ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143། ཟླ་བ་དང་པོའི་ཚེས་30། གནམ་གང་ཕྱི་ལོ་2016ལོ་གི་ཟླ་བ་གསུམ་པའི་ཚེས་9གི་ཨ་ནི་ལས་རིམ་དེ་ང་ཚོ་བཞུགས་སྒར་རྡ་རམ་ས་ལ་སྙན་སྒྲོན་ཞུ་གི་ཡིན། ང་ཚོ་ལས་རིམ་འདི་ནང་ལོགས་ལ་ཕྱི་ལོ་2016ལོ་གི་སྲིད་སྐྱོང་དང་དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་རྣམ་པའི་གི་དམིགས་བསལ་གྱི་བགྲོ་གླེང་ཅིག་ངོ་སྤྲོད་གོ་སྒྲིག་ཞུ་གི་ཡོད། སྤྱིར་བཏང་ང་ཚོ་བགྲོ་གླེང་འདི་ནང་ལོགས་ལ་ང་ཚོ་ཆོལ་ཁ་གསུམ་དང་དེ་ནང་བཞིན་ཆོས་ལུགས་ཚང་མའི་གི་ཨ་ནི་འཐུས་མི་རྣམ་པ་ཚོ་ང་ཚོ་གདན་འདྲེན་ཞུ་ཡག་གི་ཐུགས་འཆར་གཞི་ཞུས་པ་ཡིན། དེ་བྱེད་དུས་ང་ཚོ་ལས་རིམ་ཁག་དེ་ནང་ལ་མུ་མཐུད་ཡོང་གི་རེད། དེ་ཡིན་ནའི་ལས་རིམ་འདི་ནང་ལོགས་ལ་གྲོས་ཚོགས་འཐུས་མི་ཚང་མ་མཉམ་ཞུགས་གནང་མ་ཐུབ་པའི་རྒྱུ་རྐྱེན་འདྲ་མིན་གྱི་གནས་ཚུལ་བྱུང་སོང་། ཡིན་ནའི་དེ་རིང་ང་ཚོའི་གི་ལས་རིམ་འདི་ནང་ལོགས་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་དབུས་གཙང་ཆོལ་ཁའི་གི་ང་ཚོ་བགྲོ་གླེང་རིམ་པ་གཉིས་ཡོད་པ་དེ་ནང་ནས་དང་པོ་དེ་ཡིན། ཨ་ནི་སྤྱིར་བཏང་གི་ད་ང་ཚོ་བགྲོ་གླེང་གི་སྒྲིག་གཞི་དེ་ཨ་ནི་ད་ལྟ་མཉམ་ཞུགས་གནང་མཁན་གྱི་གྲོས་ཚོགས་འཐུས་མི་རྣམས་ལ་སྔོན་འགྲོ་ཐོག་ནས་ང་ཚོ་ངོ་སྤྲོད་ཞུས་ཟིན་པ་ཡིན། སྤྱིར་བཏང་གི་ད་དེ་ནང་ལོགས་ལ་སྔོན་འགྲོ་གི་ཨ་ནི་སྐར་མ་2གྱི་གཏམ་བཤད་གནང་ཡ་གཅིག་དང་། ཨ་ནི་མཇུག་བསྡོམས་དེ་ལ་སྐར་མ་2གྱི་གཏམ་བཤད་གནང་ཡ་དེ་འདྲས་ཅིག་ང་ཚོས་གོ་སྒྲིག་ཞུས་བཞག་ཡོད། ང་ཚོ་དྲི་བ་ཕུལ་བའི་དེའི་གི་ལན་དེ་སྐར་མ་3། ཨ་ནི་སྐར་མ་2ཀྱི་མཚམས་ལ་ང་ཚོས་སྔོན་བརྡ་ཅིག་ཕུལ་བྱས་བྱས་ནས་ཨ་ནི་དུས་བྱས་ནས་རིམ་པས་ཀྱི་མཚམས་སྒྲིལ་ཡ་དང་། ཨ་ནི་སྐར་མ་1གི་རྗེས་སུ་ཨ་ནི་མཇུག་སྒྲིལ་ཡ་དེ་འདྲས་ཡིན། ཨ་ནི་དང་པོ་ང་ཚོའི་གི་ད་རིང་ལས་རིམ་འདི་ནང་ལོགས་ལ་དབུས་གཙང་ཆོལ་ཁ་གི་ཨ་ནི་འཐུས་མི་ལྔ་དུས་སུ་མཉམ་ཞུགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་རིང་གི་ང་ཚོ་ལས་རིམ་འདི་ནང་མཉམ་ཞུགས་གནང་མཁན་ད་ཅི་ངས་གོང་དུ་ངོ་སྤྲོད་ཞུ་བ་ནང་བཞིན་བྱས་ནས་ད་སྐབས་དང་པོའི་གི་ང་ཚོ་ད་ཅི་བགྲོ་གླེང་འདི་ནང་ལོགས་ལ་དབུས་གཙང་ཆོལ་ཁའི་གི་ཨ་ནི་དང་པོ་དེ་ང་ཚོ་ད་སྤྱི་འཐུས་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཡོད། ང་ཚོ་ལས་རིམ་ནང་ཕེབས་ཞུ་བ་ཡིན། དེ་ནང་བཞིན་གྱི་ད་རིན་ཆེན་ཚེ་རིང་ལགས་ཡོད། ང་ཚོ་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ང་ཚོ་དེ་གསུམ་པ་དེ་འཆི་མེད་གཡུ་སྒྲོན་ལགས་ཡོད། ང་ཚོ་ལས་རིམ་འདི་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ཟླ་བ་རིན་ཆེན་ལགས་ང་ཚོ་ལས་རིམ་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ཅི་གོང་དུ་ངས་ངོ་སྤྲོད་ཞུ་བ་ནང་བཞིན་བྱས་ད་རིང་ང་ཚོ་ལས་རིམ་འདི་སྤྱིར་བཏང་ཅིག་གི་འོས་ཤོག་འཕེན་མཁན་རྣམ་པ་ཚོ་གི་ཨ་ནི་འོས་མི་རྣམ་པ་ཚོ་གི་ད་ཅིག་ལོ་རྒྱུས་དང་ལས་འཆར་དང་ཨ་ནི་དེ་ཚོ་ཚང་མ་གསལ་པོ་མཁྱེན་ཡག་ཆེད་དུ་ང་ཚོ་བགྲོ་གླེང་ཞུ་བ་ཡིན་ཙང་། ཨ་ནི་ཐ་མ་འགོ་བཙུགས་ཡ་དེ་ཨ་ནི་ང་ཚོ་སྔོན་འགྲོ་གི་གཏམ་བཤད་དེ་ནས་འགོ་ཚུགས་ཀྱི་ཡིན། གཏམ་བཤད་དེ་ཨ་ནི་སྐར་མ་2ཡིན། དང་པོ་ཟླ་བ་ཕུན་སྐྱིད་ལགས་འགོ་ཚུགས་རོགས་གནང་། ཐོག་མ་དེ་ལ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མ་དང་། ད་ག་ནང་བཞིན་དམིགས་བསལ་གྱི་ལས་རིམ་གཙོ་སྐྱོང་གནང་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་བཅས་པ་ཚང་མ་ལོག་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ད་རེས་དེ་ལ་ཡ་མཉམ་ཞུགས་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ། དེ་རླུང་འཕྲིན་ཁང་གིས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྤྱི་འཐུས་རེད། ད་ག་ནང་བཞིན་སྲིད་སྐྱོང་གི་འོས་བསྡུའི་གི་ལས་རིམ་གྱི་ཐོག་ལ་ཡ་གོ་རྟོགས་སྤེལ་ཡ་གི་ལས་རིམ་དུ་གལ་ཆེན་པོ་ཞིག་འདུག་ཟིན་པ་སོང་ཙང་། ང་དེའི་ནང་ལ་ཡ་མཉམ་ཞུགས་བྱེད་ཡ་གི་གོ་སྐབས་གནང་བ་དང་། ད་ག་ནང་བཞིན་ང་རང་ངོས་ནས་མགྲོན་འབོད་གནང་བ་ནང་བཞིན་དུ་བཅར་ཡ་གོ་སྐབས་བྱུང་བ་འདི་སྐལ་བ་བཟང་པོ་ཞིག་ཡིན་བསམ་པ་དྲན་གྱི་འདུག་ཐོག་མར་དེ་ལ་ཡ་ད་ང་རང་ཐོག་ལ་ཡ་ཏོག་ཙམ་ཅིག་ཞུས་པ་ཡིན་ན། ད་ང་དེ་སྤྱི་འཐུས་བྱས་བྱས་སྐབས་གསུམ་པ་དེ་ཚར་འགྲོ་གི་ཡོད། ད་ལོ་14དེ་ཕྱེད་ཀ་སོ་སོ་བསྡད་ཀྱི་ཡོད། ད་དུང་ཡིན་ནའི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་གང་ལྟར་རྒྱ་ཆེའི་མི་མང་གིས་ཨ་ནི་ཚད་མཐོ་པོའི་གི་རྒྱབ་སྐྱོར་འདུག་སེ་གནང་བ་སོང་ཙང་། ད་སྐབས་བཞི་པ་དེ་ལ་ཡ་རེ་བ་དེ་བྱེད་ཀྱི་ཡོད། གཙོ་བོ་དེ་ངས་འདི་བྱས་དེ་ད་འདི་ནང་གདེང་ཚོད་སླེབས་དེ་ག་ཡིན་ཟེར་ན། ད་སྐབས་ད་བར་ད་ལོ་14དེ་ཕྱེད་ཀ་ཙམ་བྱེད་ཤུལ་རིང་ག་ལ་ཡ་ངས་ཀྱི་ཐོག་མ་ཉིད་ནས་སྤྱི་འཐུས་བྱས་ཀྱི་ལས་འགན་གྱི་ངོ་བོ་དེ་མགོ་ཚོས་པ་གཅིག་དང་། ལས་ཀ་དེ་བྱས་པའི་རིང་ལ་ཡ་གང་ལྟར་མི་མང་གིས་ཡིད་ཆེས་གནང་བ་ནང་བཞིན་ང་རང་ངོས་ནས་ཧུར་ཐག་པ་ཐག་བྱས་ཡིན་བསམ་པའི་འདུག་སེ་ཅིག་སེམས་ནང་ཚོར་བ་བྱུང་། ཚོར་བ་བྱུང་བ་ནང་བཞིན་ཨ་ནི་ད་མི་མང་གི་རྒྱབ་སྐྱོར་བརྟེན་ནས་ཀྱི་ཁྱོད་ད་བར་བྱས་ཏེ་འགྲིག་འདུག་བསམ་པའི་གི་གདེང་ཚོད་ཅིག་ང་སྤྲད་བསམ་པ་དྲན་གྱི་འདུག་མ་འོངས་པ་ལ་ཡིན་ནའི་གི་དབུས་གཙང་རྒྱ་ཆེའི་མི་མང་གིས་ང་ལ་རེ་བ་དང་ཡིད་ཆེས་གནང་བ་ནང་བཞིན་ངས་མི་མང་དང་ང་ལ་རྒྱབ་སྐྱོར་གནང་མཁན་ཚང་མའི་ཡིད་ཆེས་བློས་མ་བཏང་ཐོག་ནས། ཡིད་ཆེས་ཆུད་ཟོས་སུ་མ་འགྲོ་ཐོག་ནས་ངས་ཧུར་ཐག་པ་ཐག་ཐོག་ནས་ངས་ལས་རིམ་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། ད་ལོ་14དང་ཕྱེད་ཀའི་རིང་ལ་ཡ་ང་སྤྱི་འཐུས་ཀྱི་ལས་འགན་འཁྱེར་བའི་ནང་ནས་ཉི་མ་གཅིག་ གྲོས་ཚོགས་ནང་། ལྷ་རྗེ་སྲིད་ཞིའི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་ངས་བློས་བླངས་ཀྱི་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་བོད་པའི་རྩ་དོན་ཐོག་ལ་ཡང་བོད་མི་མང་པོས་རང་སྲོག་བློས་བཏང་གིས་སོ་སོའི་གཅེས་པའི་གཟུགས་པོ་ཡིན་ན་ཡང་མེ་མཆོད་ལ་ཕུལ་བྱས་ནས་བོད་པའི་རྩ་དོན་འདི་ འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཡ་སྐྱེལ་ཐུབ་པའི་ཐབས་ཤེས་བྱས་པ་ཡོངས་དང་། ལྷག་པར་དུ་ཉེ་ཆར་བོད་ནས་དང་རྒྱ་གར་ནས་ཨ་ནི་བོད་རིགས་ཕྲུ་གུ་ཆུང་ཆུང་གཉིས། སྐལ་བཟང་དབང་འདུས་དང་རྡོ་རྗེ་ཚེ་རིང་གཉིས། ལོ་ཆུང་ཆུང་དེ་འདྲའི་གི་ཐོག་ལ་ཡ་བོད་པའི་གི་རྩ་དོན་ཐོག་ལ་ཡ་སེམས་ཤུགས་བསྐྱེད་བྱས་ནས། ཨ་ནི་བོད་པའི་གི་རྩ་དོན་འདི་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཡ་དྲན་གསོའི་ཚུལ་དུ་སོ་སོའི་གཟུགས་པོ་ཡིན་ནའི་མེ་ལ་བསྲེགས་བྱས་གནང་བ་དེ་ལ་ཡ། དེའི་ཕ་མ་དེ་གས་ལ་ཡ་གདུང་སེམས་མཉམ་སྐྱེད་དང་། ཨ་ནི་དེའི་གྲོགས་པོ་དང་གྲོགས་མོ་གཉེན་སྤུན་ཡོངས་རྫོགས་ལ་ཡ་གདུང་སེམས་མཉམ་སྐྱེད་བྱས། ཨ་ནི་འདས་པོ་གཉིས་ལ་ཡ་ངས་གུས་འདུད་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ང་ཚོ་ལྔ་ལ་ཡ་གོ་སྐབས་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་སྤྱི་འཐུས་ལ་ཡ་ལངས་ཡས་ཀྱི་རྒྱུ་མཚན་དང་། ཨ་ནི་ང་རའི་ངོ་སྤྲོད་རོབ་ཙམ་ཞུ་ཡས་ལ་ཡ་འདོད་པ་བྱུང་། ང་སྐྱེས་ས་འདི་སྟོད་མངའ་རིས་མདུན་ཆུ་ཟེར་གྲོང་སྡེ་ཆུང་ཆུང་ནང་སྐྱེས་པ་རེད། 60་ཐམ་པའི་ལོ་ལ་ཡ་རྒྱ་གར་དུ་སྐྱབས་བཅོལ་འབྱོར་ནས། ལོ་གཉིས་གསུམ་རྗེས་ལ་ཡ་སོ་སོའི་ཕ་མ་དེ་གས་དེ་གྲོངས་བྱས་ནས་ཆུང་དུས་སྒང་ལ་ཡ་དྭ་ཕྲུག་གི་གནས་སུ་གྱར་བྱས། ཁག་པོ་དེ་འདྲས་ཅིག་ཐོག་གནས་དགོས་བྱུང་བ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། གཉེན་སྤུན་འདི་གས་ཀྱི་བརྩེ་དུང་། བོད་མི་ཡོངས་རྫོགས་ཀྱི་བརྩེ་བའི་ཐོག་ནས་ང་སློབ་གྲྭ་ལ་ཡ་འགྲིམ་པའི་གོ་སྐབས་ཅིག་རག་གཞི་རིམ་སློབ་གྲྭ་དེ་ཨོ་རི་ས་གཞིས་ཆགས་ནས་བྱས་པ་ཡིན། དེ་རྗེས་ལ་ཡ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ཕྱིན། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཆབ་སྲིད་དང་འབྲེལ་བའི་སློབ་ཚན་གྱི་ཐོག་ལ་ཡ་མཐོ་རིམ་སློབ་གྲྭ་ཐོན་རྗེས་ལ་ཡ། ཨ་ནི་ཆོས་དང་རིག་གཞུང་གི་འབྲེལ་བའི་ཐོག་ལ། ལགས་སོ། ཨ་ནི་ཐེ་ཝན་ལ་འགྲོ་ཡའི་གོ་སྐབས། དེ་ནས་ཨ་ནི་ཐེ་ཝན་ལ་ཡ་ཐེ་སྡོད་བོད་རིགས་ཚོགས་པ་གསར་འཛུགས་ཐོག་ལ་ཡ་ངས་མང་མོས་འོས་འདེམས་ཀྱི་ཐོག་ནས་ཐེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་དང་པོ་དེ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ཐེ་ཝན་ལ་ཡ་ཕེབས་པའི་སྐབས་ལ་དམ་བཅའ་ཕུལ་བྱས་ནས། ཨ་ནི་འདུག་སེ་ཞབས་ཕྱི་ཞུས་པ་ཡིན་ཞུ་ཡ་ཡིན། ལགས་ལགས་སོ། རིན་ཆེན་ལགས་ཐུགས་རྗེ་གནང་། དེ་ནས་འཆི་མེད་གཡུ་སྒྲོན་ལགས། ཐོག་མ་དེ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཨ་ནི་བོད་ནང་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལ་གུས་འདུད་དང་སྦྲགས། ངས་དེ་རིང་གི་ད་ང་ཚོ་དེ་ཡང་མི་ལྔ་འདུ་བྱས་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གོ་སྐབས་འདི། ཨ་ནི་འདི་ནང་ལ་ཡང་ད་བཅར་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ཨ་ནི་རྒྱུ་མཚན་གཙོ་བོ་འདི་ག་རེ་ཟེར་ན། ད་སོ་སོ་སྤྱི་འཐུས་ཀྱི་ཨ་ནི་འོས་མི་རྩེ་ཕུད་20་ནང་ལོགས་སླེབས་བསྡད་དུས། ད་མི་མང་གིས་ཡིད་ཆེས་ག་ལ་གང་འཚམ་བྱས་བྱས་འགན་བཞེས་པ་ནས། ཨ་ནི་ང་རང་ཚོ་ངོས་ནས་མི་མང་ལ་ད་བྱེད་ཐུབ་ཡ་ག་རེ་འདུག་འགན་འཁྱེར་ཐུབ་ཡ་ག་རེ་འདུག་བྱས་བྱས་མར་ངོ་སྤྲོད་བྱེད་ཡ་དང་། ཨ་ནི་མི་མང་ལ་ཡ་གསལ་བཤད་བྱེད་ཡ་གི་གོ་སྐབས་གནང་བ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ངས་དང་པོ་དེ་འདི་ཞུ་ཡ་ཡིན། ད་ང་འདྲ་བོ་བྱས་ན་གཞིས་ཆགས་ཤིག་ནང་སྐྱེས་པ་རེད། ངའི་མིང་ལ་ནི་འཆི་མེད་གཡུ་སྒྲོན་བྱས་བྱས། ཡིན་ནའི་ང་ཆུང་ཆུང་ནས་བྱས་གཞིས་ཆགས་ཤིག་ཏུ་སྐྱེས་པའི་སྐབས་ནས་བྱས། ད་གཞིས་ཆགས་ཀྱི་ནང་སློབ་གྲྭའི་བརྒྱུད་རིམ་ནང་ལོགས་ནས་བྱས་འཐབ་རྩོད་ནང་འཛུལ་ཞུགས་བྱས་པ་རེད། འཐབ་རྩོད་རིམ་པས་ཀྱི་ཨ་ནི་སློབ་སྦྱོང་བྱེད་པའི་སྐབས་ནས་བྱས། ཨ་ནི་ཅིག་ད་འགན་མང་པོ་ཅིག་འཁྱེར། ཨ་ནི་ཅིག་ལས་འགུལ་མང་པོ་ཅིག་སྤེལ་བྱས་འཐབ་རྩོད་རིམ་པ་ནང་དུས་མཐུན་ནས་ཞུགས་ཚར་བ་རེད། དེ་ཡིན་དུས་ད་ང་ཚོ་སྤྱི་འཐུས་ལྷན་ཁང་གི་སྡིངས་ཆ་འདི་ད་ལྟ་སྐབས་སུ་བབས་པའི་འཐབ་རྩོད་བྱེད་ས་ཀྱི་སྡིངས་ཆ་ཅིག་རེད་བསམ་བཞིན་ངས་ལབ་ཀྱི་ཡོད། ད་རིང་སྤྱི་འཐུས་ལངས་ཡའི་རྒྱུ་མཚན་གཅིག་དེ་ཡིན། འཐབ་རྩོད་ཟེར་དུས་ག་ནས་ང་ཚོ་ཆབ་སྲིད་ཀྱི་ཕོངས་བསྡད་དུས་ག་ནས་ད་འདི་ཚང་མས་ཀྱི་ཤེས་གསལ་རེད། སོང་ཙང་ད་ལྟ་ང་ཚོ་རྐུབ་བཀྱག་སྒང་བསྡད་ནས་རྫིག་པོ་བྱེད་ཡག་གི་དུས་ཚོད་རྩ་བ་ཉིད་ནས་མ་རེད་ཟེར་གྱི་ངས་འདི་བསམ་གྱི་ཡོད། སོང་ཙང་ལས་འགུལ་བྱེད་ཡ་འཐབ་རྩོད་ནང་ལ་ཞུགས་བྱས་འཐབ་རྩོད་ཀྱི་རིམ་པ་ཚད་མཐོར་བཏང་ཡ་ཅིག་ཨ་ནི་དེ་ཙམ་མ་ཟད་ཅིག་ང་ཚོ་ལས་འགུལ་གྱི་ཨ་ནི་ཅིག་ཚད་གཞི་དེ་མཐོར་བཏང་ཡ་དང་འདི་འདྲའི་ཐོག་ལ་ཡ་ང་ཚོ་ཤུགས་རྒྱག་དགོས་འདུག་ཟེར་གྱི་ངའི་བསམ་བློ་ལ་དེ་འདྲ་ཞིག་འཁོར་བསྡད་ཀྱི་འདུག་སོང་ཙང་ད་རིང་གྲོས་ཚོགས་ཀྱི་སྡིངས་ཆ་དེ་ནང་ལ་གལ་སྲིད་ང་ལ་ཞིག་སླེབས་པ་ཡིན་ན། དངོས་གནས་དྲང་གནས་གྲོས་ཚོགས་འདི་ནང་ལོགས་ལ་ཡ་ད་ཅིག་ཕྱི་ལོ་1987་ནས་བྱས་མ་ཨ་ནི་བོད་ནང་ལོགས་ལ་ཡ་ད་ཅིག་བཙོན་ཁང་ནང་འཛུལ་བསྡད་པའི་ད་ཆབ་སྲིད་བཙོན་པ་རེད། དེ་མ་ཡིན་པའི་འདས་གྲོངས་ཕྱིན་པ་དང་། ད་ལྟ་དེའི་མཉམ་དུ་ལ་ཡ་ད་སྐུ་ལུས་མེར་སྲེག་ཕུལ་མཁན་མང་པོ་ཞིག་ད་རིང་བར་དུ་ལ་ཡ་མང་པོ་ཞིག་བྱུང་བ་འདི་གས་འདི་ཨ་ནི་འདི་གས་འདི་གི་དངོས་གནས་སྐད་འདི་དང་མངོན་འདོད་འདི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གྲོས་ཚོགས་ཀྱི་བརྒྱུད་ནས་རྒྱལ་སྤྱིའི་གྲོས་ཚོགས་སྒང་ལ་སྐྱེལ་ཐུབ་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། གང་ཡིན་ཟེར་ན་སྤྱིར་བཏང་ང་ཚོ་ཚང་མས་ཧུར་ཐག་པ་དང་འཛིན་སྐྱོང་རེད། འཛིན་སྐྱོང་ཙམ་མ་ཡིན་པ་ཚང་མས་བྱས་བསྡད་དགོས་རེད་དེ། ཡིན་ནའི་གྲོས་ཚོགས་ཀྱི་བརྒྱུད་ནས་གྲོས་ཚོགས་སྡིངས་ཆ་སྐྱེལ་བ་ཡིན་ན་སྲིད་གཞུང་ནང་ལ་ཡང་ལག་བསྟར་བྱེད་དགོས་ཡ་ཅིག་བཟོ་དགོས་རེད་བསམ་གྱི། ངའི་བསམ་ཚུལ་འདི་འདྲ་ཞིག་ཐོག་ནས་ད་རིང་ད་ལྟ་ངོ་སྤྲོད་དེ་འདུག་ཅེས་ཞུ་ཡ་ཡིན་ཞུ་ཡ། ཐུགས་རྗེ་གནང་། ཨོ་ལགས་སོ། འཆི་མེད་ལགས་ཐུགས་རྗེ་གནང་། ངས་མི་འགྱུར་རྡོ་རྗེ་ལགས། ཨོ་ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མཁན་ཨ་ནི་གཞིས་བྱེས་གཉིས་སུ་གནས་པ་ལ་ཡ་གནས་པའི་བོད་རིགས་ཚང་མ་ལ་ངས་དང་ཐོག་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་འདིར་ང་ཨ་ནི་དབུས་གཙང་ཆོལ་ཁའི་གི་ཨ་ནི་སྤྱི་འཐུས་འོས་མི་ནང་ལ་ཡ་ཅིག་སླེབས་བསྡད་ཡོད་རེད། གནས་འདི་ད་ང་རང་གི་ལོ་རྒྱུས་ཞུས་པ་ཡིན་ན། ང་1976་ནས་བྱས་བྱས་ནས་ཨ་ནི་དགའ་ལྡན་ཕོ་བྲང་པའི་ གཞུང་གི་ཨ་ནི་སྲི་ཞུ་ལས་བྱེད་ཐོག་ལ་ཡ་དུ་འཛུལ་བ་རེད། དེ་ནས་བྱས་བྱས་ནས་དུས་ད་ལྟའི་བར་དུ་ལ་ཡ་ད་ལོ་39། ད་དགའ་ལྡན་ཕོ་བྲང་གི་ཞབས་ཕྱི་དེ་ངས་ལོ་37་དང་། བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་དེ་ངས་ཕྱེད་ཀ་གཉིས་ཕྱེད་ཀ་ཞུས་བྱས་ནས། ད་གང་ལྟར་ངའི་མི་ཚེ་དྭངས་མ་དེ་གས་དེ་བོད་སྤྱི་པའི་དོན་དག་ལ་ཕན་གྱི་ཡོད། ཕན་དང་ཕན་གྱི་ཡོད་དེ་མེད་ཟེར་ཡ་དེ་རྒྱ་ཆེ་མང་ཚོགས་ལ་ཟེར་རྒྱུ་རེད་མ་གཏོགས་པའི་དོ་བདག་ངོས་ནས་ཞུ་ཡ་དེ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ངའི་མི་ཚེ་དྭངས་མ་དེ་བཏང་པའི་གས་དེ་རེད། མི་ཚེ་དྭངས་མ་དེའི་བཏང་བའི་ནང་ལོ་རྒྱུས་དེའི་ནང་ལ་ཡ་ད་ངས་བཀའ་ཤག་རིམ་པ་བཞིའི་ནང་ལ་ཡ། དང་ཐོག་དེ་ལ་ངས་ཆབ་སྲིད་ཀྱི་དྲུང་ཆེ་ཞིག་ཞུས་པ་རེད། དེ་ནས་བྱས་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་སྐབས་12་པ་དང་13་ནང་ལ་ཡ་བཀའ་དྲུང་གི་ལས་འགན། ཨ་ནི་དེའི་ཐོག་ལ་ཡ་ཨ་ནི་བརྒྱུད་རིམ་དེའི་ནང་ལ་ཡ་ངས་རྒྱལ་ཁབ་ལྡི་ལི་དོན་གཅོད་གཙོས་པའི་གི་རྒྱལ་ཁབ་བཞིའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚབ་དོན་གཅོད་ཀྱི་ལས་འགན་ཞུས་བྱས་ནས་གང་ལྟར་དེ་གོང་དུ་ཞུས་པ་ནང་བཞིན་བྱས་བྱས་ནས་ཨ་ནི་ད་ཅིག་མི་ཚེ་དྭངས་མ་འདི་གས་དེ་ད་ཅིག་བསྟན་པ་ཆབ་སྲིད་དོན་དག་ལ་ཡ་བཞག་པ་ཡིན་བསམ་བསམ་ཅིག་གིས་ང་རང་གི་ཡིད་སྤོབས་ཞེ་དྲག་ཡོད། དེ་ཡིན་དུས་ཙང་ནས་ཡ་ད་རེས་འདི་ལ་ཡ་ཨ་ནི་དམིགས་བསལ་ཨ་ནི་སྤྱི་འཐུས་ནང་ལ་ཡ་ད་ལོ་གསུམ་ནང་འདི་ག་དུས་ཁྱེད་རང་སྲི་ཞུ་ལས་བྱེད་བྱས་བྱས་ཨ་ནི་ད་གྲོས་ཚོགས་འཐུས་མི་ནང་ལ་ལངས་ཡག་རྒྱུ་མཚན་ག་རེ་ཡིན་པ་ཟེར་བྱས་དེ་འདྲའི་དུས་བཀའ་མོལ་འབྱུང་གི་ཡོད་པ་ཡིན་ན། ཨ་ནི་ངས་ལངས་པ་ཟེར་མཁན་མ་རེད། དང་པོ་ཨ་ནི་ཚོགས་སྡེ་ཁག་དང་དེ་འདྲའི་ཁག་ཁ་ཤས་ཅིག་ངའི་མིང་བཏོན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ་ཨ་ནི་སྔོན་འགྲོའི་འོས་གཞི་དེ་ནང་ལ་ཡ་ཨ་ནི་ཅིག་ག་ལ་གང་འཚམ་ཅིག་རྒྱ་ཆེ་མང་ཚོགས་ཀྱིས་ཐུགས་རེ་བ་བྱས་བྱས་ནས་ཨ་ནི་འོས་ཅིག་སླེབས་ཡོང་དུས་ཙང་ནས་ཡ། ཨ་ནི་ད་བས་ད་ལྟ་བར་དུ་ལས་ཀ་བྱས་པ་ཙམ་མ་ཟད་ད་དུང་ཅིག་བྱས་པ་ཡིན་ན་ང་ལ་ཅིག་སྟོན་ཐུབ་ཡ་ཡོད་པ་ཅིག་ཁོ་ཚོས་གཟིགས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་ན་འདི་ངའི་རེ་བ་དེ་ངས་སྐོང་དགོས་འདུག་བསམ་པས་ངས་ཀུན་སློང་འདི་ཁྱེར་ཅིག་ཞུ་བ་འདི་ཡིན། ཨོ་ལགས་སོ། མི་ཆེན་ལགས་ཐུགས་རྗེ་གནང་། དེ་ནས་མཐའ་མ་དེ་ཟླ་བ་རིན་ཆེན་ལགས་གསུང་རོགས་གནང་། དང་པོ་དེ་ལ་ཡང་ངས་ཀྱི་ད་དེ་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་དེ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ད་ཐེངས་དེ་ངོ་སྤྲོད་བྱེད་དགོས་རེད་ཅེས་གསུངས་དུས་ཙམ་པ། ད་ང་རང་ཚོ་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆབ་སྲིད་ཀྱི་ད་ཅིག་གནས་སྟངས་རང་བཞིན་ཅིག་ཆགས་བསྡད་ཡོད་དུས་ཙམ་པ། བློ་ཕམ་གྱི་གནས་ཚུལ་དང་ཨ་ནི་ཅིག་གི་ཛ་དྲག་པའི་གནས་ཚུལ། འདི་གའི་འདི་ཚང་མ་ང་རང་ཚོ་ཡོངས་རྫོགས་བསམ་བློ་བཏང་སྟངས་དང་ཕྱག་ལས་གནང་སྟངས་དང་འགན་འཁྱེར་སྟངས་དང་གནད་དོན་མང་པོ་ཞེ་པོ་ཅིག་ང་རང་ཚང་མ་གནས་སྟངས་གཅིག་པའི་སྒང་ལ་ཡ་བསྡད་བསྡད་ཡོད་རེད། འདི་གཙོ་བོ་ཨ་ནི་ཅིག་ང་རང་ཚོའི་གི་བཀའ་ཤག་ཡིན་པ་ཡིན་ན་རེད། གྲོས་ཚོགས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་མི་མང་ཡིན་པ་ཡིན་ན་རེད། ཚང་མས་གི་ཨ་ནི་ཅིག་གི་འགན་མཉམ་འཁུར་གནང་ཡ་དེ་ངས་གི་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་ད་ལྟ་འདས་པའི་གི་ལོ་60་གི་ད་ཟ་མ་སེམས་ཅིག་གི་ནང་ལོགས་ལ་ང་རང་ཚོ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཅིག་གི་བཙན་བྱོལ་ལ་ཡ་གྱར། ཨ་ནི་བཙན་བྱོལ་ལ་ཡ་གྱར་ཚར་བའི་རྗེས་ལ་ཡ་ད་གང་ལྟར་ང་རང་ཚོའི་གི་རེ་བ་བྱེད་ཡ་དེ་མི་མང་གི་གཙོ་བོ་རེ་བ་བྱེད་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ་ད་ང་ཚོ་འགྱུར་འགྲོས་ཁ་གསལ་པོ་ཅིག་ག་འདྲས་ཆགས་ཐུབ་ཀྱི་རེད། ང་རང་ཚོའི་གི་ཨ་ནི་གཅིག་གི་མི་མང་གི་ཨ་ནི་གཅིག་གི་རང་དབང་གི་འཐབ་རྩོད་འདིའི་ཐོག་ལ་ཡ་ད་གང་ལྟར་རེ་བ་འདྲ་བོ་ཅིག་ག་རེ་རྒྱབ་ཐུབ་ཀྱི་རེད་བསམ་པའི་གི་ཨ་ནི་གཙོ་བོ་ད་ང་རང་ཚོའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཨ་ནི་གཅིག་མི་མང་གི་འགོ་ཁྲིད་ཆེ་ཆུང་ཚང་མ་ལ་ཡ་འཁྲིད་པའི་གི་འགན་དང་ཨ་ནི་མི་མང་གི་རེ་བ་གཙོ་བོ་འདྲ་བོ་དེ་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ལྟ་འདས་པའི་གི་ཨ་ནི་གཅིག་གི་དུས་ཚོད་འདི་ཚོའི་ནང་ལོགས་ལ་ཡ་གང་ལྟར་མི་མང་གི་འཚོ་གོས་དང་ཨ་ནི་གཅིག་མི་མང་གི་གནད་དོན་གཞན་མང་པོ་གཅིག་གི་ཐོག་ལ་ཡ་སོ་སོ་རང་གིས་ཁུར་བླངས་བྱས་བྱས་གང་ལྟར་དཀའ་ལས་ག་ལ་གང་འཚམ་ཅིག་བརྒྱབ་བསྡད་ཡོད་རེད་བསམ་གྱི་འདུག་ད་དེ་ཡིན་དུས་ང་རང་ཚོའི་འགོ་ཁྲིད་ཟེར་དུས་ཙམ་པ་འགོ་ཁྲིད་ཚོའི་གི་ད་གང་ལྟར་ལས་འགན་གཙོ་བོ་ར་བ་དེ་ཨ་ནི་གཅིག་གི་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ་འགྱུར་འགྲོས་ཤུགས་ཆེན་པོ་ཅིག་བཏང་ཐུབ་ཡ་ཅིག་དང་འདི་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡ་ཨ་ནི་གཅིག་གི་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡ་དང་། ཨ་ནི་དེ་ཙམ་མ་ཡིན་པའི་གི་ཨ་ནི་ང་རང་ཚོའི་གི་ད་གང་ལྟར་ནང་ཁུལ་གྱི་ཨ་ནི་གཅིག་གི་ད་དབུས་ཀྱི་སྒྲིག་འཛུགས་དང་མི་མང་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་རེད། དེ་ཚོའི་བར་དུ་ལ་ཡ་ང་རང་ཚོའི་འབྲེལ་བ་དམ་ཟབ་ཡོང་ཡག་ཐོག་ལ་ཡ་ང་རང་ཚོའི་གི་ཚིག་མང་པོ་ཞིག་བེད་སྤྱོད་བྱེད་དགོས་རེད། གཏམ་བཤད་སུས་གནང་བ་ཡིན་ནའི་ཅིག་ཕྱར་གྲུ་མཉམ་འདེགས་བྱེད་ཡ་ཟེར་ཡ་འདྲ་པོ་དང་ཨ་ནི་གཅིག་གི་ཐུན་མོང་མ་ཡིན་པའི་ཟེར་ཡ་འདྲ་པོ་དང་ཚིག་མང་པོ་ཞིག་ང་རང་ཚོས་གང་ལྟར་ཚིག་དང་དོན་མཚུངས་པའི་གི་ལས་ཀ་ཅིག་བྱེད་དགོས་རེད་བསམ་གྱི་འདུག་དེ་འདྲའི་གི་གནད་དོན་ཅིག་གི་ཐོག་ནས་ངས་ད་རེས་འདིར་ཡ་ཨ་ནི་མི་མང་མདུན་ལ་ཡ་ལངས་བྱས་བྱས་ཨ་ནི་མི་མང་གིས་རྒྱབ་སྐྱོར་གནང་པ་ཡིན་ན། ཨ་ནི་དེ་ཚོའི་གི་ཟམ་པ་བྱས་བྱས་བྱས་གང་ལྟར་ངས་གི་ཧུར་ཐག་ཧུར་ཐག་བྱས་བྱས་ནི་གང་ལྟར་མི་མང་གི་མངོན་འདོད་དེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དང་། འདི་དང་མཉམ་དུ་ལ་ཡ་ཨ་ནི་ང་རང་ཚོའི་གི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་དགོས་རེད་གསུང་ཡ་དེ་ཙམ་མ་ཡིན་པ་བྱས། དམ་བཅའ་བརྟན་པོ་དེ་ག་རེ་བཞག་དགོས་རེད་ཅེས་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་དགོངས་པ་དཀྲུག་གི་མེད། སྐྱབས་མགོན་རིན་པོ་ཆེའི་བཀའ་དང་འགལ་གྱི་མེད་ཟེར་བྱས་འདི་དམ་བཅའ་བརྟན་པོ་ཞིག་དགོས་རེད་བསམ་གྱི་འདུག་དེ་འདྲ་བྱས་བྱས་ངས་ལངས་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཟླ་བ་རིན་ཆེན་ལགས་ཐུགས་རྗེ་གནང་། ཨིན་ད་ནི་དངོས་གཞི་གི་ད་དྲི་བ་དེ་འགོ་འཛུགས་མ་ཞུས་གོང་ཨིན་ད་ལྟ་སྐལ་ལྡན་བློ་གྲོས་ལགས་ཀྱིས་གཏམ་བཤད་ཁ་ཤས་ཤིག་གནང་གི་རེད། འདིར་ཕེབས་པའི་སྐུ་མགྲོན་རྣམ་པ། སྤྱི་འཐུས་འོས་མི། དབུས་གཙང་སྤྱི་འཐུས་འོས་མི་གསར་པ་བཞི་དང་རྙིང་པ་གཅིག་བཅས་འདུག་ཕེབས་པའི་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་ད་རིང་སྤྱི་འཐུས་ཀྱི་ད་སྔོན་འགྲོའི་འོས་བསྡུ་ཟིན་བྱས་ད་དངོས་གཞིའི་འོས་བསྡུ་སླེབས་ལ་ཉེ་བའི་སྐབས་དེར་ང་ཚོས་ད་ག་ཚོད་ཐུབ་ཐུབ་ཀྱི་རྡ་རམ་ས་ལ་ཚུར་བཅར་བྱས། ཨ་ནི་སྤྱི་འཐུས་ཀྱི་འོས་མི་ཚོ་ལ་ཡ་ད་ཁོ་རང་ཚོའི་དགོངས་པ་ག་རེ་ཡོད་པ། སྤྱི་འཐུས་ནང་ལ་བཞེངས་དགོས་ཡ་གི་དམིགས་ཡུལ། སྤྱི་འཐུས་ནང་ལ་བཞེངས་ནས་ག་རེ་གནང་དགོས་ཀྱི་རེད། སྤྱི་འཐུས་ཀྱི་གནས་བབ་དེ་ག་འདྲས་ཆགས་བསྡད་ཡོད་རེད། འདི་མི་མང་གི་མཁྱེན་རྟོགས་ཆེན་པོ་ཡོང་ཡ་ལ་ཡ་ང་ཚོས་ཞབས་ཕྱི་ཞུ་བའི་རྣམ་པའི་ཐོག་ནས་ང་ཚོ་ཚུར་བཅར་བ་ཡིན། གང་ཡིན་ཟེར་ན། 2016་ལོའི་ཨ་ནི་ད་འོས་བསྡུ་ཆེན་མོ་ཞུ་གི་ཡོད་རེད། འོས་བསྡུ་ཆེན་མོ་འདིའི་ནང་ལ་ཡ་མི་མང་གི་ཅིག་གི་བསམ་བློའི་ནང་ལ་གྲ་སྒྲིག་བྱེད་ཡ་གཙོ་བོ་གཅིག་འདི་སྲིད་སྐྱོང་གི་འོས་བསྡུའི་ཐོག་ལ་མ་གཏོགས་སྤྱི་འཐུས་རྣམ་པ་ཚོའི་ཐོག་ལ་ཡ་ཐུགས་སྣང་ཞེ་དྲག་མེད་པ་དེ་མང་ཚོགས་ཀྱི་གཟིགས་ཚུལ་གཅིག་པ་ཡོད་རེད། ད་དབྱེ་ཞིབ་པ་ཚོའི་འདི་གཟིགས་ཚུལ་གཅིག་པ་ཡོད་རེད། ཡིན་དུས་ཙམ་པ། མི་གཅིག་ལ་ཡ་སྤྱི་འཐུས་10་བདམས་བྱ་ཡ་གི་དབང་ཚད་དེ་ཆེན་པོ་ཡིན་དུས་ཙམ་པ། སྤྱི་འཐུས་ང་ཚོའི་རེ་བ་ལ་ཡ་སྤྱི་འཐུས་གང་མང་མང་ཅིག་འོས་མི་གང་མང་མང་ཅིག་དེ་ནང་ལ་ཕེབས་ཡ་རེ་བ་ཞུས་པ་ཡིན། དེ་གའི་གོང་ལ་ཡ་ངས་ཕྱག་སྦྲེལ་ཀརྨ་རྡོ་རྗེ་ལགས་གསུངས་པ་ནང་བཞིན་གནད་དོན་མང་པོ་ཅིག་གི་ཐོག་ནས་ཨ་ནི་སྤྱི་འཐུས་འོས་མི་མང་པོ་ཅིག་དེ་ཕེབས་མ་སོང་། དེ་དང་ཆབས་ཅིག་ཕྱི་ཟླ་3་པའི་ཚེས་པ་11་རྒྱ་གར་གྱི་ཆུ་ཚོད་3་དང་ཕྱེད་ཀ་ནས་5་དང་ཕྱེད་ཀ་བར་དུ། བོད་གཞུང་ཟློས་གར་ཚོགས་པའི་ཚོགས་ཁང་ནང་ལ་ཡ་ཨ་ནི་ད་ལྟའི་འོས་མི་གཉིས། སྲིད་སྐྱོང་ལོག་པ་བློ་བཟང་སེང་གེ་ལགས་དང་བོད་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡ་བགྲོ་གླེང་དུ་ཞུ་གི་ཡོད། ང་ཚོས་ད་ལྟའི་བགྲོ་གླེང་གི་སྤྱི་འཐུས་འོས་མིའི་བགྲོ་གླེང་དེ་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། གཟིགས་རོགས་གནང་། ཨོ་ཀེ། ནོར་ལགས་ཐུགས་རྗེ་གནང་། ད་ལྟ་དངོས་གཞི་གི་ད་དྲི་བ་ཅིག་འགོ་འཛུགས་ཞུ་གི་ཡིན། དྲི་བ་དེ་བང་རིམ་དེ་ད་ཅི་ང་ཚོ་རྒན་ཕུལ་བ་ནང་བཞིན་བྱས་ནས་འདུག་སེ་མར་འགྲོ་གི་ཡིན། བྱེད་དུས་ད་སྤྱི་བཏང་གི་ད་ད་ཅི་རྒན་ལགས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོའི་དམིགས་ཡུལ་གཙོ་བོ་གཅིག་དེ་ཨ་ནི་ད་ཅིག་གི་གནད་དོན་ཆེ་ཁག་ཐོག་ལ་རྣམ་པ་ཚོ་དེ་ལས་འཆར་དང་དེ་ནང་བཞིན་གྱི་བཞེངས་ཕྱོགས་དེ་འདྲ་ག་འདྲ་ཡོད་མེད་དེ་འདྲའི་ད་ཅིག་གི་དམིགས་བསལ་གྱི་འོས་ཤོག་གི་ཐོབ་ཐང་ཡོད་མཁན་ཚོ་ལ་མར་སྙན་སེང་ཞུ་བ་ཡོངས་གྲགས་ཀྱི་ང་ཚོ་ཧ་གོ་བར་ད་ཅིང་ཁ་ཤས་ཀྱི་ངོ་སྤྲོད་ནང་ལ་གནང་སོང་། ད་བོད་ནང་ཡིན་པ་ཡིན་ནའི་གཙོ་ཆེ་ཤོས་ང་རང་ཚོ་བོད་ནང་གི་ཡོད་དེ་ངའི་བོད་མི་འདི་ཚོ་ད་ང་རང་ཚོ་ཡོད་ན་མེད་ན་ཨ་ནི་ང་ཚོ་གི་ད་བོད་ཀྱི་བདག་པོ་ཡིན་ཁྱབ་ཁུལ་བཀའ་ཡང་ས་ན་རེད། ད་བོད་ནང་ཆ་བཞག་པ་ཡིན་པ་ཡིན་ན་ད་ལྟ་བར་དུ་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ཅིག་རང་ལུས་མེར་སྲེག་བྱེད་མཁན་ཡིན་ན་མུ་མཐུད་ནས་ཡོང་བྱས་ནས་ད་ད་ལྟ་ཡིན་ན་144་ཅིག་གི་གྲངས་ཀ་ཅིག་ཡོད་རེད། ཨ་ནི་ཁོང་ཚོའི་གི་མང་ཆེ་བ་ད་དངོས་དོན་སྟོན་ཡ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་པ་དང་། ད་ཁ་ཤས་མང་ཆེ་བ་གཅིག་གིས་བོད་ནང་རང་དབང་དགོས་ཀྱི་ཡོད་པ་དང་། ད་རེ་ཟུང་གིས་རང་བཙན་གཙང་མ་ཟེར་མཁན་དེ་འདྲའི་གི་ད་འབོད་སྒྲ་དེ་འདྲ་བསྒྲགས་ཀྱི་ཡོད་རེད། ད་དེ་བྱེད་དུས་ད་བོད་ནང་གི་དེ་འདྲའི་གི་འབོད་སྒྲ་བསྒྲགས་ཡོང་པའི་སྒང་ལ་རྣམ་པ་ཚོ་ད་ཅིག་གྲོས་ཚོགས་ན་ང་ཚོ་བཙན་བྱོལ་གྲོས་ཚོགས་རེད། དེ་ཡིན་ནའི་གྲོས་ཚོགས་འཐུས་མི་གཅིག་གི་ངོས་ནས་ཁོང་ཚོའི་གི་འབོད་སྒྲ་ཆེན་པོ་འདི་ཚོ་ལ་ཅིག་ཕར་ལན་འདྲ་ག་རེ་སློག་གནང་ཐུབ་ཀྱི་རེད། ཟླ་བ་ཕུན་ཚོགས་ལགས། ཁོང་ཚོས་ཀྱི་འབོད་སྒྲ་འདྲ་མིན་སྣ་ཚོགས་ཤིག་ཡོད་རེད། འབོད་སྒྲ་འདྲ་མིན་སྣ་ཚོགས་ཡོད་པ་འདི་གའི་ཚང་མ་ལོ་གང་ལྟར་བོད་དང་བོད་མིའི་ཆེད་དུ་འདུག་འབོད་སྒྲ་ཞིག་བཏོན་གནང་གི་ཡོད་རེད། བྱས་ཙང་ང་ཚོ་འདི་གའི་འདི་རང་དབང་ལུང་པ་ལ་ཡོད་མཁན་ཚོའི་ཐོག་ནས་ཁོང་ཚོའི་གི་མགྲིན་ཚབ་བྱས་བྱས་འདིའི་འབོད་སྒྲ་འདི་སེམས་ལ་བཅངས་བྱས་སོ་སོའི་ཉི་མ་ཉི་མའི་ལས་ཀ་བྱེད་དུས་ཙམ་མེད་ན་གི་འདི་ལག་ལེན་ལ་འཁྱོལ་ཡའི་ཐོག་ལ་ཡང་དགོངས་པ་བཞེས་ཡ་གཅིག་དང་། དེའི་འབོད་སྒྲ་འདི་འཛམ་གླིང་སྡིངས་ཆའི་སྒང་ལ་ཡང་ག་འདྲ་ཞིག་སྐྱེལ་དགོས་འདུག་དེའི་ཐོག་ནས་དགོངས་པ་བཞེས་ཡ་དང་དེའི་ལས་འགན་དེ་ང་ཚོ་རེད་བསམ་པ་ཞིག་བསམ་གྱི་ཡོད་ལགས། ཨོ་ལགས་སོ། ཐུགས་རྗེ་གནང་། ད་དྲི་བ་དེ་ག་རང་ཐོག་ལ་རིན་ཆེན་ཚེ་རིང་ལགས་ག་རེ་གནང་ཡོད་དང་། ལགས་སོ། ད་བོད་ལ་ཡ་བཞུགས་དེ་ཉིད་ཁོང་རྣམ་པས་ཀྱི་སྐུ་གཟུགས་སོ་སོའི་གཟུགས་པོ་བཅས་པའི་གཟུགས་པོ་དེ་མེ་སྲེག་བཏང་བྱས་ཀྱི་རྒྱུ་མཚན་གཙོ་བོ་དེ་ཕ་གི་ལ་ཡ་ཅིག་གི་ཆབ་སྲིད་ཀྱི་ཐོག་ནས་རེད། འགྲོ་བ་མིའི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཅིག་ཡོད་པ་ཡིན་དུས་སྒང་ལ་ཡ། ཨ་ནི་ཡིན་ན་ཡང་ཁོ་ཚོས་འདི་དཀའ་ངལ་འདི་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ཡ་སྐྱེལ་ཡ་གི་ཐབས་ལམ་རྩ་བ་ཉིད་ནས་མེད་པ་ཡིན་དུས། ད་ང་ཚོའི་ལས་འགན་འདི་ཁོ་ཚོས་དེ་འདྲའི་ཅིག་ཨ་ནི་བློས་བཏང་བཞག་པ་འདི་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཡ་ང་ཚོ་ཏན་ཏན་ངེས་པར་དུ་སྐྱེལ་དགོས་ཀྱི་རེད། འདི་སྐྱེལ་ཡ་ལ་ཡ་ང་རང་ཚོ་བོད་རིགས་མི་རེ་ངོ་རེ་ཡིན་ནའི་འགན་ཡོད་རེད་ལ། ང་རང་ཚོ་གི་སྒྲིག་འཛུགས་དེ་བས་ཀྱང་འགན་ཆེ་གི་རེད་དྲན་འདུག་དེ་ཡིན་དུས་སྒང་ལ་ཡ་ཁོ་ཚོས་ཀྱི་སོ་སོའི་གཟུགས་པོ་མེ་སྲེག་བཏང་བྱས་པའི་དེ་འདྲའི་གི་གདུག་རྩུབ་ཀྱི་དཀའ་ངལ་དེ་འདྲས་འཛམ་བུ་གླིང་ལ་ཡ་སྐྱེལ་སྡིངས་ཆའི་ཐོག་ལ་སྐྱེལ་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཕྱི་རྒྱལ་ལ་ཡ་སྐྱབས་བཅོལ་རང་དབང་གི་ལུང་པ་ལ་ཡ་བསྡད་དེ་དེ་རྒྱལ་གི་ཨ་ནི་སོ་སོའི་ཅིག་བོད་པའི་རྩ་དོན་ཐོག་ལ་ཡ་ནུས་པ་མ་འདང་བ་ཅིག་དང་། ཅིག་གི་འགན་མ་འཁུར་བ་ཅིག་ལ་ཡ་ངས་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། རིན་ཆེན་ལགས་ཐུགས་རྗེ་གནང་། ད་ལྟ་དེ་ག་རང་དྲི་བ་དེའི་ཐོག་ལ་ད་ལྟ་འཆི་མེད་གཡུ་སྒྲོན་ལགས་བཀའ་ལན་ཅིག་གནང་རོགས་གནང་། ངས་ད་གིན་གོང་ལ་ཡང་ངོ་སྤྲོད་གཏམ་བཤད་གནང་དང་ད་ལྟ་དྲི་བ་དེ་འབྲེལ་བ་ཆགས་བསྡད་འདུག་གང་ཡིན་ཟེར་ན་ངས་དུས་དུས་ནས་ག་རེ་ཞུས་པ་ཡིན་ཟེར་ན། རྩ་བའི་བོད་ནང་གི་ཨ་ནི་བོད་མི་ ད་རང་སྲོག་བློས་མཁན་ད་ཡིན་པ་ཞིག་87ནས་མར་ཅིག་བཙོན་ཁང་ནང་འཛུལ་བསྡད་མཁན་དེ་ཚོ་ཡིན་ན་ཡང་གཅིག་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་འཛུལ་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ལ། དེའི་བར་དེ་ལ་འདས་གྲོངས་ཕྱིན་པ་མང་པོ་ཅིག་ཡོད་རེད་བ། དེ་གས་མར་དེ་བྱས་དེ་རིང་བར་དུ་སྐུ་ལུས་མེར་སྲེག་བཏང་མཁན་གྱི་ཨ་ནི་བོད་རྒྱལ་གཅེས་དཔའ་བོ་དཔའ་མོ་གཙོས་པའི་ཆ་ཚང་ལ་ཡ་ཨ་ནི་ཆ་ཚང་གི་འགན་དེ་ང་ཚོ་དངོས་གནས་གྲོས་ཚོགས་ཀྱིས་ངེས་པར་དུ་འཁྱེར་དགོས་ཀྱི་རེད་བསམ་གྱི་ཡོད། གང་ཡིན་ཟེར་ན་སྤྱིར་བཏང་འཛིན་སྐྱོང་གིས་ཅིག་བྱས་བསྡད་ཀྱི་ཡོད་རེད་ལ། གཞུང་འབྲེལ་མ་ཡིན་ཚོགས་པ་དེ་གའི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། སྣ་ཁ་མང་པོ་ཅིག་ཡིན་ནའི་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་དམིགས་བསལ་གྱི་གྲོས་ཚོགས་ཀྱི་བརྒྱུད་རིམ། གྲོས་ཚོགས་ཀྱི་ནང་ལོགས་ལ་ཡ་གླེང་སློང་དང་འདི་ལ་གྲོས་ཆོད་གཏན་འབེབས་བྱས་རྗེས་རྒྱལ་སྤྱིའི་གི་གྲོས་ཚོགས་ནང་ལ་སྐྱེལ་ཐུབ་པ་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་གྲོས་ཚོགས་ནང་ལ་སླེབས་ནས་གྲོས་ཆོད་བཞག་པ་ཡིན་ན། ཨ་ནི་སྲིད་གཞུང་གིས་ལག་བསྟར་མ་བྱེད་ཀ་མེད་ཆགས་ཡ་གི་དེ་འདྲའི་བཟོ་ཐུབ་ཡ་གི་ནུས་པ་ཞིག་ཏན་ཏན་ཡོད་རེད་བསམ་གྱི་འདུག་སོང་ཙང་དེ་འདྲས་བྱས་རྗེས་ང་ཚོའི་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་སྡིངས་ཆ་དེ་ལ་སྐྱེལ་ཐུབ་ཀྱི་རེད་ཟེར་བྱས་ངའི་བསམ་པ་ལ་དེ་འདྲས་ཅིག་བསམ་གྱི་འདུག་ཞུ། ང་ལ་ད་ལྕམ་ལགས་གསུང་ཡ་འདི་དང་རིན་ཆེན་ཆེན་ལགས་གསུང་ཡ་འདི་ཏོག་ཙམ་ཅིག་ཐུན་མོང་གི་གནས་ཚུལ་ཞིག་འདུག་བ། ལགས་སོ། དེའི་ཐོག་ལ་མི་འགྱུར་རྡོ་རྗེ་ལགས་ཀྱིས་གསུང་རོགས་གནང་། ད་ད་ལྟ་འདི་ང་རང་ཚོ་བོད་ནང་གི་ཉིན་རེ་ཉིན་རེ་གི་གནས་ཚུལ་འདི་གི་གོ་ཡོང་དུས་ཙ་ན། རང་བཞིན་གྱི་བསམ་བློའི་ནང་ལ་ཡ་བློ་ཕམ་ཡ་ཅིག་དང་གནད་དོན་མང་པོ་ཅིག་ཆགས་དགོས་པ་རེད། དེ་ཡིན་ན་ཡང་འདི་གས་དེ་ང་ཚོས་ཀྱི་གསལ་བརྡ་འདི་གས་དེ་འགན་ཆེ་ཤོས་དེ་འཛིན་སྐྱོང་ཆགས་ཡོད་རེད། ད་དེ་ཡིན་ན་ཡང་གྲོས་ཚོགས་ཟེར་མཁན་དེ་ག་རེ་དགོས་པ་རེད་ཟེར་ན། གྲོས་གླེང་ས། གྲོས་བསྡུར་ས། ཨ་ནི་གྲོས་མཐུན་ས་ཟེར་བྱས་ངས་གྲོས་གསུམ་བཤད་ཡོད། དེ་ཡིན་དུས་ཙ་ནས་ཡ། ང་ལྟ་བུ་ཞིག་ད་གྲོས་ཚོགས་ནང་ལ་ཡ་གོ་སྐབས་ཅིག་རག་པ་ཡིན་ན། དེའི་གོ་སྐབས་དེ་ངས་མ་བརླག་པ་ཞིག་རེད་བསམ་གྱི་འདུག་གང་ལ་ཟེར་ན་ད་ལྟའི་ཆ་ལ་ཡ་ང་ཚོའི་མ་གིའི་གྲོས་ཚོགས་ནང་ལ་ཡ་འདི་གཞུང་འཛིན་ཚོགས་པ་དང་འདི་ཡན་གྱི་ཕྱོགས་འགལ་ཚོགས་པ་ཟེར་ཁག་གཉིས་ཡོད་མ་རེད། དེ་མེད་དུས་ཙ་ནས་ཡ། འཛིན་སྐྱོང་གི་ཏག་ཏག་ཅིག་འགྲིག་གི་མེད་པ་ཡིན་ན། ཕྱོགས་འགལ་ཚོགས་པའི་ངོ་ཚབ་བྱས་བྱས་ནས་སྐད་རྒྱག་དགོས་ཡ་ཅིག་དང་། འཛིན་སྐྱོང་གི་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་གནང་གི་ཡོད་པ་ཡིན་ན། ད་ངས་བོད་སྤྱི་པའི་དོན་དག་ཞུ་གི་ད། བྱེད་ཀྱི་ཡོད་ན་དེ་ལས་རྒྱབ་སྐྱོར་མཇུག་གནོན་བྱེད་ཡ་དེ་ང་ཚོ་འགན་འཁྲི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ཡ། ད་ང་རང་ཚོ་གི་འགན་ཆེ་ཤོས་དེ། གྲོས་ཚོགས་ཡིན་ནའི་འདྲ་འདུག་འཛིན་སྐྱོང་ཡིན་ནའི་འདྲ་འདུག་ང་ཚོ་ལ་འགན་དེ་ག་རེ་ཡོད་ཟེར་ན། རྒྱ་ཆེ་མང་ཚོགས་བོད་ནང་གཞིས་ལུས་བོད་མི་དེ་ཚོས་ཀྱིས་ང་ཚོར་རེ་བ་ཞེ་པོ་ཅིག་ཡོད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དམ་ཚིག་གཡོ་བ་མེད་པ་ཞིག་ཡོད། དེའི་དམ་ཚིག་གཡོ་བ་མེད་པའི་གི་རྒྱུ་ཆ་དེ་ང་ཚོས་འཇུས་ཐུབ་པ་བྱས་བྱས་ནས། དབུ་འོག་གི་དཔུང་སྒྲ་ཞེ་པོ་ཅིག་ག་རེ་ཞུ་དགོས་འདུག་བ། དེ་ཞུ་ཡ་ལ་ཡ་ཐེ་ཚོམ་མེད། བཤད་ས་ལ་བཤད་དགོས་ཀྱི་བཤད་ཀྱི་ཡིན། འགྲོ་ས་ལ་འགྲོ་གི་ཡིན། འོ་ད་དེ་ངས་ཐག་ཆོད་པ་ཐོག་ཞུ་གི་ཡིན། ལགས་སོ། མི་འགྱུར་ལགས་ཐུགས་རྗེ་གནང་། ད་ག་དྲི་བ་དེའི་ཐོག་ཟླ་བ་རིན་ཆེན་ལགས་ཀྱིས་གསུང་རོགས་གནང་། ཐུགས་རྗེ་གནང་། ད་ད་དྲི་བ་དེ་འདི་རེད། བོད་ནང་ལ་ཡ་ཛ་དྲག་གི་གནས་སྟངས་ཀྱི་འབོད་སྒྲ་མང་པོ་ཞེ་པོ་ཅིག་ཕར་བསྒྲགས། རྣམ་རྟོག་བསྒྲགས་པ་དང་ད་ག་ནང་བཞིན་ཨ་ནི་བཙོན་འཇུག་རེད། མནར་གཅོད་ད་ག་ནང་བཞིན་གྱི་སྲོག་ཐོག་ཕྱིན་པ་དང་ཨ་ནི་ཅིག་རང་ལུས་མེར་སྲེག་རེད། དེ་འདྲའི་རྐྱེན་པས་ཀྱི་གནད་དོན་ཛ་དྲག་པོ་ཞེ་པོ་ཅིག་ཏུ་ཆགས་བསྡད་ཡོད། ད་ཡིན་ནའི་གཙོ་བོ་ངས་ཀྱི་དེ་ལན་ད་ཕར་ང་ཚོས་ག་རེ་ཕུལ་ཐུབ་ཀྱི་རེད། རང་དབང་ལུང་པའི་ནང་ལོགས་ནས་འདི་ང་ཚོ་གཙོ་བོ་ག་པར་ལ་གཞི་བཞག་དགོས་རེད་ཅེས་ཞུས་པ་ཡིན་ན། དང་པོ་དེ་ལ་ཡ་བོད་ས་ཡོངས་རྫོགས་རྒྱ་ནག་གིས་བཙན་འཛུལ་བྱས་ཚར་བའི་གི་ཉིན་མོ་དེ་ནས་ཛ་དྲག་པོ་ཆགས་ཡོད་པ་འདི། ཀུན་སློང་འདི་དང་གོ་རྟོགས་འདི་བྱས། འདིའི་གི་བསམ་ཞིབ་འདི་མི་རེ་ངོ་རེ་ལ་ཡ། འདིའི་ཉིན་མོ་དེ་ནས་སླེབས་དགོས་ཡ་གི་གནས་སྟངས་ཆགས་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་གི་གནས་སྟངས་ཅིག་གི་འོག་ནས་ང་ཚོས་གི་ཉི་མ་ཉི་མ། ཆུ་ཚོད་ཆུ་ཚོད་ལ་ཡ། སོ་སོའི་དུས་ཚོད་འཕྲོ་བརླག་མ་བཏང་བྱས་བྱས། ཤེས་ཡོན་སྤེལ་ཡ་རེད། ད་ག་ནང་བཞིན་གྱི་བུ་ཕྲུག་དེ་ཚོ་ནང་མི་ནང་ལོགས་ལ་ཡ། མི་ཚད་དང་ལྡན་པ། བོད་མི་ཚད་དང་ལྡན་པ་ཅིག་བཟོ་ཐུབ་ཡ་གི་གསོ་སྐྱོང་བྱེད་ཡ་རེད། དེ་གའི་དེའི་ཐོག་ལ་ཡ་དགོངས་པ་ཆེ་བཞེས་ཅིག་གནང་ཐུབ་པ་ཡིན་ན། ང་ཚོའི་གི་ལན་གསལ་པོ་ཅིག་ཕར་རང་དབང་ལུང་པ་ནས་སྤྲད་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རྩ་བའི་གྲོས་ཚོགས་ནང་ལོགས་ལ་ཡ་གླེང་སློང་གནང་ཡ་དང་གཏན་འབེབས་གནང་ཡ་དང་གྲོས་ཆོད་བཞག་ཡ་དང་འདི་འདྲའི་གི་རིགས་དེ་ང་ཚོའི་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཨ་ནི་བསྣམས་ཕེབས་ཡ་ཟེར་ཡ་རེད། ཁྲིམས་དང་སྒྲིག་གཞིའི་གི་ཐོག་ལ་ཡ་ང་ཚོས་གི་རྩོད་ལེན་བྱས་བྱས་ཁྲིམས་གཏུག་བྱེད་ཡ་ཟེར་ཡ་རེད། ད་ག་ནང་བཞིན་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཨ་ནི་གཅིག་གི་ལས་གཞི་སྒྲིག་བྱས་ཆབ་སྲིད་ཀྱི་ཨ་ནི་གཅིག་གི་གནད་དོན་གྱི་ཐོག་ལ་ཡ་ལས་འགུལ་རྣམ་པ་སྣ་ཚོགས་སྤེལ་ཡ་རེད། ད་ག་ནང་བཞིན་ཨ་ནི་དེ་ག་རེ་ཟེར་དགོས་རེད། ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚོས་འགན་འཁྱེར་འདི་ཚོ་ང་ཚོས་གི་ད་བཤད་མི་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་རང་ཚོའི་འགན་གཙོ་བོ་དེ་འཁྲིད་བསྡད་ཡོད་རེད། འདི་གས་དེ་ང་རང་ཚོའི་གི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་ང་རང་ཚོའི་གི་ད་གཅིག་རེ་བ་བརྒྱབ་སའི་གི་སྡིངས་ཆ་འདྲ་པོ་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་གས་དེ་འགན་འཁྱེར་དགོས་རེད། ཡིན་པ་ཡིན་ནའི་ང་ཚོས་གི་ཕ་གི་ལ་ཡ་གནད་དོན་ག་རེ་བྱས་ནས་སྲོག་བཏང་གི་ཡོད་རེད། ཕ་གི་ལ་ཡ་ག་རེ་བྱས་ནས་སྐད་འབོད་རྒྱག་གི་ཡོད་རེད། འདི་ཚོ་ང་ཚོས་ཀྱི་གོ་རྟོགས་ཡག་པོ་སྤེལ་དགོས་རེད་གསུངས་འདུག་ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་ལྟ་དྲི་བ་གཉིས་པ་འདི་སྤྱི་ཚོགས་ཐོག་ཡིན། རྣམ་པ་ཚོ་ད་འགོ་ཚུགས་ས་འདི་ཟླ་བ་ཕུན་ཚོགས་ལགས་ཡིན། སྤྱིར་བཏང་གི་ད་ཅིག་རྣམ་པ་ཚོ་གི་ད་འོས་བསྡུ་གི་དྲིལ་བསྒྲགས་ཡིག་ཆ་དེ་ཚོ་རེད། དེ་མིན་གྱི་གཞན་དག་གི་ད་ཅིག་འོས་བསྡུ་དང་འབྲེལ་བའི་གཏམ་གླེང་གནང་ཡ་མང་པོ་ཅིག་ནང་ལོགས་ལ་སོ་སོའི་གི་ད་ཅིག་གི་རྩ་དོན་ཡིན་པ་ཡིན་ནའི་དེའི་ཐོག་ལ་ཧུར་ཐག་པ་ཐག་གནང་གི་གསུང་ཡ་འདྲ་བ་དང་ལྷག་བསམ་རྣམ་དག་གནང་གི་ཟེར་བ་དེ་འདྲས་གསུང་གི་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་ང་ཚོའི་རྩ་དོན་དང་ཅིག་ཁ་ཤས་ཟེར་ན་ད་ཅིག་བདེན་མཐའ་གསལ་ཡ་ཟེར་བ་ཐ་སྙད་མ་འདྲ་མ་འདྲ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་བདེན་མཐའ་གསལ་ཡ་དང་ཟེར་ནའི་རེད། ང་ཚོའི་རྩ་དོན་ཟེར་ཡ་དེ་དེ་གི་ངོ་བོ་དང་ནང་དོན་དེ་ག་འདྲ་ཅིག་ལ་ངོས་འཛིན་གནང་དགོས་ཀྱི་ཡོད་རེད། ཟླ་བ་ཕུན་ཚོགས་ལགས། ང་ཚོའི་རྩ་དོན་ཟེར་ཡས་དེ་གང་ལྟར་ད་གཙོ་བོ་དེ་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་ཆེད་དུ་ང་ཚོའི་དམིགས་ཡུལ་དེའི་ཐོག་ནས་རྩ་དོན་དེ་རེད་བསམ་གྱི་འདུག་རྩ་དོན་ཐུག་ས་དེ་ད་དེ་རྩ་དོན་དེ་དེ་འདྲའི་གཞིས་བྱེས་མཉམ་འཛོམས་ཡོང་བའི་དེའི་ཆེད་དུ་ང་ཚོ་མི་རེ་ངོ་རེ་ནས་ནི་ལས་ཀ་ག་རེ་བྱེད་དགོས་རེད། བསམ་བློ་ག་འདྲ་བྱེད་དགོས་རེད་ཟེར་དེ་ད་སོ་སོའི་རྣམ་དཔྱོད་ལ་དཔག་པའི་དེ་གང་ལྟར་གྲུབ་འབྲས་ཅིག་ཐོན་ཡ་བྱེད་ཀྱི་མ་གཏོགས་ཅིག་དོན་དག་ཅིག་ཡིན་པ་དེ་ད་ངེས་པ་རེད་བསམ་པ་དྲན་འདུག་ད་གང་ལྟར་རྩ་དོན་ཟེར་ཡ་དེ་གང་ལྟར་གཙོ་བོ་དེ་གང་ལྟར་ཐུག་ས་དེ་གང་ལྟར་ལྟ་བ་ལངས་ཕྱོགས་ག་འདྲ་ཞིག་བྱེད་ཀྱི་ཡོད་ནའི་མེད་ནའི། གཙོ་བོ་ད་གྲོས་ཚོགས་འཐུས་མི་ཞིག་ཡིན་པ་སོང་ཙང་གྲོས་ཚོགས་གཏན་ལ་ཕབ་པའི་སྲིད་བྱུས་འདི་གཞི་བཞག་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་རྩ་དོན་གོང་དུ་ཞུས་པ་འདི་སྒྲུབ་ཐབས་ཆེད་དུ་དཀའ་ལས་ག་རེ་རྒྱག་གི་འདུག་རྒྱག་དགོས་ཀྱི་འདུག་མི་འདུག་ཟེར་ཏེ་གནད་འགག་ཆེན་པོ་ཞིག་རེད་བསམ་པ་དྲན་གྱི་འདུག་མ་གཏོགས་ཅིག་གིས་གང་ཟག་སོ་སོའི་ངོས་ལ་རྒྱ་ཆེའི་མི་མང་ནང་ལ་ཡང་ལྟ་བ་ལངས་ཕྱོགས་གང་ཡང་ཡོང་ཆོག་གི་རེད། ལྟ་བ་ལངས་ཕྱོགས་གང་ཡང་ཡོང་ཆོག་པ་འདི་འདིའི་ཐོག་ལ་དོ་བདག་སོ་སོའི་ངོས་ནས་གང་ལྟར་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་ཆེད་དུ་སྐུ་ལས་རྒྱག་ཡ་འདི་ང་ཚོའི་རྩ་དོན་རེད་བསམ་གྱི་འདུག་ལགས་སོ། དེ་རིན་ཆེན་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གཞན་དག་གནང་ཡོད་ན་གསུང་རོགས་གནང་། ལགས་སོ། ང་ཚོའི་གི་རྩ་དོན་འདི་གཉིས་ཕན་དབུ་མའི་གི་ལམ་དེ་རེད་ཟེར་བསམ་འདུག་གཉིས་ཕན་གྱི་དབུ་མའི་གི་ལམ་དེ་ལ་ཡང་འབྲས་བུ་སྨིན་པ་ཡིན་ན། ཨ་ནི་ང་ཚོ་བོད་ལ་ལོག་བྱས་གཞིས་བྱེས་མཉམ་འཛོམས་ཡོང་ཡས་ཀྱི་རྒྱུ་མཚན་འདི་རྩ་དོན་བྱས། ཨ་ནི་དེ་དང་འབྲེལ་བའི་གི་རྩ་དོན་འདི་ང་ཚོའི་མི་རིགས་འདི་གས་འདི་ད་སྟོང་ལ་ཉེ་བ་ཆགས་འགྲོ་གི་རེད། བོད་ནང་ལོགས་ལ་ཡ་ཡོད་བསྡད་མཁན་གྱི་ང་རང་ཚོ་གི་བོད་པའི་མི་རིགས་འདི་གས་ཀྱི་གསེང་ལ་ཡ་རྒྱ་མི་རིགས་མང་པོ་ཚུར་འདྲེས་བྱས། རིང་པོར་མ་ཐོགས་པ་ང་ཚོ་བོད་པའི་མི་རིགས་འདི་བོད་ནང་ལོགས་ལ་ཡ་སྲན་མ་ནང་བཞིན་འཐོར། ཕྱི་རྒྱལ་སྐྱབས་བཅོལ་ལ་ཡོད་བསྡད་པའི་གི་ང་ཚོ་བོད་རིགས་འདི་གས་འདི་ག་ལེ་ག་ལེ་ཕྱི་རྒྱལ་ལ་ཡ་སྲན་མ་ནང་བཞིན་འཐོར་ཕྱིན་པ་ཡིན་ན། ཨ་ནི་ང་ཚོས་ནམ་ཞིག་ཅིག་ལ་ཡ་ང་ཚོ་བོད་པ་ཟེར་ཡ་དང་བོད་ཟེར་ཡ་འདི་གས་འདི་ཕལ་ཆེར་འཇའ་ཡལ་འགྲོ་ཡ་གི་ཉེན་ཁ་ཅིག་ཐུག་གི་ཡོད་པ་ཡིན་དུས་སྒང་ལ་ཡ། རྩ་དོན་དབུ་མའི་གི་ལམ་གྱི་ཐོག་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཡ། ང་ཚོའི་གི་མི་རིགས་འདི་གནས་དགོས་ཀྱི་འདུག་ན་ང་ཚོའི་སྐད་ཡིག་འདི་གནས་དགོས་ཀྱི་ཡོད་རེད། མི་རིགས་ཀྱི་སྲོག་རྩ་སྐད་ཡིག་རེད། སྐད་ཡིག་གནས་པར་བྱེད་པ་ལ་ཨ་ནི་ང་ཚོས་ཐབས་ལམ་སྣ་མིན་ཐོག་ལ་ཡ་བྱེད་དགོས་ཡ་འདི་ཡང་རྩ་དོན་གྱི་ཆ་ཤས་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་མི་རེ་ངོ་རེ་ལ་ཡ་འགན་ཅིག་ཡོད་རེད། དེ་སོ་སོའི་གི་འགན་དེ་ག་རེ་ཡིན་པ་ངོ་ཤེས་པའི་གི་ཐོག་ནས་ཨ་ནི་རྩ་དོན་དེ་སྒྲུབ་ཡ་ལ་ཡ་འབད་བརྩོན་གནང་དགོས་རེད་བསམ། ཡ་ལགས་སོ། འཆི་མེད་ཡོད་ལགས། ད་ལྟ་རྩ་དོན་གྱི་ངོ་བོ་དང་ཅིག་ནང་དོན་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་དང་། རྩ་དོན་ཟེར་དུས་ད་འགྲེལ་བཤད་རྒྱག་སྟངས་མ་འདྲ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དཔེར་ན་རང་བཙན་རྩོད་བྱས་ཨ་ནི་རང་བཙན་རྩོད་དེ་གི་དམིགས་ཡུལ་དེ་རང་བཙན་རག་ན་འདི་ཁོ་རང་ཚོའི་དམིགས་ཡུལ་ཁོ་རང་རང་བཙན་ཆགས་བསྡད་པ་འདི་རྩ་དོན་གཅིག་རེད། དབུ་མའི་ལམ་གྱི་ཐོག་ནས་རང་སྲིད་རང་སྐྱོང་ཚད་མཐོ་བའི་རང་སྲིད་རང་སྐྱོང་རྩོད་མཁན་ཡིན་ན་ཁོ་རང་སྲིད་རང་སྐྱོང་རག་ཡ་འདི་རྩ་དོན་གཅིག་རེད་བསམ། འདི་ནང་བཞིན་གྱི་ད་གཙོ་བོ་ད་གཞིས་བྱེས་མཉམ་འཛོམས་འདི་རེད་བ། ཡིན་ནའི་མཐའ་མའི་གི་རྩ་དོན་འདི་གཞིས་བྱེས་མཉམ་འཛོམས་རེད། གཞིས་བྱེས་མཉམ་འཛོམས་འདི་ཨ་ནི་སྒྲུབ་ཐབས་བྱེད་ཡ་ལ་ད་ཐབས་ལམ་མ་འདྲ་མང་པོ་ཞིག་སྟོན་ཡ་ཡོད་རེད་བ། འདི་ཚོ་ཚང་མ་འདི་ངའི་བསམ་པ་འདི་གའི་ཚང་མ་རྩ་དོན་གཅིག་རེད། ད་འདི་ནང་ལོགས་ལ་མ་ཞིབ་ཆ་ཕྱིན་པ་ཡིན་ན་ད་སྐད་ཡིག་སྲུང་སྐྱོབ་བྱེད་ཡ། རིག་གཞུང་སྲུང་སྐྱོབ་བྱེད་ཡ། ད་ལྟ་མི་འབོར་དང་ད་གནས་ཚུལ་མང་པོ་ཞིག་འདི་ནང་མ་དྲངས་མི་འདུག་བ། ཡིན་ནའི་མཐའ་མའི་གི་ད་ཅིག་ཕུགས་ཀྱི་རྩ་དོན་གཙོ་བོ་དེ་ག་རེ་ཟེར་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་གཞིས་བྱེས་མཉམ་འཛོམས་དེ་རེད་བསམ་སོང་བ། ད་ཡིན་པ་ཡིན་ནའི་ད་གཞིས་བྱེས་མཉམ་འཛོམས་དེ་ང་ཚོ་གྲོས་ཚོགས་འཐུས་མི་ཞིག་ལ་ང་འགྲོ་དུས་ག་ནས་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་ལ་ང་རང་སོ་སོ་སྣང་བ་གང་དྲན་སོ་སོ་སྣང་བ་གང་དྲན་བྱས་བྱས་སོ་སོའི་གི་ཨ་ནི་ཐབས་ལམ་མ་འདྲ་བ་ཞིག་འཁྱེར་ཡོང་ས་ཅིག་ཡོད་མ་རེད་བསམ་གྱི་འདུག་སོང་ཙང་དེ་གཞུང་གི་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཏན་ལ་ཕབ་པའི་གི་སྲིད་བྱུས་ག་རེ་ཡིན་ན་ད་ག་རང་ག་ལ་ཕྱིན་བྱས་ཨ་ནི་རྩ་དོན་འདི་སྒྲུབ་ཡ་ཅིག་རེད་ཟེར་བྱས་ངས་འདི་བསམ་བསྡད་ཀྱི་འདུག་དེ་སྒེར་གྱི་འདི་ལ་ཡ་ད་ཅིག་རྩ་དོན་སྒྲུབ་ཡ་དང་ཅིག་འདི་གནས་ཚུལ་འདི་ལོགས་ཀ་བྱས་བྱས་རྩ་བའི་ཁྲིམས་དང་སྒྲིག་གཞི་འདི་གལ་ཆེ་ཤོས་ཡིན་ཙང་འདི་གཞིར་བཟུང་བྱས་བྱས་ཐབས་ལམ་འདི་འདི་བརྒྱུད་ནས་ཕྱིན་སྒྲུབ་ཡ་འདི་མཉམ་འཛོམས་ཡོང་ཡ་དེ་རེད་ཟེར་བྱས་ངས་འདི་ད་ག་རང་བསམ་བསྡད་འདུག་ཞུ་ཡ་དེ་ཡིན། ལགས་སོ། དྲི་བ་ད་ག་རང་མི་འཇུག་རྫོགས་ཤིག་ལ་ཡིན། ད་ལྟ་དེ་ཁ་ས་ང་རང་ཚོ་གི་ད་ལྟ་ང་རང་ཚོ་གི་བཀའ་འདྲི་གནང་ཡ་ནང་ལ་ཡ་རྩ་དོན་དང་དེ་འདྲ་ཟེར་གྱི་དེ་གསུང་དགོས་པ་རེད། དེ་རིང་ཨ་ནི་ད་ང་རང་ཚོ་མང་གཙོའི་གི་ལམ་སྲོལ་འདིའི་ནང་ལ་ཡ་ལྟ་བ་འདྲ་མི་འདྲ་དང་ཨ་ནི་བསམ་བློ་འདྲ་མི་འདྲ་དེ་དགོས་ཡ་དེ་ཁོ་མང་གཙོའི་གི་གཟི་བརྗིད་ཅིག་རེད། ངེས་པར་དུ་དགོས་རེད། ཡིན་ན་ཡང་མང་མང་ང་དང་མང་བ་གིས་ཨ་ནི་ག་བ་འགྲོ་དགོས་ནི་དེའི་ཐོག་ལ་ཡ་ཕྱོགས་བསྐྱོད་བྱེད་ཡ་དེ་ཡང་མང་གཙོའི་གི་ཆ་རྐྱེན་ཅིག་ལ་ཡ་ངས་ངོས་འཛིན་བྱེད་ཀྱི་ཡོད། ད་རྩ་དོན་བྱེད་དུས་ཙམ་ནས་ཡ་དེ་འགྲེལ་བཤད་མང་པོ་ཡོད་རེད། ད་མཁས་པ་སོ་སོས་རྒྱབ་ན་ཁོ་འགྲེལ་བཤད་མང་པོ་ཞིག་རྒྱག་ཡ་ཡོད་རེད་དེ། ཡིན་ནའི་ངས་ག་རེ་ཞུ་དགོས་ཟེར་ན་རྩ་དོན་ཟེར་མཁན་འདི་བོད་མི་ས་ཡ་དྲུག་ལ་ཡ་བདེ་སྐྱིད་བསྐྲུན་ཡ་དེ་རེད་ཟེར་བ་ངས། བདེ་སྐྱིད་དེ་བསྐྲུན་དགོས་པ་རེད། ད་བདེ་སྐྱིད་བསྐྲུན་ཡ་ལ་ཡང་ཐབས་ལམ་ག་རེ་ཡོད་རེད། ཐབས་ལམ་ག་རེ་བཙལ་དགོས་པ་རེད། ཐབས་ལམ་རིགས་འདྲ་མི་འདྲ་དེ་གི་གོང་དུ་ང་ཚོའི་སྐུ་མགྲོན་གྱི་རྣམ་པ་ཚོས་གསུངས་པ་ནང་བཞིན་བྱས་ནས་དེ་ནང་ལ་ཡ་དེ་གི་དེའི་ནང་ལ་ཡ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ད་ཁོ་དཔེ་དེ་ནས་ཤེས་ཤེས་འགྲེལ་བཤད་བརྒྱབ་པ་ཡིན་ན་རྒྱག་ཡ་ཡོད་བསྡད་པ་ཞིག་རེད། ཡིན་ན་ད་དུས་ཚོད་དབང་བྱས་ནས་དེ་རྒྱབ་ཡ་དེ་གས་འགྲིག་གི་མི་འདུག་ཡིན་དུས་ཙ་ནས་ང་ཚོའི་རྩ་དོན་རྩོད་ཡ་དེ་བདེན་པ་བྱེད་དུས་ཙ་ནས་ཡ་བདེན་པའི་མཐའ་གསལ་ཡ་ལ་ང་ཚོ་ཡིད་ཆེས་ཡོད་པའི་ཐོག་ནས་ང་ཚོ་གོམ་བགྲོད་རྒྱག་ཡ་དེ་ཆགས་ཀྱི་ཡོད་རེད་བསམ། དེ་ཡིན་དུས་ཙ་ནས་ཡ་གྲོས་ཚོགས་འཐུས་མི་མི་རེ་ངོ་རེ་ལ་ཡ་དེ་འདྲའི་ཅིག་གི་གོམ་སྟབས་འདུག་དུས་ཙ་ནས་ཡ་ཚང་གཅིག་གྱུར་གྱི་ཐོག་ནས་གོམ་པ་རྒྱབ་ཐུབ་ཡ་ལ་ཡ་འབད་བརྩོན་བྱེད་དགོས་ཡ་དེ་ངའི་བསམ་པ་ཅིག་གྲོས་ཚོགས་འཐུས་མི་རེ་རེ་གི་ལས་འགན་རེད་བསམ། དེ་ཡིན་དུས་ཙ་ནས་ཡ་གལ་སྲིད་ང་ཨ་ནི་གྲོས་ཚོགས་འཐུས་མི་ནང་སླེབས་པ་ཡིན་ན་ངས་ཀྱི་སོ་སོ་ཙམ་མ་ཟད་པའི་སོ་སོའི་གི་བློ་མཐུན་སུ་ཡོད་པ་ཡིན་ན་ཡང་ང་ཚོ་གོམ་བགྲོད་དེའི་ཐོག་ལ་ཡ་མདུན་སྐྱོད་བྱེད་ཡ་ལ་ཡ་ཨ་ནི་གྲོས་མཐུན་ག་འདྲ་ཞིག་བྱེད་དགོས་འདུག་བ་འདི་ངེས་པར་ཞུ་ཐུབ་ཀྱི་རེད་ཟེར། ཨོ་ལགས་སོ། རིན་ཆེན་ལགས་ཐུགས་རྗེ་གནང་། དེ་ནང་བཞིན་ཟླ་བ་རིན་ཆེན་ལགས་ད་ལྟ་ང་ཚོས་ད་ཅིག་རྩ་དོན་ཟེར་ཡ་དེ་གི་ཐ་སྙད་དེ་གི་ངོ་བོ་དང་ནང་དོན་ཅིག་ག་རེ་བཀའ་གནང་ཡ་དང་། ལགས། ད་ད་ལྟ་དེ་རྩ་དོན་ཞུ་དུས་ཙམ་པ་ད་ལྟ་གོང་དུ་གསུང་མཁན་རྣམ་པ་ཚོས་གསུངས་པ་ནང་བཞིན་རེད། མཁས་པ་སོ་སོའི་གི་རྣམ་དཔྱོད་དང་རིག་པའི་གི་རྩལ་འདོན་བྱས་འགྲེལ་བཤད་མང་པོ་ཡོད་ཀྱི་རེད། ཡིན་པས་ནས་ད་ལྟའི་གི་ངས་གི་ད་ལྟ་ངོས་འཛིན་ཞུ་ཡ་དེ་ག་རེ་ཞུ་དགོས་ཞེས་ཞུ་བ་ཡིན་ན། དང་པོ་དེ་ལ་ཡ། རང་གིས་རང་ངོ་ཤེས་པ་ཟེར་ཡ་སྦྱོར་བ་འདི་བྱེད་དགོས་ཡ་འདི་ཞེ་པོ་གལ་ཆེན་པོ་བརྩི་གི་ཡོད། རྩ་དོན་ཁོ་ངེས་ཅན་ག་འདྲས་ཅིག་གི་སྒང་ལ་ཡ་སྒྲུབ་ཡ་དང་ཅིག་གི་དམིགས་ཡུལ་དམིགས་ཚད་བཞག་གི་ཡོད་པ་ཡིན་ནའི་དང་པོ་དེ་ལ་ཡ་རང་སུ་རེད། འདི་ངོ་ཤེས་པ་བྱས་ཏེ་ཞེ་པོ་གལ་ཆེན་པོ་རེད་གསུངས་སོང་། རྩ་དོན་སྒྲུབ་པ་བྱས་པ་ལ་ཡ། ད་འདི་ཡིན་དུས་ཙམ་པ་རང་སུ་རེད་འདི་དྲི་བ་བཏང་དགོས་དེ་གལ་ཆེན་པོ་ཞིག་རེད་གསུངས་སོང་། དཔེར་ན་རང་བོད་པ་ཅིག་རེད། ཨ་ནི་རང་གི་སྐད་ཡིག་ག་རེ་རེད། རང་གི་རིག་གཞུང་ག་རེ་རེད། རང་གི་ཕ་མེས་ཀྱི་ལོ་རྒྱུས་ག་རེ་རེད། བྱས་ཙང་འདི་ཚོའི་གི་གནས་སྟངས་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་རྩ་ཆེའི་གི་རིག་གཞུང་འདི་ཚོའི་གི་རང་ཙམ་མ་ཡིན་པའི་ཨ་ནི་གཞན་ཕན་སྒྲུབ་ཡག་གི་ཨ་ནི་ག་ཚོད་ཀྱི་རླབས་ཆེན་པོ་ཅིག་ཡོད་རེད། འོ་འདི་འདྲའི་གི་དམིགས་ཚད་ཅིག་བཞག་བྱས་བྱས་འདི་ཚོའི་སྙིང་པོ་དེ་ཨ་ནི་ངས་གི་ག་རེ་བརྩི་གི་ཡོད་ལབ་པ་ཡིན་ན་ང་ཚོའི་རྩ་དོན་རེད་ཞེས་བྱས་བརྩི་གི་ཡོད། འདི་འདྲའི་གི་སྙིང་པོ་དེ་འགྲོ་བ་ཀུན་ལ་ཕན་པའི་གི་ཨ་ནི་ཅིག་གི་འདི་འདྲའི་གི་ཨ་ནི་ཚད་མཐོའི་གི་ཨ་ནི་ཅིག་གི་ང་རང་ཚོའི་གི་ད་ཅིག་གི་རྩ་ཆེའི་གི་གཏིང་ཟབ་པོའི་གི་ཨ་ནི་ཅིག་བཟང་པོའི་གི་ཨ་ནི་ཅིག་བསླབ་བྱ་དང་ད་ག་ནང་བཞིན་གི་རྩ་ཆེའི་གི་ཨ་ནི་རྒྱ་ཆེ་བའི་གི་གཏིང་ཟབ་པའི་གི་ཨ་ནི་རིག་གཞུང་འདི་ཨ་ནི་ང་ཚོའི་གི་གང་ལྟར་ད་རྩ་དོན་གྱི་སྙིང་པོ་དེ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་སྒྲུབ་ཐུབ་པ་བྱེད་ཡ་ལ་ཡ་ང་ཚོ་ལ་ཡ་རང་དབང་རག་གི་ཡོད་ནའི་རེད། རང་བཙན་རག་གི་ཡོད་ནའི་རེད། འདི་མེད་ན་མེད་ཐབས་ཅིག་ཆགས་བསྡད་ཡོད་རེད་ཞེས་བྱས། ད་འདི་འདྲའི་གི་གནད་དོན་ཅིག་གི་ཐོག་ནས་ང་ཚོ་གང་ལྟར་ཅིག་ད་དཔེར་ན་ང་འདྲ་བོ་ཅིག་དཔེར་ན་མི་མང་གི་རྒྱབ་སྐྱོར་གནང་བྱས་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་སླེབས་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན་དེ་ཚོའི་གནད་དོན་ཐོག་ལ་ཡ་ཞིབ་ཞིབ་དྲག་པ། མི་མང་མི་རེ་ངོ་རེ་ནས་འདིའི་ཐོག་ལ་ཡ་གོ་རྟོགས་ཤེས་ཐུབ་ཡ་དང་རང་གིས་རང་ངོ་ཤེས་ཐུབ་ཡ། རང་སུ་རེད། རང་གི་རྒྱལ་ཁབ་མི་རིགས་ལོ་རྒྱུས་ད་བཞིན་ང་རང་ཚོ་གི་དམིགས་ཡུལ་ག་རེ་རེད། འདི་ཚོ་ཤེས་ཐུབ་པའི་ཐོག་ལ་ཡ་ད་ལྟ་ང་ཚོ་གི་སྐད་ཆ་བཞག་བྱས་ཨ་ནི་རྩ་དོན་གྱི་སྙིང་པོ་དེ་ངས་དེ་འདྲ་བྱས་བྱས་སྒྲུབ་ཐུབ་རེད་ཞེས་ངས་འདི་ཞུ་ན་བསམ། འོ་ལགས་སོ། ཟླ་བ་རིན་ཆེན་ལགས་ཐུགས་རྗེ་གནང་། ཨིན་ད་ལྟ་འདིའི་ཐོག་ལ་ད་ལྟ་དྲི་བ་མཐའ་མ་གཅིག་ཕུལ་ཡ་ཡོད། ཨིན་དེ་ནས་སྐལ་ལྡན་ལགས་ལ་ཕུལ་གི་ཡིན། ད་དེ་སྤྱི་བཏང་གི་དེ་བོད་པའི་བཙན་བྱོལ་སྤྱི་ཚོགས་ཁྲོད་ལ་ད་རྣམ་པ་ཚོ་ཚང་མས་ཐུགས་སྣང་གནང་གི་ཡོད་རེད། ཅིག་ད་ལྟ་གོང་དུ་རྣམ་པ་ཁ་ཤས་ཀྱིས་ཐ་སྙད་དེ་ཅིག་བེད་སྤྱོད་བཏང་ཡ་དེ་འདྲས་བྱུང་སོང་། ད་ཅིག་ལམ་དབུ་མ་དང་རང་བཙན་གྱི་ད་དེ་འདྲའི་སྤྱི་བཏང་གླེང་གཞི་དང་ཁ་ཤས་ཀྱིས་ད་ཅིག་ཚིག་དེ་ཡང་ཅིག་ཨ་ནི་ཅིག་རྩོད་གཞི་ཡོང་ཟེར་ཡ་དེ་འདྲས་བེད་སྤྱོད་བཏང་གི་ཡོད་རེད། ཁ་ཤས་གསུང་ཡ་བྱས་པ་ཡིན་ན་ད་ལམ་དབུ་མ་དང་རང་བཙན་གྱི་རྩོད་གཞི་དེ་སྤྱི་བཏང་གི་ད་ཅིག་སྤྱི་ཚོགས་ཁོ་རང་འཕེལ་རིམ་གྱི་ཨ་ནི་བཟང་ཕྱོགས་ཀྱི་ཅིག་འཕེལ་རིམ་གསུང་ཡ་དེ་འདྲས་ཡོད་རེད། ཁ་ཤས་དེ་ཅིག་གི་གཅིག་སྒྲིལ་དང་དེ་འདྲས་ལས་གནོད་འཚེ་བཏང་མཁན་གྱི་ཡང་ཅིག་འཕེལ་རིམ་ཅིག་རེད་ཟེར་དེ་འདྲས་ཡོད་རེད། དེ་བྱེད་དུས་རྣམ་པ་ཚོ་གིས་ཡང་དེའི་ཅིག་ངོས་འཛིན་ག་འདྲས་གནང་གི་ཡོད་མེད། ཨ་ལ་ཡང་ཟླ་བ་ཕུན་ཚོགས་ལགས་ཅིག་འགོ་འཛུགས་གནང་རོགས་གནང་། ངས་ད་དུས་རྒྱུན་དུ་ནས་བཙན་བྱོལ་བོད་གཞུང་གི་སྲིད་ཀྱི་དབུ་མའི་གཉིས་སྨན་ལམ་གྱི་སྲིད་བྱུས་ཅིག་ཡིན་པ་དང་། གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཐོག་ནས་སྲིད་བྱུས་འདི་གཏན་ལ་ཕབ་མཁན་གང་ཟག་ཅིག་ཡིན་པ་སོང་ཙང་འདིའི་ཐོག་ལ་ཤར་བསྐྱོད་བྱེད་ཡས་དང་འདིའི་ཐོག་ལ་དཀའ་ལས་རྒྱག་གི་རེད་བསམ་པ་དྲན། ཡིན་ནའི་རྒྱ་ཆེའི་མི་མང་ནང་ལ་ཡང་ལྟ་བ་ལངས་ཕྱོགས་ག་རེ་ཡོད་མེད་ནི་གི་དེ་ངས་འགན་ཅིག་བརྩི་གི་ཡོད་མ་གཏོགས་ཅིག་དེ་སྐྱོན་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ག་ཚོད་ཀྱིས་ང་ཚོའི་མི་མང་ནང་ལ་ལྟ་བ་ལངས་ཕྱོགས་མི་འདྲ་བ་ཡོད་པའི་རྐྱེན་གྱིས་དེ་ཚོའི་འདི་གས་དེ་གི་ལྟ་བ་ལངས་ཕྱོགས་འདྲ་མིན་སྣ་ཚོགས་ག་རེ་ཡོད་ནའི་མེད་ནའི་གང་ལྟར་འདི་གས་དེ་དམིགས་ས་དེ་བོད་ལ་བདེ་སྐྱིད་ཡོང་ཡ་དང་བོད་བོད་མིའི་ཆེད་དུ་ཡིན་པ་ཅིག་སོང་ཙང་འདིའི་གི་བསམ་བློ་དེ་ང་ཚོ་ཚང་མས་རྩ་ཆེན་ཞུ་སྲིད་དགོས་རེད་བསམ་པ་དྲན་གྱི་འདུག། ལགས་སོ། ལགས་སོ། དེའི་ཐོག་ལ་རིན་ཆེན་ཚེ་རིང་ལགས་ཀྱིས་གསུང་རོགས་གནང་། གཉིས་ཕན་དབུ་མའི་གི་ལམ་འདི་ལས་ལྷག་ས་ཅིག་ལམ་ད་ལྟའི་ཆ་ལ་ང་ཚོར་མེད་པ་འདི་དངོས་འབྲེལ་རེད། རང་བཙན་མ་འདོད་མཁན་སུ་ཡང་ཡོད་མ་རེད། རང་བཙན་འདོད་པར་བྱེད་པ་ལ་རང་བཙན་ལེན་ཡས་ཀྱི་ཐབས་ལམ་ཞིག་དགོས་རེད་དེ། རྒྱུ་མཚན་ཡང་དག་པ་ཅིག་ང་ཚོ་འཛམ་བུ་གླིང་ལ་ཡ་བསྟན་ཡས་ཀྱི་ཐབས་ལམ་ཅིག་མེད་བསྡད་པ་ཅིག་ཆགས་བསྡད་རེད། ང་ཚོའི་རྒྱལ་རབས་ལོ་རྒྱུས་འདི་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་ཀྱི་དེབ་ནང་ལོགས་ལ་ལྷག་བྱས་ནས་འཛམ་བུ་གླིང་གཞན་དག་གི་རྒྱལ་རབས་ལོ་རྒྱུས་ཀྱི་དེབ་ནང་ལོགས་ལ་ང་ཚོའི་རང་བཙན་འདི་བླུགས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཐག་རིང་པོ་ལམ་ཅིག་ཞུ་མ་དགོས་པའི་བྱས་ནས་1947གྱི་ལོ་སྐབས་ལ་ཡ་རྒྱ་གར་རང་བཙན་རག་པའི་སྐབས་ལ་ཡ། སྐབས་དེ་དུས་ལ་ཡ་མགྲོན་བརྡ་ཕུལ་ཡོད་པའི་གནས་ཚུལ་འདུག་སྟེ། དེ་དུས་སྒང་ལ་ཡ་ང་ཚོ་བོད་རྒྱལ་ཁབ་ཀྱི་འཐུས་མི་བཅར་མ་ཐུབ་པ་ཡིན་དུས། ད་ཁྱིམ་མཚེས་ཀྱི་རྒྱལ་ཁབ་ལ་ཡ་བོད་ཟེར་མཁན་དེ་རང་བཙན་རེད་ཟེར་གྱི་སྒྲུབ་བྱེད་ཁོང་ཚོ་ལ་ཡ་གང་ཡང་མེད་བསྡད་པ་ཅིག་ལྷག་བསྡད་ཡོད་དུས། མ་རྩ་མེད་པ་ཨ་ནི་ཚོང་རྒྱག་ག་འགྲོ་མཁན་འདྲ་གནས་སྟངས་དེ་འདྲ་ཅིག་སྒང་ལ་ཡ་ཆགས་བསྡད་ཤག་བསམ་གྱི་འདུག་རྩ་བའི་རང་བཙན་རྩོད་མཁན་གྱི་རྣམ་པ་ལ་ཡ་གུས་བརྩི་ཡོད། ཆེ་མཐོང་ཡོད། དེ་འདྲ་ཡིན་ད་དབུ་མའི་གི་ལམ་དེའི་ཐོག་ལ་ཡ་ཐོག་མར་སྐབས་ཀྱི་འགྲོ་སྟངས་དེའི་ཐོག་ལ་ཡ་ང་རང་བསམ་ཚུལ་ཅིག་ཡོད། དབུ་མའི་གི་ལམ་རྒྱ་ནག་གིས་ཁས་ལེན་མ་བྱས་པའི་སྔོན་ལ་ཡ། ང་ཚོས་དབུ་མའི་གི་ལམ་འདི་སྒང་ལ་ཡ་མཆོང་བཞག་ཡ་འདི་ང་ཚོ་ཏོག་ཙམ་བྲེལ་བ་ཚ་དྲགས་མེད་ན་བསམ། སྐབས་དེ་དུས་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་གི་ལམ་རྒྱ་ནག་གི་ཅོག་ཙེ་སྒང་ལ་ཡ་བཞག་པའི་རྗེས་ལ་ཡ། རྒྱ་ནག་གི་འདི་ལ་ཡ་ཆ་འཇོག་གི་ཉི་མ་ཅིག་སླེབས་སོང་ན་ཨ་ནི་ང་ཚོ་འགྲོ་དགོས་ཡ་གི་གནས་སྟངས་ཅིག་མི་མང་དབུ་མའི་ཡིན་དབུ་མ་ལ་འགྲོ་གི་ཡིན་རང་བཙན་ལ་ཡ་ལྟ་གྲུབ་ཐོག་བསྡད་ཀྱི་ཡིན་ཟེར་ཡ་ཅིག་དེ་འདྲ་ཡིན་དུས་དེ་མེད་པ་ཡིན་དུས་སྒང་ལ་ཕྱིས་སུ་རྒྱ་ནག་གི་སྐྱབས་མགོན་དཔོན་རིགས་ཕྱི་རྒྱལ་དཔོན་རིགས་གཞན་དག་དེ་གྱད་ཀྱིས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ་བོད་རྒྱ་གྲོས་མོལ་གྱི་དཀའ་རྙོག་དེ་སེལ་ཐུབ་མ་ཐུབ་པ་ཡིན་ན་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བའི་སྐབས་ལ་ཡ། ཨ་ནི་རྒྱ་ནག་དཔོན་རིགས་དེ་གྱད་ཀྱིས་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་མ་རེད། དབུ་མའི་གི་ལམ་དེ་ཟེར་གྱི་ཡོད་པ་ཡིན་ན་མི་མང་ཚང་མ་དབུ་མ་རེད་ཤག་ཟེར་ཡ་ཅིག་དེ་འདྲའི་གནས་ཚུལ་བྱུང་བ་རེད། གང་ལྟར་དབུ་མའི་གི་ལམ་ལ་ཡ་འབྲས་བུ་སྨིན་ཡོད་མ་རེད་ཟེར་ངས་རྩ་བ་ཉིད་བཤད་ཀྱི་མེད། རྒྱ་ནག་གི་མཉམ་ཐོག་ལ་ཡང་གྲོས་མོལ་མ་བྱུང་བ་ཙམ་མ་གཏོགས་དེའི་རྗེས་ཀྱི་འབྲས་བུ་མང་པོ་ཅིག་སྨིན་བསྡད་ཡོད་རེད། ང་རང་ཚོ་གི་ཆོས་རིག་ཐོག་ལ་ཡང་ད་ལྟའི་ཆ་ལ་རྒྱ་ནག་གི་དོ་སྣང་བྱས། བོད་པའི་གི་ད་ཅིག་གི་རིག་གཞུང་རེད། གཞས་ཞབས་བྲོ་ལ་སོགས་པའི་རིག་གནས་དེ་གའི་ཐོག་ལ་ཡང་རྒྱབ་སྐྱོར་བྱས། དེ་གའི་དེ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་གི་ལམ་གྱི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་པ་ཡིན་དུས་སྒང་ལ་ཡང་། རྒྱ་ནག་གི་ད་ལྟ་དེ་དོ་སྣང་དེའི་ཐོག་ལ་ཡང་དོ་སྣང་བྱས་བསྡད་ཅིག་རེད། ཨ་ནི་ད་ལྟའི་ཆ་ལ་ཡང་རྒྱ་ནག་གི་ཆབ་སྲིད་ཀྱི་ཁ་ཕྱོགས་དེ་ངས་འདུག་སེ་ལྟ་འོང་དུས་སྒང་ལ་ཡང་རིང་མིན་ང་ཚོའི་དབུ་མའི་ལམ་ལ་ཡང་ཏན་ཏན་གྲོས་མོལ་ཅིག་ཡོང་ཡས་ཀྱི་ཐབས་ལམ་ཅིག་ངས་མཐོང་བསྡད་ཀྱི་འདུག་དུས་ཚོད་བྱུང་བ་ཡིན་ན་རྗེས་ལ་ངས་གསལ་བཤད་ཞུ་ཆོག་པ་བྱེད། ཡ་ལགས་སོ། རིན་ཆེན་ལགས་ཐུགས་རྗེ་གནང་། དྲི་བ་དེ་ག་ཐོག་ལ་འཆི་མེད་གཡུ་སྒྲོན་ལགས། ངའི་བསམ་པ་ལ་ཡ། གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་བོད་ནང་ལ་ཡ་བོད་མི་མང་པོ་ཅིག་གིས་ཨ་ནི་ད་ཅིག་འབོད་སྒྲ་མང་པོ་ཅིག་བོས་ཡོང་གི་རེད། ཁ་ཤས་ཀྱིས་རང་བཙན་གསུང་གི་རེད། ཁ་ཤས་དབུ་མ་གསུང་གི་རེད། ཡིན་ནའི་འདི་ནང་ནས་གལ་ཆེ་ཤོས་ཅིག་སྤྱི་ཡོངས་ཀྱི་ཨ་ནི་མང་ཆེ་ཞིག་བརྒྱ་ཆ་མ་སོང་མང་ཆེ་གིས་གལ་ཆེ་ཤོས་ག་རེ་གསུང་གི་རེད་ཟེར་ན། ཧ་ལམ་ད་ཚང་མས་གསུང་གི་རེད་ཟེར་ནའི་འགྲིག་གི་འདུག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་རེད་ཅེས་གསུང་ཡ་འདི་ད་ཧ་ལམ་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་མང་ཆེ་གིས་ད་ག་རང་གསུངས་ཡོད་རེད་བསམ་གྱི་འདུག་ཨ། སོང་ཙང་ད་གལ་ཆེ་ཤོས་ཅིག་འདི་ཡིན་དུས་ག་ནས་ད་ང་ཚོའི་ངོས་ནས་དཔེར་ན། ཁོ་རང་ཚོ་གི་ཕ་གི་ལ་ཡ་གནང་བསྡད་ཡ་དེ་དངོས་གནས་དྲང་གནས་ང་ཚོ་གི་ཧང་སང་ཡ་གི་ད་རྦད་དེ་ལས་འགུལ་ནང་ནས་ལས་འགུལ་ཚད་མཐོ་ཤོས་ཤིག་དང་གལ་ཆེ་ཤོས་ཤིག་ཆགས་བསྡད། འདི་ལ་བཀོད་སྒྲིག་བྱེད་མཁན་སུ་གང་ཡོད་མ། སོ་སོ་རང་མ་བསྐུལ་དང་བླངས་ཀྱིས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཡ་རང་སྲོག་བློས་བཏང་བྱས་ཡོང་དུས་ག་ནས་སོ་སོའི་གི་འབོད་སྒྲ་འདི་སོ་སོའི་གི་བསམ་བློ་ནང་ཡོད་པ་ད་ག་རང་བུད་ཡོང་དགོས་རེད་མ་གཏོགས། འདི་ལ་ཡ་ང་ཚོས་གི་འགྲེལ་བཤད་རྒྱབ་ན་ངས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་སོང་ཙང་ཁོ་ཚོས་གང་གསུངས་པ་དེ་ཁོ་རང་ཚོ་གི་དངོས་གནས་དྲང་གནས་སེམས་གཏིང་ནས་བསམ་པའི་སྐད་ཆ་ཞིག་འདུག་ག་ནས་འདི་ལས་ང་ཚོ་གུས་ཞབས་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ངས་གཅིག་འདི་བསམ་བསྡད་ཀྱི་འདུག་དེའི་ནང་ནས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་བོད་གདན་འདྲེན་ཞུ་དགོས་གསུང་ཡ་འདི་ད་གནད་འགག་ཆེ་ཤོས་ཅིག་རེད་ཤག་སོང་ཙང་ད་ང་ཚོ་གྲོས་ཚོགས་འཐུས་མི་འདྲ་བོ་ཞིག་ཆགས་པ་ཡིན་ན། མ་འོངས་པར་གྲོས་ཚོགས་ནང་སླེབས་པ་ཡིན་ན། ང་ཚོ་འདི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་ལ་ཡ་ད་ལྟ་བར་དུ་ཞུ་གི་ཡིན་གསུང་མཁན་ད་མང་པོ་བྱུང་ཡོད་རེད་དེ། ཡིན་ནའི་ག་འདྲས་ཞུ་གི་ཡིན་པའི་དེ་ཚོ་བགྲོ་གླེང་ཅིག་འགྲོ་དགོས་ཀྱི་རེད་བསམ་གྱི་འདུག་འདི་མངོན་འདོད་རེད། གལ་ཏེ་འགྲོ་ཐུབ་ཀྱི་ཡོད་དམ་མེད་གནས་ཚུལ་ཁག་ཁག་རེད། ཡིན་ནའི་མི་མང་གི་མངོན་འདོད་ཡིན་ཙང་། དམིགས་བསལ་གྱི་བོད་ནང་རྒྱ་ཆེ་མི་མང་བོད་ནང་ཡོད་དུས་ཁོ་ཚོའི་གི་མངོན་འདོད་དེ་གཞི་བཞག་བྱས་ང་ཚོ་འདི་ག་བགྲོ་གླེང་ཆེན་པོ་ཅིག་བྱས་ནས་གང་ལྟར་འདི་ལ་ཡང་ང་ཚོ་ཅིག་ཐབས་ཤེས་གསར་བ་ཅིག་སྟོན་གྱི་ཡོད་ན་རེད། སྒྲུབ་ཀྱི་ཡོད་ན་མེད་ན་གང་ལྟར་འབད་བརྩོན་བྱེད་ཡ་དེ་ཧང་སང་གལ་ཆེན་པོ་ཅིག་རེད་ཅེས་ངས་འདི་བསམ་གྱི་འདུག་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། ཡ་ལགས་སོ། མི་འགྱུར་རྡོ་རྗེ་ལགས། ད་ལྟ་དྲི་བ་འདི་ནང་ལ་ཡ། དབུ་མ་དང་རང་བཙན་གྱི་འཕེལ་རིམ་འདིའི་ནང་ལ་ཡ་བཟང་ཕྱོགས་དང་ཞན་ཕྱོགས་རྣམ་པ་ག་རེ་བྱུང་བ་རེད་ཟེར་བྱས་ནས། མང་གཙོའི་བརྒྱུད་རིམ་འདིའི་ནང་ལ་ཡ་ཨིས་དཔེ་ཆ་གསུང་དགོས་པ་འདྲ། དེ་ཡིན་དུས་ཙང་ནས་ཡ། ང་ཚོའི་གི་དབུ་མའི་ལམ་གྱི་ལྟ་གྲུབ་ཟིན་བྱས་ནས་རྩོད་མཁན་ཡིན་ནའི་འདྲ་འདུག་རང་བཙན་གྱི་ལྟ་གྲུབ་ཁྱེར་བྱས་རྩོད་མཁན་ཡིན་ནའི་འདྲ་འདུག་རྩོད་ས་དེ་ཁ་ཕར་ལོག་བྱས། རྒྱ་ནག་གཞུང་མཉམ་དུ་ལ་ཡ་ཁ་ཕར་ལོག་བྱས་རྩོད་པ་ཡིན་ན། འཕེལ་རིམ་འདི་གཉིས་ཆ་ལ་ངས་བཟང་ཕྱོགས་མ་གཏོགས་ངན་ཕྱོགས་རྣམ་པ་གང་མཐོང་གི་མི་འདུག་ད་ལྟ་ང་ཚོ་འཕེལ་རིམ་འདི་བཟང་ཕྱོགས་དང་ངན་ཕྱོགས་ཟེར་ཡ་དེ་ང་ཚོ་ཁ་ཕར་མ་ལོག་པ་བྱས། ནང་ཁུལ་ནང་ལ་ཡ་ཨ་ནི་འདི་བཤད་བསྡད་ཡ་དེ་གི་རྐྱེན་བྱས་བྱས་ནས་ང་ཚོ་ཏོག་ཙམ་ཅིག་ཞན་ཆ་ཞིག་མཐོང་བསྡད་དགོས་པ་རེད། དེ་དུས་དུས་ཚོད་གྲས་ཀ་དེ་ང་ཚོ་གཟབ་གཟབ་ཅིག་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་ཡོང་གི་འདུག་བསམ་གྱི་འདུག་ད་རྗེས་མ་གྲོས་ཚོགས་འཐུས་མི་བྱེད་མི་ནི་དེ་བས་ཀྱང་ཡོང་གི་བ། ད་ནང་བཞིན་དཔེར་ན་ང་རང་འདྲ་པོ་ཅིག་བྱས་ན་དབུ་མའི་ལམ་ལ་ཡ་དཔེ་དབུ་སྙིང་བྲང་གསུམ་གྱི་ཡིད་ཆེས་བྱས་བསྡད་མཁན་ཅིག་དེ་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། བོད་གཞུང་གི་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་རེད་ཙམ་དུ་མ་བཞག་པ་བྱས་བྱས་ནས་སོ་སོའི་མི་ཚེའི་ནང་ལ་ཉམས་མྱོང་གཞི་བཞག་བྱས་ནས་ངས་འདི་ལ་ཡ་གདེང་འཇོག་ཆེན་པོ་བཞག་ཡ་དེ་འདི་ཡིན། ངས་ཀྱིས་དེང་གི་གོང་དུ་ཞུས་པ་ནང་བཞིན་ལོ་37ཞབས་ཕྱི་ཞུས་ནང་གི་ནི་ཡ་ལོ་15ཅིག་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དོན་གཅོད་ཀྱི་ལས་ཀ་བྱས་ཤག་དེ་དུས་ཚོད་ཕྱི་རྒྱལ་ཁག་ལ་ད་ངས་ཀྱང་མིའི་མིང་འདྲ་ཞིག་འདྲ་ཆགས་པོ་སྐྱོར་ཡ་དང་གྲངས་ཀ་སྐྱོར་ཡ་ང་དགའ་བོ་མེད། ང་དེ་སྐྱོར་གི་མེད། འདི་ཡིན་ན་ཡང་སྐབས་དེ་ལ་སྐུ་ཚབ་དོན་གཅོད་འགན་འཁྱེར་དུས་སུ་འགན་ལྕི་པོ་ཞེ་དྲག་རེད། དངོས་གནས་མཐོ་ས་ཡ་ག་ལ་ཡ་ཕྱི་སྲིད་ལས་ཁུངས་ལ་ཐུག་དགོས་པ་རེད། དམའ་ས་མ་ག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་མི་ལ་ཐུག་དགོས་པ་རེད། དེ་སྐད་དེ་གང་གས་ཀྱི་བསམ་བློ་འཁྱེར་ཕྱོགས་དང་ང་ཚོ་ལ་རྒྱབ་སྐྱོར་བྱེད་ཡག་གི་ག་ས་དགོངས་པ་བཞེས་སྟངས་ཅིག་ཡོད་རེད་པ། གནད་དོན་ག་འདྲའི་ཐོག་ལ་རྒྱབ་སྐྱོར་བྱེད་དགོས་འདུག་བ། ཐུབ་ཡག་གི་ལས་ཀ་དེ་ག་རེ་རེད་འདུག་བ། མ་ཐུབ་པའི་ལས་ཀ་ཞིག་གང་རེད་འདུག་བསམ་ཡག་དེ་ཚང་མ་ལ་ཡ་དངོས་གནས་དྲང་གནས་གང་ཡག་ཡག་ཅིག་དང་གང་དགའ་དགའ་བསམ་གྱི་ཡོད་རེད་དེ། ཡིན་ན་དོན་དག་ངོ་མའི་ཐོག་ལ་བབས་ས་དེ་དབུ་མའི་ལམ་གྱི་ཐབས་ལམ་འདིའི་ཐོག་ནས་ང་ཚོ་ཕྱིན་པ་ཡིན་ན་ཉི་མ་གཅིག་བབས་ས་གཅིག་ལ་ཏན་ཏན་བབས་ཐུབ་ཀྱི་ཡོད་པ་ཅིག་ལ་ང་ཚོ་ཡིད་ཆེས་གཙང་མ་ཡོད། མ་འོངས་པར་གྲོས་ཚོགས་འཐུས་མི་རྣམ་པ་ཚོ་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ཅིག་སླེབས་པ་ཡིན་ན་ཡང་ངས་གྲོས་ཚོགས་ཀྱི་ནང་ལ་ཡ་གནད་དོན་འདིའི་ཐོག་ལ་ཡ་འགྱུར་བ་ནམ་ཡང་ནམ་ཞིག་རྒྱ་ཆེ་མང་ཚོགས་ལ་ད་འགྱུར་བ་གཏང་དགོས་དུས་སུ་ལབ་ཡིན་ན་གནས་ཚུལ་ཐ་དད་རེད་མ་གཏོགས་པའི་དེ་མ་གཏོགས་པའི་དེར་བཏང་ཡག་གི་ང་ཚོ་འདུན་པ་རྩ་བ་ཉིད་ནས་མེད་ཟེར་བ་ཡིན། ལགས་སོ། མི་འགྱུར་ལོ་རྒྱུས་ལ་ཐུགས་རྗེ་གནང་། ད་ནི་མཐའ་མ་དེའི་ལན་དེ་ཟླ་བ་རིན་ཆེན་ལགས་གནང་རོགས་གནང་། ལགས་འོང་། ད་ད་ལྟ་བོད་ས་ཡོངས་རྫོགས་བཙན་འཛུལ་བྱས་ཚར་བའི་རྗེས་ལ་ཡ། ང་རང་ཚོ་ད་ཅིག་བསོད་ནམས་ཟད་པ་ཟེར་དགོས་རེད། ལས་ཀྱིས་ད་གང་ལྟར་དབུ་མ་དང་རང་བཙན་འདི་གཉིས་ཀྱི་ཐོག་ལ་ཡ་གང་ལྟར་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས་བསྐྱོད་དགོས་ཡ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་ཡིན་དུས་དང་པོ་དེ་ལ་ངས་ཁ་གསལ་པོ་འདི་ག་རེ་མཁྱེན་དགོས་རེད་མི་མང་གིས། ད་འདི་ངས་གསལ་པོ་ཞུས་པ་ཡིན་ན་ང་རའི་གི་ད་ཅིག་བསམ་བློ་བཏང་སྟངས་འདི་ག་རེ་ཟེར་ལབ་པ་ཡིན་ན། ང་ཚོས་གི་ཧུར་ཐག་འབད་ཐག་བྱས་ནས་དཀའ་ལས་རྒྱག་དགོས་རེད། གཙོ་བོ་འདི་རེད། ང་ཚོས་ཀྱི་སོ་སོའི་གི་བག་ཆགས་ག་ཚོད་ཅིག་བཞག་འདུག་འདི་རྒྱབ་ལོག་བྱས་བལྟས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚོས་ཀྱི་ད་ལྟ་རྩོད་བསྡད་ཡག་གི་རང་བཙན་ཟེར་ཡག་འདི་ང་རང་ཚོའི་གི་ཕ་མའི་དུས་ཀྱི་ལོ་རྒྱུས་དང་ལྡན་པའི་གི་ཡིན་པའི་གི་རང་ཆས་སུ་ཡོད་པའི་གི་རང་བཙན་དེ་རེད། འདིའི་སྒང་ལ་ཡང་ང་ཚོ་རྩོད་གཞི་ཡོད་མ་རེད། གཉིས་པ་དེ་ལ་ཡང་དབུ་མའི་ལམ་གྱི་ད་ལྟ་འདིའི་ཐོག་ལ་ཡང་བསྐྱོད་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ལོ་མང་ལ་ཡང་ད་ག་འདྲ་འདིའི་ཐོག་ལ་ཡང་དགོངས་བཞེས་གནང་། ཨ་ནི་གཅིག་གིས་འདི་གནང་པའི་ཐོག་ལ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་གི་མི་མང་གི་བརྒྱ་ཆ་མཐོ་པོའི་ཚད་མཐོ་པོའི་གི་འདི་བྱས་པ་འདི་ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་ཐོབ་པ་འདི་འདི་ཆགས་བསྡད་ཡོད་རེད། འདི་གཉིས་སྒང་ལ་ཡང་རྩོད་གཞི་ག་གེ་ཡོད་མ་རེད། འདིའི་སྒང་ལ་ཡང་སུ་གང་ཅིག་གིས་བག་ཆགས་བཞག་ཡ་དང་གཅིག་འདི་གཅིག་གཅིག་ལ་ཡང་སྐྱོན་འཛུགས་བྱེད་ཡ་འདི་ག་གེ་ཡོད་མ་རེད་བསམ་གྱི་འདུག་ད་གཙོ་བོ་ག་རེ་ལབ་པ་ཡིན་ན་ད་ལྟ་གོང་དུ་དེ་འདི་གསུངས་སོང་། རྒྱ་ནག་ལ་ཡང་ཕར་ཁ་ལོག་བྱས་བྱས། གང་ལྟར་སོ་སོ་སོའི་གི་ལས་འགུལ་བརྩམས། སོ་སོའི་གི་ལངས་ཕྱོགས་ཟིན། ཨ་ནི་སོ་སོ་སོའི་གི་འདིའི་སྒང་ལ་ཡང་གང་ལྟར་འཆར་གཞི་སྒྲིག་བྱས་བྱས། ང་ཚོས་གྲུབ་འབྲས་ཆེ་ཆུང་ག་རེ་སྟོན་ཐུབ་ཀྱི་རེད། འདིའི་ཐོག་ལ་ཡང་གང་ལྟར་ཤུགས་རྒྱབ་པ་ཡིན་ན་ཨ་ནི་གནད་དོན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་དེ་ད་ལྟ་བསམ་བློ་ཡག་པོ་བཏང་པ་ཡིན་ན་འདས་པའི་གི་ལོ་60མ་ཟིན་ཅིག་གི་ནང་ལོགས་ལ་ཆབ་སྲིད་ཀྱི་ལངས་ཕྱོགས་འདི་དང་ཆབ་སྲིད་ཀྱི་སྲིད་བྱུས་འདི་གཉིས་མ་གཏོགས་བྱུང་ཡོད་མ་རེད། གཉིས་མ་བྱུང་པ་དེ་ནང་བཞིན་ངས་གོང་དུ་ཞུ་ཡ་དེ་རེད། སུ་གང་ཅིག་གིས་བག་ཆགས་བཞག་བཞག་པ་ག་གེ་ཡོད་མ་རེད། རང་བཙན་དེ་ང་ཚོའི་ལོ་རྒྱུས་ཀྱི་རང་བཙན་རེད། ཨ་ནི་དབུ་མའི་ལམ་གྱི་ཐོག་ལ་ད་ལྟ་བསྐྱོད་དགོས་ཡ་དང་ང་རང་ཚོ་གནས་སྟངས་འདི་ཨ་ནི་གཅིག་གིས་ག་ལབ་དགོས་རེད། ད་ད་ལྟའི་གི་གནས་སྟངས་དང་ཛ་དྲག་གི་གནས་སྟངས་དང་འཚམ་པའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་དང་གྲོས་ཚོགས་ཀྱིས་གང་ལྟར་གཏན་འབེབས་བྱས་པ་དེ་རེད། དེ་ཡིན་དུས་ངས་འདི་སྒང་ལ་ཡང་རྩོད་གཞི་དགོས་ཡ་གང་ཡང་མཐོང་མི་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ཟླ་བ་རིན་ཆེན་ལགས་ཐུགས་རྗེ་གནང་། དེ་ལ། རྣམ་པ་ཚོའི་བཀའ་མོལ་ནང་ལོགས་ལ་ཡང་ད་གནད་འགག་དེ་འདྲ་ཁ་ཤས་ཤིག་གསུངས་ཡོད་རེད། གཙོ་བོ་གཅིག་འདི་ད་ཚང་མའི་དགོངས་པ་ལ་ཡང་ཛ་དྲག་རང་བཞིན་ཅིག་གསུངས་སོང་། ད་རྣམ་པ་ཚོ་ཚང་མ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་གནང་ཡ་དེ་འདྲ་རེད་ཤག་གྲོས་ཚོགས་འཐུས་མི་ཡོད་རེད། ཕྱི་ལོ་1960ཐམ་པའི་ལོ་ལ་ཡ་ཕྱི་ལོགས་ཤིག་གནང་བྱས་ཐོག་མར་སྤྱི་འཐུས་ལྷན་ཁང་ད་སྤྱི་འཐུས་མི་ཁ་ཤས་ཀྱིས་ཐོག་མར་བདམས་པའི་རྣམ་པ་སྒང་ནས་ཁོང་ཚོའི་དགོངས་པ་ཚང་མའི་ནང་ལ་ཛ་དྲག་ཟེར་དེ་ཡོད་རེད། ད་2016སླེབས་བསྡད་ཡོད་རེད། ལོ་56། ཡིན་དུས་ཙམ་པ། རྣམ་པ་ཚོ་སྤྱི་འཐུས་ལ་ཕེབས་པ་ཡིན་ན་2021གི་གོང་ལ་ཡ། སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་ཛ་དྲག་མྱུར་སྐྱོབ་ཆེ་ཤོས་གནང་ཡ་དེ་ག་རེ་རེད་དགོངས་ཀྱི་ཡོད་ན། ད་ངས་དཀྲུག་བྱས་ཟླ་བ་ལགས་ནས་མར་འགྲོ་གི་ཡིན། ཟླ་བ་རིན་ཆེན་ལགས་གསུང་རོགས་གནང་། ལགས་རེད། ད་ད་ལྟ་འདས་པའི་གི་ནང་ལོགས་ལ་ཡ་ཕྱག་ལས་གནང་ཡོད་མ་རེད་ཞེས་ཅི་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། འདས་པའི་ནང་ལོགས་ལ་ཡ་ཕྱག་ལས་གནང་། སྐུ་ལས་མང་པོ་ཅིག་བསྐྱོན། ཨ་ནི་ཅིག་མི་རྒན་རབས་མང་པོ་ཅིག་ད་ད་རེས་དུས་ཚོད་ལ་བཞུགས་ཡ་ཡོད་མ་རེད། བློ་ཕམ་གྱི་གནས་ཚུལ་རེད་དེ། ཡིན་ནའི་ཁོ་རང་ཚོས་ཀྱི་སོ་སོའི་ནང་མི་བུ་ཕྲུག་དང་ཚོ་གོས་བཞག་བྱས། ཉིན་གུང་དང་གཅིག་བདག་གི་ཞལ་ལག་ཡན་ཆད་ནས་གཅིག་མ་རག་པ་ཡིན་ནའི་གི་སྤྱི་པའི་ལས་དོན་འདི་བློས་བཏང་ཐུབ་ཡོད་མ་རེད། ག་དུས་གནང་བྱས་བཞུགས་ཡོད་རེད། འདི་འདྲའི་གི་སྐུ་དྲིན་ལ་བརྟེན་བྱས་བྱས་ནས་ད་རིང་ང་རང་ཚོ་གང་ལྟར་དེ་ལ་ཡ་སྐད་ཤུགས་ཆེན་པོའི་ཐོག་ནས་གང་ཅིའི་སྡིངས་ཆའི་སྒང་ལ་ཡ་འགྲོ་ཡ་རེད། ང་རང་ཚོ་གི་ཅིག་ངོ་མ་ཆག་ཆག་གི་ཅིག་གི་ཁྲིམས་དང་སྒྲིག་གཞི་སྐྱོར་ཡ་རེད། ད་ག་ནང་བཞིན་གྱི་ཚགས་ཚུད་པོའི་གི་ཨ་ནི་ཅིག་ང་རང་ཚོ་གི་སྡེ་ཁག་མང་པོ་ཅིག་བཙུགས་བྱས་བྱས་འདི་བྱེད་ཡ་རེད། དེ་ལས་ལྷག་ཅིག་འགའ་ཤས་རྐྱང་ལངས་ཤོར་བྱས་བྱས། སོ་སོའི་གི་ཨ་ནི་སྒེར་དོན་གྱི་ཐོག་ལ་ཡ་རྩོད་ལེན་འདྲ་མི་འདྲ་བྱེད་ཡ་དང་དེ་ཚོའི་གི་ད་དེ་འདྲའི་གི་ཅིག་ང་རང་ཚོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ང་རང་ཚོ་གང་ལྟར་དེ་ལ་ཡ་མྱུར་སྐྱོབ་ག་རེ་བྱེད་དགོས་རེད། ཛ་དྲག་པོའི་གནད་དོན་ཐོག་ལ་ཡ་ག་རེ་སྐྱོབ་དགོས་ཀྱི་རེད་ལབ་པ་ཡིན་ན། གཙོ་བོ་དེ་ང་སྐད་དང་ཡི་གེ་འདི་མ་བརླག་པ་བྱེད་ཡ། འདིའི་མཉམ་ལ་ཡ་འདི་བཞག་པའི་ཐོག་ནས་ང་རང་འདི་སྲུང་སྐྱོབ་བྱེད་མཁན་གྱི་མི་དེ་སུ་རེད། མི་དེ་བུད་མེད་རེད། ང་རང་ཚོ་གི་དེ་གས་དེ་ནང་མི་བུ་ཕྲུག་དེ་ཚོ་ཆུང་དུས་ནས་ཡ་གང་ལྟར་བཟང་པོའི་བསླབ་བྱ་བརྒྱབ་བྱས་ནས་བསླབ་ཡིན་པ་ཡིན་ནའི་རེད། སྡེ་ཚན་ག་རེ་ནང་ལ་ཡིན་པ་ཡིན་ནའི་འདི་གས་དེ་འཕྲོ་བརླག་མ་འགྲོ་བ་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ཀྱི་ནང་ལོགས་ལ་ཡ་ཛ་དྲག་ཛ་དྲག་ཟེར་ཡ་འདི་མི་རིགས་རྩ་བརླག་འགྲོ་བ་རེད། སྐད་ཡིག་རྩ་བརླག་འགྲོ་བ་རེད། རིག་གཞུང་རྩ་བརླག་འགྲོ་བ་རེད། འདི་གས་འདི་གི་ཐོག་ལ་ཡ་ང་ཚོ་དམིགས་བསལ་གྱི་དོ་སྣང་བྱས་བྱས་ཉིན་རེ་ཉིན་རེ་དུས་ཚོད་འཕྲོ་བརླག་མ་བཏང་བྱས་བྱས་དཀའ་ལས་རྒྱབ་དགོས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲའི་ཐོག་ལ་ཡ་ལས་གཞི་དང་ལས་རིམ་བང་སྒྲིག་དགོས་རེད་བསམ་གྱི་འདུག་འདི་ལག་བསྟར་བྱེད་དགོས་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་རེད། ད་ངས་དྲི་བ་ཡང་གསལ་པོ་མ་ཆགས་པ་ཡིན་ན་རྣམ་པ་ཚོ་བཀའ་མོལ་གནང་དང་། ངའི་དྲི་བ་འདི་འདི་ཡིན། རྣམ་པ་ཚོ་སྤྱི་འཐུས་ལ་ཕེབས་སོང་ན་ག་རེ་གནང་གི་ཡིན་པ། མྱུར་སྐྱོབ་ཀྱི་འཆར་གཞི་བསམ་བློའི་ནང་ལ་མི་ཟིན་མཁན་དེ་འཆར་གཞི་ཞིག་དགོས་ཀྱི་ཡོད་རེད། གཞན་དཔེར་ན་2016གི་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་ནང་ལ་ད་ལྟ་བར་དུ་སྔོན་འགྲོའི་འོས་བསྡུའི་ནང་ལ་མི་མང་པོ་འདི་ག་ལངས་མཁན་བྱུང་ཡོད་མ་རེད། འཚང་ཁ་ཤིག་ཤིག་ལངས་ཡ་དེ་གཅིག་བྱེད་ཀྱི་ཡིན་ཟེར་ནས་བཞེངས་ཀྱི་ཡོད་རེད། ཡིན་དུས་ཙམ་པ་རྣམ་པ་ཚོ་ཆོལ་ཁ་གཅིག་གི་ནང་ལོགས་ནས་མི་20རྩེ་ཐོག་ལ་ཕེབས་ཡོད་དུས་ཙམ་པ། ད་འདི་མི་མང་སེང་གེ་ཚོ་དང་རྣམ་པ་ཚོ་ལ་ཡ་འོས་འཕེན་ཅིག་འོས་འཕེན་ཡག་གི་བསམ་བློ་གྲ་སྒྲིག་ཡོད་མཁན་ཚོ་ལ་འདི་གནད་འགག་ཆེན་པོ་སོ་སོའི་ངོས་ནས་ག་རེ་གནང་ཐུབ་ཀྱི་རེད། ཛ་དྲག་མྱུར་སྐྱོབ་དེ་ལ་ཡ་མི་འགྱུར་རྡོ་རྗེ་ལགས་ག་རེ་གནང་ཐུབ་ཀྱི་རེད། ད་ལྟ་བྱིས་པའི་གི་ངོ་གདོང་ལ་ལྟ་ཡོང་དུས་ཙམ་ནས་ཡ་1960ནས་བཤད་བཞིན་ནས་ང་ཚོ་ཛ་དྲག་གི་གནད་དོན་དུ་གསུངས་བསྡད་དགོས་པ་རེད། དེ་ཡིན་དུས་ཙམ་ནས་ཡ་ད་ཛ་དྲག་གི་མྱུར་སྐྱོབ་དེ་ག་འདྲ་ཞིག་གཏོང་དགོས་པ་རེད་ཟེར་བཞིན་ཕལ་ཆེར་བབ་ས་དེ་ཐོག་བབ་དགོས་ཡོད་རེད། ཛ་དྲག་ཟེར་མཁན་དེ་བོད་ཤོར་བ་ནས་བྱས་བྱས་ནས་རྗེས་མ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ་བོད་པའི་གནས་སྟངས་དེ་ཛ་དྲག་རང་རེད་ད། དེ་ལ་ཡ། ཡིན་ན་ཡང་ཛ་དྲག་འདི་གལ་ཆེ་ཞིག་རང་བྱས་བྱས་ནས་ངས་ཀྱི་ག་ས་སེལ་ཐུབ་ཀྱི་རེད་པས་ལབ་ན། ཆབ་སྲིད་ནང་ལ་ཡ་དེ་འདྲའི་གི་ཚོད་དཔག་བྱས་པ་ཡིན་ན་ཚོད་དཔག་དེ་ནོར་གི་རེད་བསམ་གོ་ངས། ཆབ་སྲིད་ཟེར་མཁན་དེ་ཚོད་དཔག་དང་འགྲོ་སྟངས་ལོགས་ཀ་རེད་ཡང་གོ་པས། དེ་དུས་འདི་ཚོད་དཔག་དེ་བྱེད་ཐུབ་ཀྱི་མ་རེད། ཡིན་ནའི་ཁྱེད་རང་ངོས་ནས་ག་རེ་བྱེད་ཀྱི་ཡིན་པ་ཞེས་སྐད་ཆ་འདི་སླེབས་དགོས་རེད་པ། གྲོས་ཚོགས་འཐུས་མི་སླེབས་ཡིན་ན། ད་ངའི་ངོས་ནས་ག་རེ་མཐོང་གི་འདུག་ཟེར་ན། ད་ལྟ་ངས་ཀྱི་ལོ་དེ་གཅིག་ཞུས་ནས་ཤེས་རེད་ཅིག་ང་ལ་ཡ་ག་རེ་ཞིག་ཡོད་རེད་ཟེར་ན། གཞན་དག་གས་མེད་པ་ཡིན་ན་ཡང་ངས་ཀྱི་བོད་མི་འཛིན་སྐྱོང་དེའི་ནང་ལ་ཡ་ལོ་མང་པོ་ཅིག་ཞབས་ཕྱི་ཞུས་བསྡད་པའི་གི་ལྷག་པར་དུ་ཡང་སློབ་དཔོན་ཟམ་གདོང་རིན་པོ་ཆེ་ཞུ་མཁན་དེ་འདྲའི་མཁས་དབང་འོག་ལས་ཀ་བྱས་བསྡད་མཁན་ཅིག་ཡིན་དུས་ཙམ་ལ་ཡ། དེའི་གི་ཐོག་ནས་ངས་ཉམས་མྱོང་ཅིག་ཡོད་དམ། ཉམས་མྱོང་དེ་ལ་བརྟེན་བྱས་ནས་ང་ཚོ་ག་རེ་བྱེད་དགོས་འདུག་ཟེར་གལ་ཆེ་ཤོས་དེ། རྩ་བའི་ངས་དེ་གོང་དུ་ཞུས་གནང་རེད། གྲོས་ཚོགས་འཐུས་མི་གིས་གྲོས་གཞི་བཏོན་ཆོག་གི་རེད། གྲོས་བསྡུར་བྱེད་ཆོག་གི་རེད། ཨ་ནི་གྲོས་མཐུན་ཡོང་གི་ཡོད་མེད་ཟེར་མཁན་གནས་ཚུལ་ཐ་དད་རེད། ཡིན་ན་ཡང་འཛིན་སྐྱོང་གི་ངོས་ལ་ཡ་སྐུལ་ལྕག་བྱེད་ཡ་དེ་ད་ལྷག་བཅུག་གི་མེད་ཟེར་ཡ་དེ་རེད། གང་ལ་ཟེར་ན་ངས་བར་སྐབས་ཅིག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཏུ་ལ་ཡ་བཅར་འདྲི་སྐབས་དེ་ལ་ངས་ཞུས་ཡིན། ད་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་ཕྱོགས་གཅིག་ལ་རྒྱ་ནག་བོད་ནང་ལ་ཡ། ང་ཚོའི་ཨ་ནི་སྐད་ཡིག་གི་རང་དབང་མི་འདུག་སྨྲ་བརྗོད་ཀྱི་རང་དབང་མི་འདུག་ཐོབ་ཐང་མི་འདུག་མང་པོ་ཞིག་གསུངས་བསྡད་ཡོད་རེད། ང་རང་ཚོ་ངོས་ནས་སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ག་རེ་བྱེད་ཀྱི་ཡོད་ཟེར་ངས་དྲི་བ་བཏང་གི་ཡོད། ང་མཚམས་མཚམས་ཞེད་སྣང་ཅིག་ཡོང་གི་རེད། ནམ་རྒྱུན་ང་ཚོའི་དབུ་ཁྲིད་དེ་ཚོ་རྒྱ་ཆེ་མང་ཚོགས་ནང་སྐད་ཆ་བཤད་ག་འགྲོ་དུས་ཙམ་ནས་ཡ་བོད་པའི་སྐད་སྒྱུར་ཅིག་བྱེད་འགྲོ་དགོས་ཡ་དུས་ཚོད་མེད་པ་མ་བཤད་ཉེན་ཁ། མ་བཤད་པའི་གི་ཉེན་ཁ་མེད་པ་མ་རེད་ཁོང་ལ། མེད་པ་མ་རེད། དེ་ཡིན་དུས་ཙང་ནས་ཨ་ནི་གལ་ཆེ་ཤོས་དེ་རྒྱལ་ཁབ་རང་བཙན་ཡོད་དང་མེད་ཟེར་ཡ་དེ་ནང་དོན་ཕུན་སུམ་ཚོགས་པ་འདུག་མི་འདུག་དེ་ལྟ། སོ་སོའི་སྐད་དེ་སོ་སོའི་སྐད་དང་ཡི་གེ་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚོགས་པ་ཚང་གི་ཡོད་ན་ཁོ་ལ་མིང་རང་བཙན་ཟེར་དགོས་ཡ་གལ་ཡོད་མ་རེད། ཁོ་ལ་མིང་ག་བཏགས་ནས་འགྲིག་གི་རེད། དེ་མེད་པ་ཡིན་ན་རང་བཙན་རེད་ཟེར་ས་ཆ་སྟོང་པ་ཞིག་ཏུ་བསྡད་ནས་ཕན་ཐོགས་གལ་ཡོད་མ་རེད། ངས་འདི་དྲན་གྱི་འདུག་གོ་གི་འདུག་ཨ་ཕ་ཅི་མེད། ཐུགས་རྗེ་ཆེ། སྤྱི་འཐུས་འོས་མི་འཆི་མེད་ལགས། ངས་ཀྱི་ཛ་དྲག་ཟེར་རྩ་བའི་ད་ནང་ཛ་དྲག་ཟེར་འདི་ད་1960་དེ་གང་ལྟར་བོད་ཤོར་ནས་ད་ལྟ་བར་ཛ་དྲག་ཡིན་པ་དེ་དངོས་ཡོད་གནས་ཚུལ་རེད། འདི་ནང་ནས་ད་ལྟ་ཛ་དྲག་ཆེ་ཤོས་གཅིག་ག་རེ་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་དེ་ད་ང་ཚོ་ད་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་འགྲོ་གི་ཡོད་རེད་བ། དེ་འདྲས་ཀྱི་དུས་ཚོད་ཅིག་ནང་ལོགས་ལ་ད་ལྟ་ང་ཚོ་བོད་ལ་ལོག་ཡ་མ་རག་ན། ཨ་ནི་ང་ཚོ་དངོས་གནས་དྲང་གནས་ད་ང་ཚོ་གི་ཛ་དྲག་དེ་ད་མི་དུས་ཚོད་དུས་ཚོད་ལ་དཔག་པའི་ཛ་དྲག་ཅིག་ཡོད་རེད་བ། ད་ལྟ་དུས་ཚོད་ཀྱི་ཛ་དྲག་ཆེ་ཤོས་གཅིག་༸གོང་ས་མཆོག་ད་དགུང་ལོ་དེ་ག་མཐོ་པོ་ཕེབས་འགྲོ་དུས་ང་ཚོ་གིས་ད་ཅིག་བྱེད་དགོས་ཀྱི་རེད། ད་དེ་ནས་དྲི་བ་དེ་ད་ཁྱེད་རང་གིས་མྱུར་སྐྱོབ་ག་རེ་བྱེད་ཐུབ་ཀྱི་རེད་ཟེར་དྲི་བ་དེ་རེད་བ། དེ་དུས་ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་རང་དབང་ཡོད་དུས་ག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཤེས་ཡོན་དེ་ཚད་མཐོ་རུ་བཏང་དགོས། གང་ཡིན་ཟེར་ན་འཐབ་རྩོད་ཀྱི་རིམ་པ་ཚད་མཐོ་རུ་བཏང་དགོས་ཀྱི་འདུག་ན་མི་ལ་ཤེས་ཡོན་དགོས་རེད་བསམ་གྱི་ཡོད། མི་ལ་ཤེས་ཡོན་ཡོད་ཚར་བའི་རྗེས་ལ་འཐབ་རྩོད་ཀྱི་ཚད་དེ་ཚད་གཞི་དེ་རང་བཞིན་གྱིས་ཚད་མཐོ་རུ་འགྲོ་གི་རེད་བ། སོང་ཙང་ཤེས་ཡོན་ལྡན་པ་བཟོ་ཡག་ལ་མི་གཅིག་གཉིས་གཅིག་ལ་བྱ་དགའ་སྤྲད་པ་ཙམ་མ་ཡིན་པ་བྱས། སྤྱི་ཡོངས་ཀྱི་ཚང་མ་མཉམ་དུ་ཁྲིད་ནས་ཤེས་ཡོན་ལྡན་པ་བཟོ་དགོས་རེད་མ་གཏོགས་ང་ཚོ་མི་གཅིག་གཉིས་གཅིག་གིས་ད་ལྟ་བྱ་དགའ་སྤྲད་བྱས་བཟོས་བསྡད་དེ་ད་ལྟ་དུས་ཚོད་འདི་ལ་འདི་མ་རེད། ད་ལྟ་དུས་ཚོད་འདི་ང་ཚོ་མི་སློབ་ཕྲུག་མང་པོ་ཅིག་མཉམ་དུ་ཁྲིད་ནས་ཚང་མ་ཚད་དང་ལྡན་པ་བཟོས་ནས་ཡར་ན། མ་འོངས་པ་ལ་ལོ་20་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་བར་ལ་ང་ཚོ་འགོ་ཁྲིད་མང་པོ་ཞིག་བསྐྲུན་ཐུབ་ཀྱི་རེད་ལ། དེ་ཙམ་མ་ཟད་འཐབ་རྩོད་ཀྱི་རིམ་པ་དེ་ཚད་མཐོ་རུ་ཞེ་པོ་འགྲོ་ནས་ང་ཚོ་སང་ཉིན་ད་མྱུར་སྐྱོབ་བྱས་ལ་འདི་འདྲས་བྱེད་ཆེད་གྲ་སྒྲིག་བྱེད་དགོས་རེད་ཟེར་གྱི་ངས་དེ་འདྲས་རོགས་ཅིག་བསམ་བློ་འཁོར་བསྡད་འདུག་ཞུ་ཡ། ཐུགས་རྗེ་ཆེ། རིག་འཛིན་ཚེ་རིང་ལགས། ལགས་སོ། ད་ཛ་དྲག་གི་ཐོག་ལ་ཡ་བསམ་བློ་ཁ་ཤས་ཅིག་ཡོད། ད་གང་གང་འཚམ་མང་པོ་ཡོད་དེ་ད་ཡོངས་རྫོགས་འདི་ཞུ་ཡ་ལ་དུས་ཚོད་ཡོད་མ་རེད། ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་དག་ལ་ཡ་ཛ་དྲག་གི་གནས་སྟངས་གཅིག་དང་བོད་ལ་གྲོས་མོལ་གྱི་ཛ་དྲག་གནས་སྟངས་གཉིས་ངས་མཐོང་བསྡད་ཀྱི་འདུག་གལ་ཆེ་ཡ་གཅིག་ཆབ་སྲིད་ཀྱི་ རེད་ཟེར་ལ། ད་ལྟ་ངའི་དྲི་བ་འདི་ཛ་དྲག་ཟིག་ད་ཛ་དྲག་གི་གནས་ཚུལ་འདི་མྱུར་སྐྱོབ་ཡོང་ཡ་ལ་ཨ་ནི་ག་རེ་གནང་ཐུབ་རེད་ཟེར། མྱུར་སྐྱོབ་ཡོང་ཡ་ལ་ཡ་དཔེར་ན་ད་འདས་ང་ཚོ་ད་ལྟ་སྐྱབས་བཅོལ་ལ་ཡོད་བསྡད་པའི་སྒྲིག་འཛུགས་ངོ་བོ་འདི་དེང་སང་འོས་བསྡུ་གི་གནས་རིམ་དེ་ལ་ཅིག་བལྟས་པ་ཡིན་ན། མ་འོངས་པ་ལ་ཡང་ང་ཚོའི་འོས་བསྡུ་འདི་ཆབ་སྲིད་ཀྱི་ལྟ་གྲུབ་ཐོག་ལ་མ་ཕྱིན་པ་བྱས་ཆོལ་ཁ་ཕྱོགས་རིས་ཐོག་ལ་ཡང་འགྲོ་ཡ་གི་ཉེན་ཁ་ཆེན་པོ་འདི་སྐྱོབ་དགོས་རེད་དྲན། འདི་སྐྱོབ་པར་བྱེད་པ་ལ་ད་ཐབས་ལམ་ངས་ག་རེ་མཐོང་འདུག་ཟེར་དུས་མ་འོངས་པ་ལ་ཡང་ཆབ་སྲིད་ཚོགས་པའི་ངོ་བོའི་ཐོག་ནས་འོས་བསྡུ་བྱེད་དགོས་ས་རེད། ཆབ་སྲིད་ཚོགས་པའི་ངོ་བོའི་ཐོག་ནས་འོས་བསྡུ་བྱེད་པ་ཡིན་ན། ད་ལྟའི་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་ཀྱི་ཐོག་ལ་འགྲོ་ཡ་འདི་རང་བཞིན་གྱིས་ཕར་ཞི་བྱས་ནས་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ངོ་བོའི་ཐོག་ལ་ཡ་འགྲོ་གི་རེད་བསམ་གྱི་འདུག་འདི་མ་བྱས་པ་ཡིན་ན། ད་ལྟའི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡང་ང་ཚོའི་གི་ད་ལྟའི་འོས་བསྡུ་གི་གནས་རིམ་འདི་གས་འདི་ཅིག་བལྟ་འོང་ན། མ་འོངས་པ་ལ་ཡང་ང་ཚོའི་དཔྲལ་ཀོག་གི་རི་མོ་འདི་ཟུབ་སོང་བ་ཡིན་ན། ད་ག་རེ་བྱེད་ས་རེད། ཚང་མས་འདི་ལ་ཡང་སེམས་ཁྲལ་ཡོད་ཡོད་པ་རེད། འདི་ཡང་ཛ་དྲག་ཅིག་ལ་ངས་མཐོང་བསྡད་ཀྱི་ཡོད། ཆབ་སྲིད་ཚོགས་པའི་ངོ་བོ་གང་ཡང་ཕྱིན་པ་ཡིན་ན་ཆབ་སྲིད་ཚོགས་པ་གཉིས་ལས་མ་ཉུང་བ་གསུམ་ལས་མ་མང་བ་ཅིག་ཆབ་སྲིད་ཚོགས་པ་འདི་ཡང་ཆོལ་ཁ་ཆོས་ལུགས་ཀྱི་བརྒྱ་ཆ་ཚང་བསྡད་མཁན་གྱི་ཆབ་སྲིད་ཚོགས་པ་ཅིག་འཐུས་མི་ད་འདི་ནང་ལོགས་ལ་ཡང་མེམ་བར་ཤིབ་འདི་གས་གང་ལ་གང་ལྟར་འདི་འདྲས་ཀྱི་སྒྲིག་འཛུགས་བརྟན་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་སྐབས་ལ་ཡང་ང་ཚོས་ཀྱི་བསྐྲུན་མ་ཐུབ་པ་ཡིན་ན། ད་ད་ལྟའི་གི་གནས་སྟངས་ད་ག་ནང་བཞིན་ཕྱིན་པ་ཡིན་ན་འདི་ཡང་ངས་ཛ་དྲག་ཆེན་པོ་ཞིག་མཐོང་གི་ཡོད། གཉིས་པ་དེ་ལ་ཡང་རྒྱ་ནག་མཉམ་དུ་ལ་གྲོས་མོལ་བྱས་གཅིག་དང་ད་ལྟའི་ང་ཚོའི་གི་ད་ག་རེ་ཟེར་དགོས་རེད་གོ་དབུ་མའི་གི་ལམ་འདིའི་ཐོག་ལ་ཡང་ག་འདྲས་བྱས་ནས་འགྱུར་བ་གཏང་དགོས་ས་རེད། རྒྱ་ནག་མཉམ་དུ་ལ་བཀའ་མོལ་ག་འདྲས་བྱས་ནས་ཞུ་དགོས་ས་རེད། རྒྱ་ནག་མཉམ་དུ་ལ་ཡང་ད་ལྟ་མ་འགྲིག་གི་ལྟེ་བ་འདི་ཆོལ་གསུམ་གཅིག་གྱུར་གྱི་ཐོག་ལ་ཡང་རང་སྲིད་རང་སྐྱོང་དགོས་ཟེར་འདི་ཕལ་ཆེར་རྒྱ་ནག་ནམ་ཡང་འདི་ལ་ཡང་ཁས་ལེན་གྱི་མ་རེད། འདི་ཁས་མ་ལེན་པ་ཡིན་ན་ད་ང་ཚོའི་ལམ་ཁ་གསུམ་པ་ཅིག་ལགས་ལགས། དེ་དུས་ཚོད་དེ་སྟངས་འཛིན་ཞུ་གི་ཡིན། དེ་གོ་སྐབས་དང་དེ་འདྲའི་ཐོག་ནས་ཟླ་བ་ཕུན་སྐྱིད་ལགས། ད་ཁྱེད་རང་སྤྱི་འཐུས་ནང་ལ་ཡང་བཞུགས་ཡོད་རེད་ད། འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ད་སྤྱི་འཐུས་མུ་མཐུད་གནང་གི་ཡིན་གསུང་གི་ཡོད་རེད། ཛ་དྲག་མྱུར་སྐྱོབ། ཛ་དྲག་ཟེར་གྱི་ཡོད་ན་མྱུར་སྐྱོབ་ཀྱི་བསམ་བློ་ཞིག་དགོས་ཀྱི་རེད། རྣམ་པ་ཚོ་ལ་ག་རེ་ཡོད་རེད་ཟེར། ངས་ད་དྲི་བ་འདི་ཁྱེད་རང་ལ་བཀའ་འདྲི་ཞུ་ཡ་དང་མ་འདི་རེད་ཤག་ཛ་དྲག་གཙོ་བོ་དེ་ད་གང་ལྟར་ད་ལྟའི་ཚོད་ལ་ཡ་རྒྱལ་བ་རིན་པོ་ཆེའི་དགུང་ལོ་གནས་བབ་དེ་ག་ད་ལྟ་ཕེབས་པ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ་ང་ཚོ་ཚང་མ་ལོ་ད་ལྟའི་ཚོད་ལ་ཡ་ཆོལ་ཁ་ཕྱོགས་རིས་ཀྱི་བཀའ་མོལ་དེ་མེད་པ་བྱས་ཤིང་བོད་མི་རྡོག་རྩ་གཅིག་སྒྲིལ་གྱི་འོག་ལ་ཡ་དཀའ་ལས་བརྒྱབ་བྱས་ལས་ཀ་བྱས་བྱས་གྲོས་ཚོགས་ནང་ལ་བཀའ་མོལ་འཐུས་མི་བྱས་པའི་ནས་ག་རེ་བྱེད་ཀྱིན་པས་ཟེར་ན་སྐད་ཆ་ག་རེ་བཤད་པ་ནས་ཕྱི་བབ་ག་ལ་མ་གཏོགས་ཆོལ་ཁ་ཆོས་ལུགས་དང་འཐེན་འཁྱེར་གྱི་སྐད་ཆ་བཤད་པ་ཡིན་ན་འདི་གི་གཅིག་སྒྲིལ་ལ་གནོད་ཀྱི་རེད། བྱས་ཙང་ང་ཚོས་གཅིག་སྒྲིལ་བྱུང་བ་ཡིན་ན་དེ་གཅིག་སྒྲིལ་དེ་མ་རྩ་རེད། གཅིག་སྒྲིལ་དེ་གི་ཛ་དྲག་དེ་ལ་མྱུར་སྐྱོབ་ལ་ཕན་གྱི་རེད། གཅིག་སྒྲིལ་བྱུང་བ་ཡིན་ན་ཚང་མས་གོམ་པ་གཅིག་གྱུར་སྤོས་ཐུབ་པའི་ཐོག་ནས་དཀའ་ངལ་ཛ་དྲག་དེའི་ཐོག་ལ་གདོང་ལེན་གནང་ཡག་གི་གཞི་རྩ་གཙོ་བོ་དེ་ཆགས་ཡོད་བསམ་གྱི་ཡོད། ད་ངས་དེ་སྤྱི་འཐུས་འོས་མི་མི་འགྱུར་རྡོ་རྗེ་ལགས་ཁྱེད་རང་ནས་འགོ་འཛུགས་ཞུ་གི་ཡིན། མི་འགྱུར་རྡོ་རྗེ་ལགས་དེ་གིན་གསུངས་པ་རེད། ལོ་36 དགའ་ལྡན་ཕོ་བྲང་གི་གཞུང་གི་འོག་ལ་ཡ་སྲི་ཞུ་གནང་། ལོ་གཅིག་དང་གཉིས་དང་ཕྱེད་ཀ་གསུངས་པ་ཡོད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་གནང་གསུངས་པ་རེད། འདི་གཉིས་བར་ལ་ཡ་ལོ་36 དགའ་ལྡན་ཕོ་བྲང་གི་གཞུང་གི་འོག་ལ་ཕྱག་ལས་གནང་བ་དང་། ཨ་ནི་ལོ་གཉིས་དང་ཕྱེད་ཀ་ དབུས་བོད་མིའི་སྒྲིག་འཛུགས་སྐོར་སྲིད་སྐྱོང་ག་ཚོད་རེད། ད་ཕྱག་ལས་གནང་པ་འདི་གཉིས་གཉིས་ཀྱི་ཁྱད་པར་ཆེན་པོ་ཅིག་ག་རེ་གཟིགས་ཡོད་ན། འདི་གཉིས་བར་ཁྱད་པར་ཚོར་བའི་ཁྱད་པར་མ་ཡིན་པ་དངོས་ཡོད་ཅིག་འཛིན་སྐྱོང་གི་ཕྱག་ལས་གནང་སྟངས་ཡིན་པ་ཡིན་ནའི་རེད། སྒྲིག་གཞི་ཡིན་པ་ཡིན་ནའི་རེད། འཛིན་སྐྱོང་གི་འགྲོ་སྟངས་ཡིན་པ་ཡིན་ནའི་རེད། དེ་ཁྱེད་རང་ག་རེ་གསུང་ཡ་ཡིན་ན་མ་འདྲ། ད་དེ་དྲི་བ་དེ་རྙོག་འཛིང་ཆེན་པོ་རེད། ཡིན་ན་ཡང་སྔོན་མ་ང་དགའ་ལྡན་ཕོ་བྲང་པའི་གི་ཞབས་ཕྱི་ཞུ་དུས་ཙམ་ནས་ཡ་དམ་བཅའ་བྱས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་གི་མཆོང་ས་ནས་གཉའ་ལ་ལ་མཆོང་ཐུབ་མིན་ཅིག་དང་རྒྱག་ས་ནས་སོ་སོའི་པགས་པའི་འོག་ལ་རྒྱག་ཐུབ་མིན་ཅིག་ཅེས་ཀྱི་དམ་བཅའ་དེ་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཆགས་ཏེ་འདི་དམ་བཅའ་དེ་ཡོད་མེད་ང་ཐེ་ཚོམ་ཡོད། འདི་གཅིག་རེད། ད་གཉིས་པ་དེ་ལ་ཡ། སྔ་མོའི་གི་ད་དཔེར་ན་ཆ་བཞག་ན། ང་ཚོས་མང་པོ་ཅིག་ད་ནོར་ནོར་བར་དེ་རིང་སང་། 2011་ཕྱི་ཟླ་5་པའི་ཏ་རིག་29་ཉིན་ཚེས་པ་29་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཅའ་ཁྲིམས་བསྒྱུར་བཅོས་བཏང་བྱས་ནས། ཨ་ནི་དེའི་གི་སྲིད་སྐྱོང་ལ་ད་སྲིད་སྐྱོང་མ་རེད། དེ་དུས་ཙམ་ན་དེའི་དུས་ཙམ་ན་ཡ་བཀའ་བློན་ཁྲི་པ་དང་པོ་དེ་ཟམ་གདོང་རིན་པོ་ཆེ་རེད། ཨ་ནི་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་འདི་ཕལ་ཆེར་བརྗེད་འགྲོ་བརྗེད་འགྲོ་བྱེད་ཀྱི་འདུག་དེ་ཙང་ང་ཚོ་ལོ་རྒྱུས་ནང་ལ་ཡ་ཡོ་བསྲང་བྱེད་ཡ་དེ་ཡང་ངས་གལ་ཆེན་པོ་ཞིག་མཐོང་གི་འདུག་གསུང་གི་འདུག་ད་ཁྱད་པར་ག་རེ་ཡོད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་སྐུ་དབང་མར་གནང་ཚར་བ་ཡིན་ཟེར་བྱས་ནས་ཨ་ནི་ཕྱག་ལས་གནང་མཁན་དེ་ཚོས་ཕྱག་ལས་གནང་སྟངས་དེ་ག་འདྲས་གནང་གི་འདུག་འོ་ད་རང་བཀའ་འདྲི་ཞུ་གི་ཡིན། ད་ལྟ་ག་རེ་གནང་གི་འདུག་ཨ་རོ། ད་དེ་གས་དེ་གཅིག་གཅིག་གཉིས་གཉིས་ཅིག་ཞུ་གི་བསྡད་པ་ཡིན་ན་ཁོ་ལས་བྱེད་ནས་ད་ཐོན་ཚར་ཟེར་རང་རེད། དེ་འདྲས་ཡིན་དུས་ཙམ་ན་ཁོ་རང་སྒེར་འཁོན་འཛིན་མེད་པའི་བསམ་བསམ་རེད། དེ་འདྲས་ཁ་ཤས་དེ་སྣང་བ་ཡོང་གི་རེད། དཀོན་མཆོག་དཔང་བཙུགས་ཡིན། དེ་འདྲས་བྱེད་མཁན་བུ་གཅིག་མེད། དེ་འདྲས་བྱེད་དགོས་ཡོད་ན། སྔོན་མ་ནས་སུ་མང་པོ་བྱས་ཡ་ཡོད་རེད། ད་ཡིན་ན་འགན་བཞེས་རྒྱུ་དེ་ང་ཚོ་ག་རེ་ཟེར་ན་སེམས་ཅན་རིགས་ལ་བརྟེན་ནས་དོན་ལས་རག་བྱེད། གང་ལྟར་བོད་མིའི་སྒྲིག་འཛུགས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ལེ་ད་དགུང་ལོ་16་དེ་ཕར་བཞག་ཤོག་1960་ནས་བྱས་བྱས་ནས་ད་རྨང་གཞི་ནས་མ་ཚོ་ཆ་ཚང་བཏིང་བྱས་ང་ཚོ་དེ་རིང་སང་བསྡད་ཡ་ད་ལྟ་ང་ཚོ་ང་འདི་ཡར་ལངས་ཁ་རྒྱག་རྒྱག་བཤད་ཡ་དེ་མཐུ་ཆེན་པོ་དང་མར་པའི་བཀའ་དྲིན་རེད་བ། ང་ཚོ་གཏམ་དཔེ་ཡོད་པ་རེད། མར་མེ་ནི་ཆོས་ར་པ་ཁོང་རེད་བྱས་པ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་ང་ཚོས་ཀྱི་སྲུང་སྐྱོབ་བྱེད་དགོས་ཀྱི་རེད། ང་སེམས་ཁྲལ་ཆེ་ཤོས་དེ་ལས་བྱེད་རྒན་པ་ཅིག་ཡིན་པའི་ཆ་ནས་སེམས་ཁྲལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་བཞུགས་པའི་སྐབས་དེ་ལ་ཡང་ཁོ་རང་གིས་གནང་བཞག་པ་དེ་འབུ་ལུང་ནས་དེ་ཟ་གི་རེད་ཨ་བསམ་གྱི། ང་ལྟོས་ནས་ང་ཞེད་སྣང་ཆེ་ཤོས་ང་དེ་སྐབས་བསམ་བློ་འཁོར་གྱི་འདུག་ད་དེ་ནས་ན་ཚེ་ཁྱད་པར་དེ་རྣམ་པ་ཚོ་གིས་དབྱེ་ཞིབ་གནང་རོགས་གནང་། འཆི་མེད་འབྲུག་ལགས། ཁྱེད་རང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོགས་ལ་ཡ་ད་ཕྱག་ལས་མང་པོ་གནང་ཡོད་རེད། ད་ལྟ་ཁྱེད་རང་གི་བཀའ་མོལ་མཐའ་མ་གི་གསུང་ཡ་དེ་ནང་ལོགས་ལ་ཡ། ཛ་དྲག་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོའི་གནས་བབ་ཀྱི་ཐོག་ནས་ཛ་དྲག་རེད་གསུངས་སོང་། ཡིན་པ་ཡིན་ནའི་ཕྱོགས་གཞན་དག་ཅིག་ནས་སྤྱི་ཚོགས་ནང་ལོགས་ལ་ཡ་ལྟ་བ་ལངས་ཕྱོགས་ད་འདྲ་མི་འདྲ་ག་རེ་ཡོད་ནའི་འགྲིག་གི་རེད། ལྟ་བ་ལངས་ཕྱོགས་མ་འདྲ་ཡོད་པ་འདིས། གཅིག་སྒྲིལ་གྱི་ནུས་པ་སྤུངས་བྱས་གྲུབ་འབྲས་ཐོན་ཡག་ལ་ཡང་འགོག་རྐྱེན་ཆགས་ཡོད་རེད་ཆགས་ཡོད་མ་རེད། འདས་པའི་ལོ་56་གི་ནང་ལོགས་ལ། མུ་མཐུད་བྱས་འདི་གནས་པ་ཡིན་ན། གོང་ལ་གསུང་ཡག་གི་ཛ་དྲག་ཁྱེད་རང་རང་གི་ཞལ་ནས་གསུང་ཡག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོའི་གནས་བབ་ལ་གཞིགས་པའི་ཛ་དྲག་དང་ཁྱེད་རང་རང་གི་གསུང་ཡག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་གསུང་ཡག་འདི་སྒྲུབ་ཐུབ་ཡག་གི་རེ་བ་ཡོད་རེད་ཡོད་མ་རེད། ད་ལྟ་བཀའ་འདྲི་གནང་ཡ་དེ་གཙོ་བོ་འདི་རེད་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ང་རང་ཚོ་གི་ད་ཁོག་པའི་སྙིང་རེད། ད་ཡོད་ན་མེད་ན་དེ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་འདི་ང་ཚོ་ད་རྩ་ཆེ་ཤོས་བརྩི་དགོས་རེད་བསམ་གྱི་འདུག་ཡིན་ནའི་སྐྱབས་མགོན་རིན་པོ་ཆེའི་བཀའ་གཅིག་ག་རེ་ཟེར་ན་ང་ཚོ་ལ་དམངས་གཙོ་གསོལ་རས་གནང་ཡ་དེ་རེད། དམངས་གཙོ་གསོལ་རས་གནང་དུས་དམངས་གཙོའི་ནང་ལོགས་ལ་ཨ་ནི་ལྟ་བ་མ་འདྲ་བ་ཡོང་ཡ་དང་ཨ་ནི་ཅིག་ད་ཚོགས་པ་མ་འདྲ་བ་དང་དེ་འདྲ་ད་ནི་ཆབ་སྲིད་ཚོགས་པ་མ་འདྲ་བ་ཡོང་ཡ་དང་དེ་ཚོ་དང་དེ་དམངས་གཙོའི་ནང་གི་སྒྲོམ་གཞི་ནང་ལ་ཡོད་བསྡད་པ་ཅིག་རེད། ད་ཡིན་པས་ནས། དེ་གཉིས་གཉིས་ནང་བསྡུར་བ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་རྩ་ཆེ་ཤོས་དང་གལ་ཆེ་ཤོས་ཆགས་ཀྱི་རེད་བསམ་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་ལུང་པ་མི་མཐུན་སོ་སོར་ས་སྦ་ལ་གང་སྟོན་མི་འདུག་ག་ནས་ཨ་ནི་ཞེ་པོ་ཅིག་ལྟ་བ་ལངས་ཕྱོགས་དེ་གལ་ཆེ་ཡ་བརྩི། ཆབ་སྲིད་ཚོགས་པ་དེ་གལ་ཆེ་ཡ་བརྩི་བ་ཡིན་ན་དེ་ནོར་རེད་བསམ་འདུག་འདི་བརྩི་ཡ་གི་དུས་ཚོད་ཞིག་སླེབས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་དུས་ད་ལྟ་ཁོ་ནས་གྲ་སྒྲིག་བྱེད་ཤོག་ཨ་གསུངས་ཡོད་རེད་མ་གཏོགས་ད་ལྟ་ཚུར་ཁྱེད་རང་ཚོ་ཕན་ཚུན་རྩོད་པ་རྒྱབ་པ་གསུངས་ཡོད་མ་རེད་བསམ་འདུག་སོང་ཙང་ཁ་ཤས་ཀྱིས་རང་བཙན་ཁ་ཤས་ཀྱིས་དབུ་མའི་བཤད་བྱས་ཕན་ཚུན་རྩོད་བསྡད་ཡ་དེ་གཞི་རྩ་འདུག་བྱུང་རེད་པ། སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་བོད་ལ་གདན་འདྲེན་ཞུ་ཡ་དེ་མི་མང་གི་མངོན་འདོད་རེད། བོད་མི་མང་སྤྱི་འཐུས་བོད་མི་མང་གི་འཐུས་མི་བྱས་བྱས་གྲོས་ཚོགས་ནང་ལ་འགྲོ་བའི་སྐབས་ལ་མི་མང་གི་མངོན་འདོད་དེ་འཁྱེར་ནས་འགྲོ་དགོས་དུས་ག་ནས་འདི་དང་པོ་བཞག་དགོས་རེད་བསམ་ངའི་བསམ་ཚུལ་ལ། འདི་ཡིན། དེའི་རྗེས་ལ་ཡང་ཨ་ནི་གྲོས་ཚོགས་ནང་སླེབས་པའི་སྐབས་ལ་ད་མ་འོངས་པ་གི་ཨ་ནི་ལས་ཀ་བྱེད་ཕྱོགས་དང་སྒྲོམ་གཞི་བཟོ་ཡ་དང་འདི་ག་ལ་ཡང་ད་གྲོས་ཚོགས་གོང་འོག་དང་ཆབ་སྲིད་ཚོགས་པ་དང་ཨ་ནི་ལྟ་གྲུབ་མང་པོ་ཅིག་ ནས་ངས་བཀའ་འདྲི་ཞུ་ཡ་འདི། ལྟ་བ་ལངས་ཕྱོགས་མང་པོ་ཡོད་པ་འདི། ཁྱེད་རང་གིས་གསུང་ཡ་གི་ཛ་དྲག་མྱུར་སྐྱོབ་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་བོད་ཁྱེད་རང་རང་གི་ཛ་དྲག་མྱུར་སྐྱོབ་ཆེ་ཤོས་དེ་བོད་ཀྱི་བདེན་མཐའ་གསལ་ཡ་གི་གནད་འགག་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དེ་རེད་གསུངས་པ་རེད་བ། ལྟ་གྲུབ་ལངས་ཕྱོགས་མང་པོ་ཡོད་པ་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཙོ་བོ་འདི་འགོག་རྐྱེན་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། དམིགས་ཡུལ་སྒྲུབ་ཡ་ལ་འགོག་རྐྱེན་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། རེད། ད་དམིགས་ཡུལ་ཆེན་པོ་ཅིག་སྒྲུབ་ཡ་ལ། ལྟ་བ་ལངས་ཕྱོགས་ཚང་མ་ངས་ཚང་མ་དོར་དགོས་ཀྱི་རེད་བསམ་དང་པོ་དེ་ལ། རྒྱུ་མཚན་གང་ཡིན་ཟེར་ན་རྒྱ་གར་ཡིན་ནའི་ དམག་དང་རྒྱལ་ཁབ་ཀྱི་དམག་དང་ཅིག་བདེ་འཇགས་སྒང་ལ་ཐུག་སོང་ན། ཀོང་རེས་དང་BJP་དང་ཚང་མ་གཅིག་སྒྲིལ་ཆགས་དགོས་པ། དེ་དུས་ལྟ་བ་ལངས་ཕྱོགས་ཕར་བཞག་ནས། ད་ལྟ་ང་ཚོ་ཛ་དྲག་འདི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་ཡིན་ཙང་། འདི་སྒང་སླེབས་སོང་ན་ད་ལྟ་བར་དུ་འགོག་རྐྱེན་བཟོས་ཡོད་ཀྱང་རུང་མེད་ཀྱང་རུང་། མ་འོངས་པ་གལ་སྲིད་དེ་འདྲས་ཀྱི་དུས་ཤར་སོང་ན་འདི་ཚང་མ་བློས་བཏང་བྱས་བྱས་མཉམ་གོམ་པ་མཉམ་དུ་སྤོས་འགྲོ་དགོས་རེད་ཟེར་བྱས་ངས་འདི་བསམ་གྱི་འདུག་ཞུ་ཡ་ཡིན། ད་ག་རེད། རིན་ཆེན་ལགས། ད་ཁོང་ཚོ་དེ་ནས་བལྟས་པ་ཡིན་ན་ད་སྤྱི་ཚོགས་ནང་ལོགས་ལ་ཡ་ང་རང་སྒེར་གྱི་ཐོག་ནས་ཞུས་ཡིན་ན་ངས་རིན་ཆེན་ལགས་ཞལ་ཚུགས་མེད། ད་ཁོང་ཚོ་གཞན་དག་ཚང་མ་ངས་ཞལ་ཚུགས་ཀྱི་ཡོད། ཡིན་པ་ཡིན་ནའི་ཁྱེད་རང་སྤྱི་ཚོགས་ནང་ལ་ཡ་ཕྱག་ལས་དེ་འདྲ་མང་པོ་གནང་ཡོད་ཀྱི་རེད། སྤྱི་འཐུས་དབུས་གཙང་སྤྱི་འཐུས་ནང་ལ་བཞེངས་མཁན་མི་20་ཐམ་པ་ཡོད་རེད། ད་ལྟ་དེ་ཁོ་རང་ཚོ་ལྔ་ཡོད་རེད། ཁོ་རང་ཚོ་ལྔ་ལ་མེད་པ་དང་ཁྱེད་རང་གཅིག་ལ་ཡོད་པ་དེ་ག་རེ་ཡོད་དགོངས་ཀྱི་ཡོད་ན། ད་ཁོ་རང་ཚོ་ལྔ་ལ་ཡང་མེད་པ་ང་ལ་གཅིག་ལ། ད་ཁོ་རང་ཚོ་བཞི་ལ་བཞག་དགོངས་དག་ཁོ་རང་ཚོ་བཞི་ལ་མེད་པ་དང་ཁྱེད་རང་གཅིག་ང་ལ་ཡོད་པ་ཁོ་རང་ཚོ་བཞི་ལ་མེད་པ་གཅིག་བྱས་ན་གལ་ཡོད་ཀྱི་མ་རེད། དེ་ཡིན་ནའི་ང་ལ་ཡང་ང་རའི་ངོས་ནས་སྤོབས་པ་དང་ལྡན་པའི་ཐོག་ནས་སྤྱི་འཐུས་ལ་ཡང་ལངས་དགོས་ཀྱི་རྒྱུ་མཚན་འདི། རྒྱ་ནག་དང་ཐའེ་ཝན་བོད་གསུམ་གྱི་ཆབ་སྲིད་ཀྱི་འགྲོ་སྟངས་འདི་ངས་ལོ་མང་པོ་ཅིག་རིང་ག་ལ་དོ་སྣང་བྱས་པ་ཡིན། འདི་ཁོང་རྣམ་པ་ལ་མེད་ཟེར་ངས་ཞུ་ཡས་མེད། ཡིན་ནའི་ང་ལ་ཡོད་ཟེར་ནས་ངས་ཅིག་གསལ་པོ་ཐོག་ནས་ཡར་ཞུ་ཐུབ་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་རྒྱ་ནག་མཉམ་དུ་ལ་ཡང་ང་ཚོའི་གྲོས་མོལ་གྱི་འགྲོ་སྟངས་ཀྱི་ཐོག་ལ་ཡང་གང་ལ་གང་འཚམ་ཅིག་འགྱུར་བ་བཏང་དགོས་འདུག་གང་ཡིན་ཟེར་ན། ཕྱི་རྒྱལ་གྱི་རྒྱལ་ཁབ། ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོའི་བརྒྱུད་བྱས་ནས་གནོན་ཤུགས་ཀྱི་ཐོག་ནས་རྒྱ་ནག་ལ་ཕྱིན་བྱས་ནས་ད་ལྟ་བར་དུ་ང་ཚོ་འབྲས་བུ་གང་ཡང་སྨིན་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་། རྒྱ་ནག་ལ་ཡང་གྲོས་མོལ་བྱེད་ཡས་ཀྱི་ཐབས་ལམ་དེ། ཐའེ་ཝན་གཙོ་བོ་གྱུར་བའི་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡང་རྒྱ་རིགས་ཡིན་པའི་གི་སྤྱི་འཐུས་དེ་གས་དེ་རུག་རུག་བྱས་བྱས། ཨ་ནི་རྒྱ་ནག་མཉམ་དུ་ལ་ཡང་གྲོས་མོལ་གྱི་འགོ་བཙུགས་ཡས་ཀྱི་ཐབས་ལམ་དེ་བཙལ་བ་ཡིན་ན། དེ་རྒྱ་ནག་གི་སྣང་བ་ཡང་ཅིག་འགྲོ་ཡས་དང་རྒྱ་ནག་ཁོ་རང་ཚོ་གི་ཅིག་སོ་སོའི་མི་རིགས་མཉམ་དུ་ལ་ཡང་སྐད་ཆ་བཤད། འདི་ནས་སྐད་ཆ་བཤད་མཁན་ཡིན་ན་ཡང་བཤད་སྟངས་གཅིག་དང་ཕ་ནས་ཉན་མཁན་ཡིན་ན་ཉན་སྟངས་གཅིག་ཡོད་རེད་བསམ། དཔེར་ན་ཆ་བཞག་པ་ཡིན་ན་རིང་པོར་མ་ཐོགས་པ་ཐེ་ཝན་ནང་ལོགས་ལ་ཡ་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་གཞུང་འཛིན་ཟིན་རན་པ་རེད། ཁོ་ཚོས་གི་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་བོད་པའི་གི་རྩ་དོན་ཐོག་ལ་ཡ་ཤ་ཚ་ཡོད་བསྡད་མཁན་གྱི་སྤྱི་འཐུས་རིགས་གཅིག་གོ་མིན་ཏང་ནས་དེ་དེ་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཡོད་བསྡད་མཁན་མང་པོ་ཡོད་རེད། དེ་གས་ཀྱི་མཉམ་རུབ་ཀྱི་ཐོག་ནས་ཚོགས་ཆུང་ཅིག་བཟོས་བྱས་ནས་རྒྱ་ནག་མཉམ་དུ་ལ་ཡ་གྲོས་མོལ་བྱས་ཅིག་འགོ་བཙུགས་ཐུབ་པ་ཡིན་ན། དེའི་མཉམ་དུ་ལ་ཡ་རྒྱལ་ཁབ་གཞན་དག་ལ་ཡོད་བསྡད་མཁན་རྒྱ་རིགས་ཡིན་པ་གང་ཞིག་ལ་རྒྱལ་ཁབ་དེའི་སྤྱི་འཐུས་ཡིན་པ་དེ་འདྲས་རུག་རུག་བྱས་ནས་གྲོས་མོལ་ཅིག་འགོ་བཙུགས་ཐུབ་པ་ཡིན་ན་འབྲས་བུ་ཏན་ཏན་སྨིན་ཡས་ཀྱི་ཐབས་ལམ་ཅིག་ངས་མཐོང་བསྡད་ཀྱི་ཡོད། ལགས་ལགས། རིན་ཆེན་ཚེ་ལགས། ད་བར་ཉིད་ལ་སྤྱི་འཐུས་ད་གིན་གསུངས་པ་རེད། ད་ལོ་14་དང་ཕྱེད་ཀ་ཨ་ནི་འདི་ནས་ད་ཚོགས་འདུ་མཐའ་མ་དེ་སླེབས་འགྲོ་ཡོད་རེད། སྤྱི་ཚོགས་ནང་ལ་ལྟ་སྟངས་གཅིག་ལ་ད་དེང་སང་སྔོན་མ་དང་མ་འདྲ་བ་རྣམ་པ་ཚོ་གྲོས་ཚོགས་ཚུགས་གནང་བའི་སྐབས་ལ་ཡ་དོན་གཉེར་བྱེད་མཁན་ཡིན་ན་ཚང་མས་མཇལ་ཐུབ་ཡ་དང་གོ་ཐུབ་ཡ་གི་འདི་ཡོད་རེད། རིགས་གཅིག་གིས་གསུང་ཡ་ལ། ཆོལ་ཁའི་ཞེན་ཁོག་ཆེ་ཤོས་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་རེད་ཟེར་གསུང་མཁན་ཡོད་རེད། ཁྱེད་རང་སྤྱི་འཐུས་གནང་ཡ་གཅིག་པོ་ཅིག་རེད། འདིའི་ཐོག་ལ་ཡ་གཟིགས་ཚུལ་ག་རེ་ཡོད་རེད། གལ་ཏེ། མི་མང་གིས་བདམས་པའི་འཐུས་མིའི་ནང་ལོགས་ལ་དངོས་ཡོད་གནས་ཚུལ་འདི་འདྲ་ཅིག་ཡིན་པ་ཡིན་ན། ཁྱེད་རང་མུ་མཐུད་བྱས་2016་གི་སྤྱི་འཐུས་ལ་ཡ་བདམས་པ་ཡིན་ན། ད་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། ད་ངས་ཞུ་ཡ་དེ་མི་མང་ཅིག་བསམ་ཚུལ་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། འདི་བཀག་ཡ་ཐབས་ཤེས་ག་རེ་གནང་ཐུབ་ཀྱི་རེད། ཐུགས་རྗེ་ཆེ་གང་ལགས། འདིའི་གི་ད་དྲི་བ་དེ་གི་ལན་གི་འགོ་ར་སོང་ཚེ་ད་ཅི་ངས་ལྷང་ཞིག་བཙུགས་ཡིན་བསམ་གྱི་ཡོད། གྲོས་ཚོགས་ནང་ལ་ང་ཚོ་སྐད་ཆ་ག་རེ་བཤད་དགོས་མིན་དེ་གཅིག་སྒྲིལ་ལ་ཕན་ཡས་དང་འཐེན་འཁྱེར་མེད་པའི་སྐད་ཆ་བཤད་དགོས་ཡས་དེ་ཟེར་འདི་ངས་ད་དེ་གར་བཏང་སོང་། གྲོས་ཚོགས་ནང་ལ་ཡང་ཆོལ་ཁའི་འཐེན་འཁྱེར་དང་ཆོས་ལུགས་ཀྱི་འཐེན་འཁྱེར་གྱི་སྐད་ཆ་དེ་གླེང་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད། བྱས་ཙང་འདི་གླེང་ཡས་ལ་ཡང་དོན་དུ་ཡིན་ནའི་ཕུ་བརྒྱབ་བྱས་འདི་མར་ཆེ་རུ་འགྲོ་ཡས་ལ་ཡང་མེ་སྤར་ཡིན་ན། འདི་ང་ཚོའི་གཅིག་སྒྲིལ་དང་ང་ཚོའི་སྤྱི་པའི་གི་ལས་ཀའི་ཐོག་ལ་འཐུས་ཤོར་ཞུ་ཡས་འདི་རང་བཞིན་གྱིས་གྲུབ་པ་རེད་བསམ་པ་རེད། བྱས་ཙང་འདི་འདྲའི་མ་ཡོང་ཆེད་དུ་ང་ཚོ་ག་རེ་བྱེད་དགོས་ཟེར་ན། གནད་དོན་སྒང་ལ་ཡང་ང་ཚོ་བཀའ་མོལ་གནང་ཡས་འདི་གལ་ཆེན་པོ་རེད་མ་གཏོགས་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་གི་ཐོག་ནས་བཀའ་མོལ་གནང་བ་ཡིན་ན་ང་ཚོའི་དོན་ལ་ཡང་ཕན་གྱི་མ་རེད། བྱས་ཙང་བཀའ་མོལ་ག་དུས་གནང་ནས་གནད་དོན་ཁོ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བ་ཡིན་ན་གཞན་གྱི་རང་བཞིན་གྱིས་བོར་འགྲོ་གི་རེད་བསམ་པ་རེད་ལགས། ལགས་ལགས། ཟླ་བ་ལགས། ཟླ་བ་རིན་ཆེན་ལགས། སྤྱི་ཚོགས་ཀྱི་ལས་རིགས་མང་པོའི་ནང་ལོགས་ལ་ཡང་ཁྱེད་རང་བཞུགས་ཡོད་རེད། ཡིན་པ་ཡིན་ནའི་ཅིག་སྤྱི་འཐུས་ནང་ལ་ཡ་ཁྱེད་རང་འདས་པའི་ཉམས་མྱོང་ཡིན་པ་ཡིན་ནའི་རེད། ཡང་མེད་ན་ཅིག་ད་ལྟ་བཀའ་མོལ་གནང་མཁན་ནང་ནས་ཁྱེད་རང་ཚོར་ཤུགས་ཆེ་ཤོས་ཀྱི་ཐོག་ནས་བཀའ་མོལ་གནང་གི་འདུག་བསམ། ཚོར་ཤུགས་འདི་འདྲས་ཀྱི་ཐོག་ནས་ངས་ཀྱི་གོང་ལ་ཡ་ད་རིན་ཆེན་ཚེ་རིང་ལགས་ལ་ཞུས་པ་ནང་བཞིན་རེད། ནུས་པ་དམིགས་བསལ་ཅན་པ་ཅིག་ག་རེ་བསྣམས་ཐུབ་ཀྱི་རེད་དགོངས་ཀྱི་འདུག་ནུས་པ་དམིགས་བསལ་ཅན་པ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་གིན་མི་འགྱུར་ལགས་ཀྱིས་གསུངས་པ་ཅིག་ཡིན་པ་ཡོད། གང་ལྟར་གྲོས་གསུམ་ཟེར་ཅིག་གལ་ཏེ་ཁྱེད་རང་དེ་མོས་མཐུན་གནང་གི་ཡོད་ན། ནུས་པ་དམིགས་བསལ་ཅན་པ་དེ་ལ་ཡ་གྲོས་མཐུན་ཡག་ལ་ཡ་ཁྱེད་རང་གིས་ནུས་པ་ག་རེ་བཏོན་ཐུབ་ཀྱི་རེད། ལགས། ད་འདི་གཙོ་བོ་དེ་རྩ་བའི་གི་ད་དོ་བདག་སོ་སོ་ལས་རིགས་ག་འདྲས་ཅིག་ནང་ལ་ཡ་འཛུལ་བ་ཡིན་པ་ཡིན་ནའི། ད་དུང་ལྷག་པར་དུ་མི་མང་གི་འཐུས་མི་ཅིག་ལངས་ཀྱི་ཡིན་ལབ་དུས་ཙམ་པ། དོ་བདག་སོ་སོའི་གི་དམ་བཅའ་དེ་གཙང་མ་ཞིག་དང་བརྟན་པོ་ཅིག་ད་ག་ནང་བཞིན་དམ་བཅའ་དེ་དོ་བདག་སོ་སོས་བཞག་པ་ཙམ་མ་ཡིན་པ། ཨ་ནི་འདི་ཨ་ནི་ང་རང་ཚོའི་གི་མཆོག་གསུམ་སྐུ་པར་དང་བཅས་པ་དེ་འདྲའི་གི་མདུན་ལ་ཡང་དམ་བཅའ་ཕུལ་དགོས་རེད། ད་ང་ཚོས་གི་སྐད་ཆ་ག་རེ་བཤད་དགོས་རེད་ལབ་པ་ཡིན་ན། ང་བོད་པ་ཡིན། ང་བོད་མི་ཡིན། ཨ་ནི་བོད་པའི་རྩ་དོན་ཐོག་ལ་ཡང་ལས་ཀ་བྱེད་མཁན་གྱི་མི་ཡིན། ད་ག་ནང་བཞིན་ངས་གི་ཨ་ནི་རྦད་ཁོ་རང་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་ཟེར་བྱས། ད་སྐད་ཆ་འདི་ང་རང་ཚོའི་གི་ཡོངས་གྲགས་རེད། ཁ་གཅིག་གྲགས་རེད། འདི་ཁ་ཙམ་ཚིག་ཙམ་གྱིས་བཤད་པའི་ཕན་ཐོགས་ཡོད་མ་རེད། ཁ་ཐུག་ཞུ་བ་ཡིན་ན། ད་ལྟ་ངའི་ཚོར་ཤུགས་སླེབས་འདི་ང་དམ་བཅའ་བརྟན་པོ་ཡོད་པའི་ཐོག་ནས་ངས་འདི་ཚོར་ཤུགས་འདི་སླེབས་ཀྱི་ཡོད་རེད། འདི་ངས་གི་ཏན་ཏན་ང་རང་ཡིད་ཆེས་ཡོད་ཅེས་ཅིག་ངས་ཞུ་གི་ཡོད། གང་ཡིན་ཞེས་ལབ་པ་ཡིན་ན། ད་ལྟ་གནད་དོན་འདི་ཚོའི་ཐོག་ལ་ཡང་སོ་སོའི་གི་དམ་བཅའ་བརྟན་པོ་མེད་པ་ཡིན་ན། ཨ་ནི་གནད་དོན་ད་ལྟ་དྲི་བ་སླེབས་བསྡད་ཡ། གོང་དུ་དྲི་བ་གནང་བསྡད་ཡ། ད་ལྟ་དྲི་བ་སྔོན་ལ་ཡང་གནང་བསྡད་ཡ་དེ་རེད། གཅིག་སྒྲིལ་གྱི་ནང་ལོགས་ད་ཅིག་ཆོལ་ཁ་ཕྱོགས་རིས་ཀྱི་གནད་དོན་ཡོང་གི་ཡོད་རེད་ཟེར་ཡ་འདྲ་བོ་ད། ཨ་ནི་ཚོགས་གཙོ་ཚོགས་གཞོན་བསྐོ་ཡ་ད་ཅིག་དེ་འདྲའི་གི་གནད་དོན་ཐོག་ལས་ཀྱི་ཨ་ནི་ཅིག་གསོལ་ཇ་ལ་གདན་འདྲེན་ཞུ་ཡ། ཞལ་ལག་གདན་འདྲེན་ཞུ་ཡ། ཨ་ནི་ཅིག་གི་འོས་སུ་ལ་བླུག་གི་ཡོད་མེད་གྲོས་ཐག་གཅོད་ཡ། ད་གནས་ཚུལ་མང་པོ་གོ་ཡ་ཡོད་རེད། ད་འདི་སྤྱི་ཚོགས་ནང་ལོགས་ཀྱི་གླེང་སློང་རེད། ཁུངས་འཁྱོལ་བ་དང་དངོས་གནས་མཐའ་གཅིག་ཏུ་འདིའི་ཐོག་ལ་ཡ་དཔང་རྟགས་བྱས་བྱས་སྐད་ཆ་ང་ལས་བཤད་ཡ་ཡོད་མ་རེད། ད་ཡིན་ནའི་སྤྱི་ཚོགས་ནང་ལོགས་ཀྱི་དྲི་བ་འདི་སྐབས་རེ་ངས་དཔེ་མཚོན་ཞུས་པ་ཡིན་ན། གནམ་གྲུ་ཅིག་ཟག་བཞག་སྒེའུ་ཁུང་10་འདུག་ལབ་པ་ཡིན་ན། མི་མང་ནང་ལ་ཁྱབ་ཡོད་ན། ཕ་གིར་ཕྱིན་བྱས་བལྟས་པ་ཡིན་ན་གནམ་གྲུ་དེ་ད་ཏན་ཏན་ཟག་ཡོད་རེད། སྒེའུ་ཁུང་10་ཡོད་མེད་དེ་ཤེས་ཐུབ་ཀྱི་མ་རེད། དེ་ན་སྒེའུ་ཁུང་བཞི་ལྔ་དེ་འདྲའི་ཡོང་སྲིད་ཀྱི་རེད། ད་ཡིན་ནའི་གནད་དོན་འདི་ཚོའི་རིགས་དེ་གཙོ་བོ་དོ་བདག་གི་དམ་བཅའ་བརྟན་པོ་དགོས་ཡ་དེ་རེད་བསམ་གྱི་འདུག་དེ་ཡིན་དུས་ང་གྲོས་ཚོགས་ནང་ལོགས་ལ་ཡ་མི་མང་གིས་རྒྱབ་སྐྱོར་བྱས་བྱས་སླེབས་པ་ཡིན་ན། སླེབས་སའི་བརྒྱུད་རིམ་དེ་ག་རེ་ནས་ཡོང་སྲིད་ཀྱི་རེད་དེ། ཡིན་པ་ཡིན་ནའི་ཨ་ནི་ང་ཕ་གིའི་སྤྱི་པའི་གི་འཐུས་མི་བྱས་བྱས་རེད་པ། ཚིག་གི་རྡོ་དང་ཁྲག་གི་མི་བྱས་བྱས་དེ་ང་ཚོའི་གི་ཁ་དཔེ་ལ་ཡོད་རེད། འོ་འདི་བྱས་བྱས་བསྡད་ཀྱི་ཡིན་ཞེས་ཞུ་ཡ་ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། ད་ལྟ་ང་ཚོས་བགྲོ་གླེང་འདི་མུ་མཐུད་ནས་ཞུ་གི་ཡིན། ཨ་ནི་ངའི་ཕྱག་སྦྲེལ་ད་ལྟ་ཀརྨ་རྡོ་རྗེ་ལགས་ཀྱིས་ཡང་དྲི་བ་དེ་གའི་ཁྱེད་རང་ཚོ་ལ་ཡང་དྲི་བ་ཁག་ཅིག་གནང་གི་རེད། ཨོ་རྒན་ལགས་ཐུགས་རྗེ་གནང་། དྲི་བ་འདི་མུ་མཐུད་ཕུལ་ཆོག་པ་ཅིག་ཧ་ལམ་དྲི་བ་འདི་དག་མི་འགྱུར་རྡོ་རྗེ་ལགས་ནས་འགོ་འཛུགས་ཞུ་ཆོག་པ་ཅིག་ད་བང་རིམ་འདི་འདྲ་རེ་ཅིག་འགྲོ་གི་ཡོད་ས་རེད། དེ་བྱས་ཏེ་ངའི་དྲི་བ་འདི་བྱེ་བྲག་འོས་མི་རྣམ་པ་ཚོ་དམིགས་སུ་བཀར་ནས་ད་ལྟ་དྲི་བ་ང་རང་ཚོ་རག་གི་ད་ཅི་གོང་ངོ་སྤྲོད་ཞུ་བ་ནང་བཞིན་གལ་ཆེ་ཤོས་འདི་ང་རང་ཚོ་གི་ད་ཅི་ངས་དྲི་བ་ཅིག་ཕུལ་ཡིན། རྩ་དོན་ཟེར་ཡ་དེ་རེད། དེ་དང་ཐོག་ནས་ད་བོད་རྒྱ་གྲོས་མོལ་ཟེར་ཡ་དེ་ད་ལོ་ངོ་5་གང་ནས་ཧ་ལམ་ད་དེ་ཞེ་པོ་ཅིག་གནས་ཚུལ་གོ་ཡ་མེད་དེ་གི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས། ད་ཁོ་རྣམ་པ་ཚོ་གྲོས་ཚོགས་ནང་ཕེབས་ནས་ད་གྲོས་ཚོགས་དེ་ཡིན་ཡ་དེ་ཁྲིམས་བཟོ་ལྷན་ཁང་རེད་དེ། ཡིན་ནས་ད་འཛིན་སྐྱོང་གི་ད་ཅིག་ཕྱག་ལས་གནང་ཕྱོགས་ཐོག་ལ་ཤུགས་རྐྱེན་བཟོ་དགོས་ཡོད་རེད། དེ་ནང་བཞིན་བཏང་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་པའི་ཐོག་ནས་རྣམ་པ་ཚོ་དང་ལྷག་དོན་ད་མི་འགྱུར་ལགས་ངས་དངོས་ཞུ་ཡ་དེ་ཡིན་མ་གཏོགས་སྤྱི་བཏང་དྲི་བ་ཚང་མ་ལ་ཡིན། རྣམ་པ་ཚོ་ད་བོད་རྒྱ་གྲོས་མོལ་དེ་ཉམས་གསོ་གནང་ཡ་ཆེད་དུ་གྲོས་ཚོགས་ནང་དུ་བྱེ་བྲག་འོས་མི་དང་ལྷག་དོན་དུ་ད་ཅིག་སྤྱི་འཐུས་ཀྱི་ཨ་ནི་ཅིག་གོ་གནས་དེ་ཐོབ་པ་ཡིན་པ་ཡིན་ན། བྱེ་བྲག་སོ་སོ་གི་ཐོག་ནས་ལེགས་སྐྱེས་ག་རེ་ཕུལ་ཐུབ་ཀྱི་རེད། དེ་ལས་ཅིག་གི་ཉམས་གསོ་བྱེད་ཡག་གི་ཐབས་ཤེས་ག་རེ་གནང་ཐུབ་ཀྱི་རེད། ཐུགས་རྗེ་གནང་། ད་རྩ་དོན་དང་རྩ་དོན་དང་འབྲེལ་བའི་ཐོག་ལ་བྱས་བྱས་ནས་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། ད་བོད་རྒྱ་ཞི་མོལ་གྱི་བརྒྱུད་ལམ་འདིའི་ཐོག་ནས་བྱས་བྱས་ནས་ཨ་ནི་རྩ་དོན་དེ་སྒྲུབ་ཡག་གི་ད་ཐབས་ལམ་ཅིག་བཙལ་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ད་ཚང་མས་དགོངས་པ་མངའ་གསལ་རེད། བར་སྐབས་ཅིག་ནས་བྱས་བྱས་ནས་ད་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་ལབ་ན་ནི་ཏོག་ཙམ་ཐལ་དྲགས་ཀྱི་ཡོད་མ་གཏོགས་པའི་གང་ལྟར་གལ་བྱུང་ཡོད་མ་རེད། དེ་མེད་པ་ཡིན་དུས་ཙམ་ལ་ཡ་ད་དེ་ཡང་མཐའ་གཅིག་ཏུ་དེ་ལ་ཡ་སྐྱོན་བརྗོད་ཞུ་ཡ་ཡོད་མ་རེད། གང་ལ་ཟེར་ན་ད་ཀྱི་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་དེ་སོ་སོའི་ལག་པ་ལ་མེད་ཡ་ཅིག་རེད། མེད་པ་དེ་གི་དེ་རིགས་དེ་ལ་ཡང་མཐའ་གཅིག་ཏུ་བྱེད་ཡ་དེ་ཡང་ཁག་པོ་ཞིག་ཡོད་རེད་དེ། ཡིན་ནའི་གང་ལྟར་ད་ ད་དེ་ཉམས་གསོ་བྱེད་ཡ་དེ་དོན་དག་དེ་ལ་ཡ་ངས་ཀྱི་མདོར་བསྡུས་ན་ཚིག་གཉིས་ཟེར་ན་ཞུས་ན་འགྲིག་གི་འདུག་སྔོན་མ་ང་སྲི་ཞུ་བ་བྱེད་དུས་ཙམ་ལ་ཡ། སྲི་ཞུ་གི་ཁྲིམས་དང་སྒྲིག་གཞིའི་འོག་ལ་བྱས་བྱས་ནས་ཁ་གྲགས་བསམ་ལ་ཡང་ཁ་གྲགས་ག་རེ་གནད་དོན་གཅིག་རེད། ད་ད་ལྟའི་དུས་ཚོད་འདིར་གལ་སྲིད་ང་ཨ་ནི་གྲོས་ཚོགས་འཐུས་མི་ཆགས་པ་ཡིན་ན། ཨ་ནི་ད་ང་ཁ་གྲགས་ཡག་གི་དབང་ཆ་དེ་ད་100%ང་ལ་ཡོད་བསྡད་པ་ཡིན་དུས་ཙམ་ན་ཡ། སྔ་མོའི་གི་གནང་ལུགས་ལ་གཞི་བཞག་པའི་ཐོག་ནས། བསྐྱར་གསོ་བྱེད་སྟངས་ཀྱི་ལམ་ལུགས་ཤིག་ཡོད་རེད། ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་ཤིག་ག་རེ་ཡོད་ཟེར་ན་སྔ་མོའི་བརྒྱུད་ལམ་མང་པོ་ཅིག་ཕར་ཚར། དེ་འཇུས་པ་ཡིན་ན་ཏོག་ཙམ་ཅིག་ག་ལ་བ་ད་དེ་གསར་གཏོད་མེད་པའི་རྣམ་པ་ཞིག་ཐོན་བྱས་ནས་ཨ་ནི་ཡང་གཞན་དག་ཅིག་གནང་ཡག་གི་དེ་འདྲའི་ཅིག་ངས་མཐོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་གྲོས་ཚོགས་འཐུས་མི་ལ་གལ་སྲིད་སླེབས་པ་ཡིན་ན། གནད་དོན་ཁ་ཤས་ཅིག་རྒྱུན་བསྲིངས་ནས་གཅིག་ལ་གཅིག་མཐུད་བྱེད་དགོས། རྒྱལ་ཁབ་ཅིག་དང་མི་རིགས་ཅིག་ཀྱང་དེ་འདྲའི་ཅིག་གི་གནད་དོན་ཡིན་དུས་ཙང་ནས་ཡང་གནད་འདི་དཔེར་ན་རྒྱ་གར་འདྲ་པོ་བྱས་ནས་ཡང་སྲིད་བྱུས་ཁ་ཤས་ཀོང་རེས་ཁ་ན་གཏན་འབེབས་བྱས་བཞག་སྟེ་བི་ཇེ་པི་གཞུང་གིས་ནས་ཁྱེར་མུ་མཐུད་དགོས་པ་རེད། དེ་ཡིན་དུས་ཙང་ནས་ཡང་ང་ཚོའི་ད་ལྟ་འདི་དེ་དང་འབྲེལ་བའི་བོད་པའི་རྩ་དོན་དང་འབྲེལ་བ་དང་ད་ག་ལ་བོད་ལས་མེད་ཀྱི་གནས་ཚུལ་དེ་ཆགས་ནས་དང་འབྲེལ་བ་དེ་ཡང་དེ་སྔ་འདས་པའི་ནང་གནང་ལམ་གནང་ལུགས་ག་རེ་བྱུང་བ་དེ་ནས་དཔེ་བླངས་བྱས་ནས། བྱེད་སྟངས་མང་པོ་ཅིག་བྱས་འདུག་ཡོད་རེད་ད་དེ། དཔེར་ན་འདི་ད་ལྟ་ད་གནང་ཡོད་མ་རེད་ན་གནང་ཕལ་ཆེར་ངས་ཞུ་ཐུབ་མ་རེད། གནང་གི་ཡོད་ཀྱི་རེད་ལ་ཡིན་ན་དངོས་སུ་ངས་ཐོས་པ་གང་བྱུང་ཡོད་མ་རེད་བ། དེ་ཚོ་ད་ང་ཁ་གྲག་གི་ཡིན། བཤད་ཀྱི་ཡིན་ད་རྡོག་རྡོག་དེ་རེད། ད་མི་རྒྱུ་ལ་ད་བཀའ་གནང་ཡ་བྱས་པ་ཡིན་ན་སྤྱི་བཏང་འདས་པའི་ད་ཁྱེད་རང་གི་ཅིག་ལྷག་དོན་སྤྱི་ཚོགས་དང་གཞུང་གི་ད་ཅིག་ལས་བྱེད་ནང་ནས་ལོ་37དེ་འདྲ་ཅིག་གྲངས་ཀ་བཏང་གནང་གི་ཡོད་རེད། དེ་ཚོའི་བརྒྱུད་རིམ་དང་ད་ལྟ་གྲོས་ཚོགས་བར་དུ་དེ་གཉིས་བར་དུ་བྱས་ན་གྲོས་ཚོགས་ནང་ཕེབས་པ་ཡིན་པ་ཡིན་ན་ཨ་ནི་དེའི་ཐོག་ལ་ཅིག་ལེགས་སྐྱེས་དེ་ཤུགས་ཆེ་བ་དང་ཨ་ནི་གསུང་ཡིན་པ་ཡིན་ན་ཤུགས་ཆེ་ཙམ་གྲགས་ཐུབ་ཡ་དང་རང་དབང་ཐོག་ནས་གྲགས་ཐུབ་ཡ་དེ་འདྲ་ཅིག་བཀའ་གནང་གི་ཡོད་རེད་བས་ལ། དེ་དེ་འདྲས་རེད། གང་ལ་ཟེར་ན། སྲི་ཞུ་བ་བྱེད་དུས་ཟེར་ན་སྲི་ཞུ་བའི་ཁྲིམས་དེ་སྒྲིག་ཡོད་རེད། ད་དེ་རིང་སང་ཁྲིམས་དེ་སྒྲིག་ལ་ཡ་རྩིས་འགོ་དེ་ཏོག་ཙམ་དཀོན་པོ་རུ་ཆགས་ཡོང་གི་འདུག་དེ་ང་ཚོའི་སྐབས་ལ་ཡ་ཁྲིམས་དེ་སྒྲིག་ཟེར་མཁན་དེ་དང་པོར་བཞག་གི་རེད། མི་དེ་གཉིས་པར་བཞག་གི་རེད། དེ་དུས་ཙང་ང་རང་2016ཕྱི་ཟླ་2པའི་ཚེས་1བར་དུ་ལ་ཡ་ཕལ་ཆེར་ཁ་གྲགས་མེད་ཟེར་ནས་ཆོག་པ་ཞིག་བསྡད་ཡོད། དེ་ག་ཚོད་ཁྲིམས་དེ་སྒྲིག་ལ་བརྩི་སྲུང་མ་བྱས་ན་འགྲིག་གི་མི་འདུག་དེ་ཡིན་དུས་ཙང་ད་གྲོས་ཚོགས་ཀྱི་འཐུས་མི་ཞིག་ཆགས་པའི་ཉིན་མོ་ནས་བྱས་བྱས་ནས་ད་ང་སྐད་ཆ་བཤད་མཁན་བཟོས་པ། གྲོས་བསྡུར་བྱེད་མཁན་ལ་བཞག་དགོས། ཨ་ནི་བགྲོ་གླེང་བྱེད་མཁན་ལ་བཞག་དགོས་རེད་བ། དེ་ཡིན་དུས་ཙང་ནི་གྲོས་མཐུན་འབྱུང་ཡག་ཐོག་ད་ལ་འབད་བརྩོན་བྱེད་ཀྱི་ཡིན། ལགས་ལགས་སོ། མི་ལ་ཐུགས་རྗེ་གནང་། ཨེ་དེ་དྲི་བ་དེའི་ཐོག་ལ་ང་དང་སྤྱི་འཐུས་དངོས་གྲུབ་ལགས་ཡིན། ད་བོད་རྒྱ་འབྲེལ་མོལ་ནས་ད་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་ཐེངས་དགུ་ཙམ་ཞིག་ད་འདས་པའི་ལོ་རྒྱུས་ནང་ཕྱིན་ཚར་བ་རེད། ཡིན་པས་ནས་ད་བར་ལམ་ཅིག་ནས་ད་འདུག་བྱས་བྱས་ད་མ་འཇམ་ཐིང་ཐིང་འདྲ་བོ་ཅིག་ཆགས་བསྡད་ཤག་དེ་དངོས་གནས་རེད། ད་འདི་ལས་བསམ་ཚུལ་ཟེར་ནས་སོ་སོའི་ངོས་ནས་ག་རེ་བསམ་གྱི་འདུག་ཟེར་ལབ་པ་ཡིན་ན། བོད་རྒྱ་འབྲེལ་མོལ་འདི་སྔོན་མ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་ཚབ་མཉམ་དུ་ལ་འགྲོ་བསྡད་པ་རེད། མ་འོངས་པ་ནས་ད་རང་འགྲོ་གི་རེད་བསམ་གྱི་འདུག་གཙོ་བོ་འདི་བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་འདི་གི་འགན་འདི་ད་ལྟ་ང་ཚོ་ད་འཛིན་སྐྱོང་བཀའ་ཤག་གིས་འཁྱེར་བསྡད་པ། འདི་མ་འོངས་པ་འཛིན་སྐྱོང་བཀའ་ཤག་མ་ཡིན་པའི་གང་ཡིན་ཟེར་ན་གཞུང་མཉམ་དུ་སྐད་ཆ་བཤད་ཀྱི་མེད་པ་འདི་ད་ག་ལ་གང་འཚམ་གསལ་པོ་ཆགས་ཚར། ར་འཕྲོད་ཚར་བ་ད་རྩ་བ་ཉིད་ནས་བཤད་ཀྱི་མེད་ཟེར་བྱས་བཤད་འོང་བ། ད་གང་ལྟར་ཐབས་ཤེས་གཞན་པ་ཞིག་བཏོན་བྱས་གང་ལྟར་བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་གི་འགན་འདི་སྐབས་སུ་བབས་པའི་གནས་སྐབས་རིང་ལ་གང་ལྟར་སྐྱབས་མགོན་རིན་པོ་ཆེ་རང་ལ་ཡ་ད་གསོལ་བ་བཏབ་བྱས་དབུ་བཞུགས་ད་གོང་ས་མཆོག་རང་གིས་ཨ་འདི་འགན་འདི་མུ་མཐུད་ནས་བཞེས་རོགས་བྱེད་ཟེར་ལབ་པ་ཡིན་ན་ཕལ་ཆེར་འདི་ལ་ནུས་པ་ཞིག་ཐོན་གྱི་རེད་ཟེར་བྱས་ངས་འདི་བསམ་གྱི་འདུག་གཅིག་གནད་འགག་གཅིག་འདི་རེད་ཤག་གཉིས་པ་འདི་བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་འདི་དུས་རྟག་ཏུ་དགོས་ཀྱི་འདུག་འདི་ལ་ཡ་གནས་སྐབས་བསྐོ་ཡ་དང་གཅིག་དགོངས་པ་ཞུ་ཡ་འདི་གཅིག་ཡོད་རུ་འགྲོ་བསྡད་ཡ་ཅིག་རེད་བ། འདི་ཏག་ཏག་ཞིག་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་འདི་དོན་དག་སྒྲུབ་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་དུས་རྟག་ཏུ་འདི་ག་ལ་ལས་ཀ་བྱས་བྱས་ཉི་མ་རྟག་པར་ཞིག་བསམ་བློ་བཏང་དགོས་ནས་འབྲེལ་བ་བྱེད་དགོས་ནས་ག་རེ་ཞིག་གང་ལྟར་འདི་ག་ལ་ཡ་བབ་བརླིང་བརྟན་གསུམ་སྒོ་ནས་ཅིག་བྱེད་སྒོ་རྣམ་གཞག་ཞིག་ག་ལ་འགྲོ་བསྡད་པ་ཡིན་ན་ཏན་ཏན་ང་ཚོ་ཨ་ནི་དུས་ཚོད་ཅིག་ལ་གྲ་སྒྲིག་འདྲ་བོ་ཆགས་འགྲོ་གི་བསམ་གྱི་འདུག་སོ་འདི་ཚོ་མུ་མཐུད་འགྲོ་ཡ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་སོང་ཙང་བོད་རྒྱ་འབྲེལ་མོལ་འདི་ལ་ཡ་ཤུགས་རྒྱབ་ཡ་ལ་ཐབས་ལམ་འདི་ངས་ད་གལ་ཆེ་ཤོས་འདྲ་ཞིག་ད་ང་རང་ངོས་ནས་མཐོང་གི་འདུག་ཟེར་གྱི་ཞུ། ཅི་མ་དེ་གཅིག་དེ་ད་གྲོས་ཚོགས་ནང་ལ་གལ་ཏེ་རྣམ་པ་ཚོ་ད་ཅིག་ཅི་མ་ལ་ཁྱེད་རང་ཡིན་པ་ཡིན་ན་གྲོས་ཚོགས་ནང་འོས་ཐོན་བྱུང་བ་ཡིན་པ་ཡིན་ན་ཨ་ནི་བྱེ་བྲག་ད་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ཡིན་པ་ཡིན་ནའི་ད་དེ་ལ་ཤུགས་སྣོན་ཅིག་སྐྱོན་ཐུབ་ཀྱི་རེད་དང་མ་རེད། ཆ་ཚང་བཅས་ཕ་གི་ད་ཅིག་འཛིན་སྐྱོང་ཐོག་བཞག་དགོས་ཀྱི་ཡོད་རེད། ག་འདྲས་རེད། ང་ལ། ལའོ། བྱས་ཙང་ད་གང་ལྟར་མི་མང་གིས་སང་ཉིན་འོས་འདེམས་བྱུང་བྱས་ད་ང་འདྲ་བོ་ཞིག་སྤྱི་འཐུས་ནང་ལ་ཡང་སླེབས་པ་ཡིན་ན། འདིའི་ཐོག་ལ་ཡང་ད་སྤྱི་འཐུས་གཞན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་ཁོ་གནས་ཚུལ་གཉིས་པ་རེད། དེ་སོ་སོའི་ངོས་ནས་འདི་འདྲ་ཞིག་བྱུང་ན་བསམ་བྱས་གྲོས་ཆོད་ཏན་ཏན་གོ་བ་ནས་སྟོན་ཡ་གོ་སྐབས་ཅིག་བྱུང་སོང་ན་གོ་བ་ཡིན་ན་ཅིག་ད་སྟོན་ས་དུས་ཚོད་ཅིག་ཡོང་གི་རེད་བ། དེ་ནང་ལ་དེ་འདྲའི་གི་གྲོས་ཆོད་ཅིག་སྟོན་དགོས་བསམ་པའི་བསམ་བློ་ནང་ཏན་ཏན་ཡོད། ད་ཡིན་ནའི་ཁོ་འགྲུབ་དང་མ་འགྲུབ་ཟེར་ཡ་དེ་ཁོ་གནས་ཚུལ་ཐ་དད་ད་ནི་གཉིས་པ་རེད་བ། སོང་ཙང་འདི་ཏན་ཏན་ལ་འདི་ཐོག་ལ་ཡང་མ་འོངས་པ་ཆ་ཤས་ཏན་ཏན་ལེན་གྱི་ཡིན་ཟེར་ཞུ་ཡ་ཡིན་ཟེར། ལགས་སོ། རིན་ཆེན་ལགས་ངས་ད་ལྟ་དྲི་བ་དེའི་ཐོག་ལ། ལགས་སོ། བོད་རྒྱ་གྲོས་མོལ་འདི་ད་ལྟའི་ཆ་ལ་ཡ་སྐུ་ཚབ་མེད་བསྡད་པ་འདི་ངའི་ངོས་ནས་འཐུས་ཤོར་ཅིག་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན། ལོ་ལྔའི་རིང་ག་ལ་ཡ་སྐུ་ཚབ་རྩ་བ་ཉིད་ནས་ཡོད་མ་རེད། སྐུ་ཚབ་མེད་པ་ཡིན་དུས་སྒང་ལ་ཡ་རྒྱ་ནག་ལ་ཡ་སྐད་ཆ་བཤད་ཡས་ཀྱི་འགན་དེ་ཉུང་དུ་ཕྱིན་ཚར་བ། འཛམ་བུ་གླིང་གཞན་དག་གིས་རྒྱ་ནག་ལ་ཡ་པྲེ་ཤར་ཟེར་གྱི་རེད། ད་ལྟ་ཅིག་གི་ཅིག་སྐུལ་མ་བྱེད་ཡས་དེ་ཡང་སྟབས་མ་བདེ་མཁན་འདྲ་བོ་ཅིག་ང་ཚོ་འདི་ནས་གལ་ཡོད་མ་རེད། འདི་ནས་གྲོས་མོལ་བྱེད་མཁན་གྱི་སྐུ་ཚབ་བསྐོས་ཡོད་པ་ཡིན་ན། བསྐོས་དུས་དང་རྣམ་པ་ཀུན་ཏུ་གྲོས་མོལ་བྱེད་སྟངས་ཐོག་དང་གྲོས་མོལ་བྱེད་ཡས་ཀྱི་དེའི་ཐོག་ལ་ཡ་བསམ་བློ་བཏང་གི་རེད། ད་ལྟ་སུས་བསམ་བློ་བཏང་དགོས་རེད། རྒྱ་ནག་ལ་གྲོས་མོལ་བྱེད་མཁན་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་སུས་བསམ་བློ་བཏང་དགོས་རེད། དེ་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་དེ་འཐུས་ཤོར་ཅིག་རེད་དྲན་གྱི་འདུག་རྒྱ་ནག་གི་ངོས་ནས་ཡང་འདི་ནས་གྲོས་མོལ་བྱེད་མཁན་གྱི་སྐུ་ཚབ་ཡོད་པ་ཡིན་ན། རྒྱ་ནག་གི་ངོས་ནས་ཡང་སྐད་ཆ་ཅིག་མ་བཤད་པ་ཡིན་ན་ཁོ་ངོ་ཚ་བོ་ཅིག་དང་སྐད་ཆ་བཤད་དགོས་ཡ་གི་གནད་འགག་ཅིག་ཁོ་ཏན་ཏན་མཐོང་བསྡད་ཀྱི་རེད་དྲན་གྱི་འདུག་དེ་དང་པོ་ང་ལ་ཡ་གྲོས་མོལ་དེ་བཙུགས་དགོས་ཀྱི་རེད། གྲོས་ཚོགས་ནང་ལ་བཤད་ཡིན། གྲོས་ཚོགས་ནང་ལ་དེ་བཤད་བྱས་ནས་མར་ཟག་སོང་བ་ཡིན་ན། མི་མང་རྩར་ཕྱིན་བྱས་ནས་མཚན་རྟགས་འཁྱེར་བྱས་ནས་ཡོང་བ་ཡིན། དེ་གཅིག་རེད། ད་གཉིས་པ་གྲོས་མོལ་བཀོད་སྟངས་ཀྱི་ཐོག་ལ་ཡ་ག་འདྲ་བྱེད་དགོས་འདུག་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ད་ཕྱི་རྒྱལ་གྱི་མི་རིགས་ཐོག་ནས་གནོན་ཤུགས་འདི་ད་ལྟ་བར་དུ་ལ་ཡ་དེ་ཙམ་གྱི་དོན་དག་མ་འགྲུབ་པ་ཡིན་དུས། ད་ང་ཚོས་རྒྱ་མི་རིགས་རང་གི་ཐོག་ནས་གནོན་ཤུགས་སྒང་ལ་ཡ་ཐབས་ལམ་བཙལ་བྱས་ནས་འགྲོ་དགོས་ཡ་ཐོག་ལ་ཡ་ངས་ཀྱི་བསམ་ཚུལ་སྤེལ། ལགས་སོ། ད་རིན་ཆེན་ལགས་ཐུགས་རྗེ་གནང་། ད་ཟླ་བ་ཕུན་ཚོགས་ལགས་ངའི་དྲི་བ་དེ་ཏོག་ཙམ་ཅིག་ཁ་ཕྱོགས་དེ་བསྒྱུར་ན་མ་གཏོགས་ཅིག་ཟླ་བ་ཕུན་ཚོགས་ལགས་སྤྱི་འཐུས་ད་ལོ་མང་པོ་ཞེ་པོ་ཅིག་གནང་ཚར་བ་རེད། དེ་བྱེད་དུས་ད་ཟླ་བ་ཕུན་ཚོགས་ལགས་ཡིན་པ་ཡིན་ན་ད་ཅིག་རྒྱ་བོད་གྲོས་མོལ་གྱི་ད་ཅིག་ནང་དུ་གནང་བཞིན་པ་སྒང་ལ་བཀུར་འོས་སྤྱི་འཐུས་གནང་བ་རེད། ཨ་ནི་ད་དེའི་བར་མཚམས་དེ་ཆད་ནས་བཟུང་སྟེ་བཀུར་གནང་བ་རེད། དེ་བྱེད་དུས་གྲོས་ཚོགས་ནང་ལོགས་ལ་ད་ཅིག་ཉམས་གསོ་གནང་ཡག་གི་ཆེད་དུ་ཅིག་ག་རེ་གནང་མྱོང་ཡོད་དམ་ལགས། ད་དེའི་ཐད་ལ་ཡང་གང་ལྟར་སྔོན་མ་བཀའ་ཤག་སྐབས་12དང་13གྱི་སྐབས་སུ་བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་བྱས་བྱས་གསལ་པོ་ཞེ་པོ་ཅིག་རེད། དེའི་སྒང་ལ་ཡང་བརྒྱུད་ལམ་འདི་སྒང་ལ་ཡིན་ནའི་གི་སྐུ་ཚབ་དམིགས་བསལ་བསྐོས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡང་ད་འགན་འཁུར་ལན་འདེབས་ཞུ་ཡས། འཛིན་སྐྱོང་བཀའ་ཤག་ལ་འགན་འཁུར་ལན་འདེབས་ཞུ་ཡས། འདི་ཡི་གི་གནས་བབ་འདི་གྲོས་ཚོགས་འཐུས་མི་ཡིས་བཀའ་འདྲི་གནང་བའི་འགན་འཁུར་ལན་འདེབས་ཞུ་ཡས་ཀྱི་ལམ་ལུགས་ཅིག་གསལ་པོ་ཅིག་ཆགས་པ་རེད། དེ་དུས་ཙམ་པ་སྤྱི་འཐུས་མང་པོ་ཅིག་གིས་ད་ལྟའི་བཀའ་ཤག་འདི་གི་ཁོར་ཡུག་བསྐྲུན་ཡས་མང་དྲགས་སོང་བྱས་བྱས་སྐྱོན་བརྗོད་མང་པོ་བྱས་པ་རེད། གང་ལྟར་ཁོར་ཡུག་བསྐྲུན་ཡས་མང་དྲགས་ཡིན་ནའི་རེད། ཉུང་དྲགས་ཡིན་ནའི་རེད། བཀའ་ཤག་སྐབས་གོང་མ་སྐབས་གཉིས་ཀྱི་12དང་13གྱི་སྐབས་སུ་གང་ལྟར། ང་ཚོའི་མངོན་འདོད་འདི་གས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྡིངས་ཆ་སྒང་ལ་སྐྱེལ་ཐུབ་པ་བྱུང་བ་རེད། རྒྱ་མི་གིས་ཁ་ཡ་བྱས་ནའི་རེད། མ་བྱས་ནའི་རེད། འཛམ་བུ་གླིང་སྡིངས་ཆའི་ནང་ལ་ཡང་བོད་པའི་མངོན་འདོད་ག་རེ་འདུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་འདུག་ཅེས་ཁྲ་ལམ་མེ་ཕ་གིར་སྐྱེལ་ཡོད་རེད། འདིའི་གཞུག་ལ་གསལ་པོ་མི་འདུག་ཟེར་ནས་ཀྱི་ཡང་གསལ་བཤད་ཀྱི་ལན་འདེབས་ཕ་གིར་ཕུལ་ཐུབ་པ་རེད། གང་ལྟར་སྐུ་ཚབ་ཐེངས་10ཕར་ཕེབས་ཐུབ་པ་བྱུང་བ་རེད། ད་ལྟའི་ཚོད་ལ་ཡང་གཅིག་ཀྱང་ཕེབས་ཐུབ་ཡོད་པ་ལོ་བཞི་དང་ཕྱེད་ཀའི་ནང་ལ། གྲ་སྒྲིག་ཡོད། སྐུ་ཚབ་བསྐོ་ཡ་ལ་གྲ་སྒྲིག་ཡོད། བཀའ་མོལ་གནང་ལ་གྲ་སྒྲིག་ཡོད་གསུངས་པ་རེད། ཡིན་ནའི་གི་རྒྱ་མི་སྤོབས་པ་མཐོ་པོ་ཞེ་དྲག་རེད། ཁེངས་པ་ཆེན་པོ་ཞེ་དྲག་རེད། དེ་འདྲས་ཡོད་ལབ་ཚེ་སུ་རེད། ང་སུ་ལ་བྱས་དགོས་རེད་ཟེར་ཏེ་ངས་ལབ་ཀྱི་རེད་བསམ་པ་དྲན་གྱི་མི་འདུག་མི་རིགས་འདི་གི་འདི་བྱེད་བྱས་ཙང་ང་ཚོས་གི་ད་ག་རེ་བྱེད་དགོས་ཟེར་ན་མ་གི་ལ་ད་ལྟ་བར་དུ་བྱུང་མ་སོང་། སྐུ་ཚབ་བསྐོས་དགོས། རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བསྐོས་དགོས། སྐུ་ཚབ་འདི་ཡང་ག་འདྲས་ཞིག་དགོས་ཀྱི་ཡོད་མེད་འདི་འཛིན་སྐྱོང་བཀའ་ཤག་གི་འཆར་འབུལ་དང་འདྲ་བ་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་འཁྲོལ་ཡོད་པ་དེ་ནས་སྐུ་ཚབ་འདི་གི་འདི་བྱས་པ་ཅིག་བསྐོས་པ་ཡིན་ན་ད་ཏག་ཏག་འགྲིག་གི་ཡོད་དམ་མེད་འདི་ད་ནས་འདི་བྱས་ཤིང་དེ་འདྲའི་སྐུ་ཚབ་བསྐོ་ཡ་དང་འབད་བརྩོན་བྱས་ཏེ་ད་ད་རེས་གྲོས་ཚོགས་མཇུག་མ་སླེབས་པ་ཡིན་ན་དེའི་ཐོག་ཤུགས་རྒྱག་ཡ་ཞིག་གནད་འགག་ཅིག་འདུག་འདི་རྒྱག་ཡིན་ཟེར་ཞུ་ཡ་ཡིན། ད་བུ་ཆུང་ལགས་ད་འདས་པའི་གི་གྲོས་ཚོགས་དེ་ཚོའི་ནང་ལོགས་ལ་ད་ཀྱི་བཀའ་ཤག་དང་དྲི་བ་དྲིས་ལན་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ནའི་དེ་སྐོར་ལ་ད་བུ་ཆུང་ལགས་ཀྱིས་དམིགས་སུ་བཀར་ནས་དེ་སྐོར་ལ་ཅིག་དྲི་བ་དང་དེ་འདྲའི་ཅིག་ཕུལ་བའི་གནས་ཚུལ་བྱུང་ཡོད་དམ་ལགས། ངས་སྔོན་མ་ནས་ད་དེ་ད་གྲོས་གླེང་འདིའི་ཐོག་ལ་གྲོས་གླེང་མང་པོ་ཡོང་གི་ཡོད་རེད། ཡིན་ནའི་གི་འཛིན་སྐྱོང་བཀའ་ཤག་གིས་བཀའ་ལན་ག་རེ་ཕུལ་བ་ཟེར་ན། ཁག་ཅིག་ད་རྒྱ་བོད་ཞི་མོལ་གྱི་བཀའ་མོལ་འདི་གའི་དེ་གསང་བའི་བཀའ་ད་ཅིག་མ་གསུང་མ་ཆོག་པའི་གནས་སྟངས་ཅིག་ཡག་ཐག་ཆོད་འགྲོ་གི་ཡོད། ཐུགས་ཁྲལ་མེད། སྔོན་མ་ལ་ཡག་ག་མེད་ན་སྡུག་ག་མེད་ཟེར་ཅིག་ངང་ལ་ཡ་ལོ་བཞི་དང་ཕྱེད་ཀ་བསྐྱལ་བ་རེད། གྲོས་ཚོགས་ཀྱི་འཐུས་མི་གི་དྲི་བ་ཞིག་བཀོད་འདིའི་གཞུག་ལ་འདི་ཕེབས་དུས་ཙམ་པ་ཟླ་བ་དྲུག་ནག་དུ་མའི་ཁ་ལ་བསྡད་ཡ་རེད། མཇུག་མ་ཡོང་དུས་ཙམ་པ་འདིའི་ཐོག་ལ་དྲི་བ་ཞིག་བཀོད་སོང་ན་འདི་འདྲའི་འགྲོ་ཞིག་ག་ལ་ཕྱིན་བྱས་ལོ་བཞི་དང་ཕྱེད་ཀ་རྫོགས་སྟངས་འདི་འདུག་སེ་བྱས་ནས་བསྡད་པ་རེད་མ་གཏོགས་ཅིག་ང་ཚོ་གྲོས་ཚོགས་འཐུས་མིའི་ཐོག་ནས་འདིའི་ཐོག་ལ་ཡ་བསམ་ཚུལ་མ་ཐོན་པ་དང་འདིའི་ཐོག་ལ་ཡ་བསམ་ཁ་ས་བསམ་གཞིག་མེད་པ་དེ་འདྲའི་གནས་སྟངས་ཅིག་ཆགས་ཡོད་མ་རེད་ཟེར་གྱི་ཡོད། ལགས་སོ། ལགས་སོ། ཐུགས་རྗེ་གནང་། དྲི་བ་དེ་ག་རང་ཟླ་བ་རིན་ཆེན་ལགས། ལགས་རེད། ད་ད་ལྟ་ད་ཅི་སྔོན་ལ་ཡ་བཀའ་མོལ་མང་པོ་བྱུང་བ་ནང་བཞིན་གྱི་འདིའི་གི་སྙིང་དོན་དང་བབ་ས་གཙོ་བོ་འདྲ་བོ་འདི་ད་ལྟའི་དྲི་བ་འདི་སྒང་ལ་ཡ་བབས་བསྡད་ཤག་བསམ་བསམ་འདྲ་བོ་ཞིག་ད་ད་ལྟ་ངས་སྡོམ་འདྲ་བོ་བརྒྱབ་པ་ཡིན་ན་འདི་བསམ་བསྡད་འདུག་གང་ཡིན་ཟེར་ན། ང་རང་ཚོའི་གི་གཞིས་བྱེས་བོད་མི་ཡོངས་ཀྱི་བོད་ནང་ལ་ཡོད་པ་དང་བཙན་བྱོལ་ལ་ཡོད་པ་ཚང་མའི་གི་རེ་བ་ཞུ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་འཛིན་སྐྱོང་དང་ཨ་ནི་ད་ག་ནང་བཞིན་གྲོས་ཚོགས། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་སྤྱི་ཚོགས་ནང་ལ་ཡ་འགན་འཁྱེར་བསྡད་མཁན་གྱི་ད་ ཨ་ནི་ཚོགས་པ་བྱེ་བྲག་པ་དེ་ཚོའི་གི་གནད་དོན་གྱི་ད་ཅིག་སྐུ་ལས་བསྐྱོན་པའི་ཐོག་ནས་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡང་ང་ཚོ་གཏམ་སྙན་པོ་ཅིག་ག་ཚོད་གོ་གི་རེད་བསམ་བསམ་འདྲ་བོ་ཅིག་དང་། ང་ཚོ་དངོས་གནས་ཨ་ནི་ཅིག་གི་འདི་འདྲའི་གི་གནད་དོན་ཅིག་གི་ཐོག་ལ་ཡང་ཁ་གསལ་པོ་ཅིག་ག་འདྲས་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ད་དེ་རེ་བ་ཆེ་ཤོས་དེ་རེད། དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། དེ་ཡིན་དུས་འདི་འདྲའི་གི་གནད་དོན་ཅིག་གཞི་བཞག་པའི་ཐོག་ནས་ད་ཛ་དྲག་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་བོད་རྒྱ་ཞི་མོལ་གནང་དགོས་ཀྱི་ཡོད་རེད། འདིའི་ཐོག་ལ་ཡང་ང་ཚོས་ཀྱི་འབད་བརྩོན་རབ་དང་རིམ་པ་གནང་པ་ནང་བཞིན་གྱི་བོད་ལ་ཡང་ཨ་ནི་ཅིག་གི་དམིགས་བསལ་གྱི་ཕ་གིའི་ལྟ་སྐོར་གནང་མཁན་གྱི་སྐུ་ཚབ་རིམ་པ་ཕེབས་ཐུབ་པ་རེད། བར་དུ་ཅིག་ལ་ཡང་། ད་དེ་ནས་བར་དུ་ལ་ཡང་བར་མཚམས་ཆད་བྱས་བྱས་ད་ད་ལྟའི་གི་གོང་དུ་གསུང་མཁན་ཚོས་གསུངས་པ་ནང་བཞིན་རེད་འདུག་བྱས་བྱས་ལྷག་བསྡད་ཡོད་རེད། གང་ལྟར་གཙོ་བོ་ང་རང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་དགོས་ཡ་འདི་དང་པོའི་ནང་གི་དང་པོ་དེ་རེད་ཅེས་བྱས་ནས་ངས་འདི་གཅིག་ཞུ་ན་བསམ་སོང་། འདི་ཡིན་དུས་ང་ཚོའི་སྐུ་ཚབ་འདི་ཡིན་གཅིག་མིན་གཅིག་བསྐོ་དགོས་ཡོད་རེད། བསྐོ་སྟངས་བསྐོ་ལུགས་འདི་གས་ང་རང་ཚོའི་གི་གང་ལྟར་གྲོས་ཚོགས་ནང་ལོགས་ལ་ཡ་གླེང་སློང་དུས་ཐོག་དུས་ཐོག་གི་ཅིག་དབྱར་དགུན་གཉིས་ཀྱི་གྲོས་ཚོགས་ནང་ལ་གནང་དགོས་ཡོད་ནའི་རེད། ཛ་དྲག་གི་དམིགས་བསལ་གྱི་གྲོས་ཚོགས་དེ་འདྲ་ཚུགས་དགོས་ཀྱི་ཡོད་ནའི་རེད། གང་ལྟར་ང་ཚོས་ཀྱི་ཚིག་དང་དོན་མ་ཚང་བའི་གི་གནད་དོན་མང་པོ་ཅིག་འདུག་བྱས་བྱས་ལོ་60་ནང་ལོགས་ལ་ཡ་ཧ་ལམ་ལོ་60་ཟ་མ་ཟིན་ལ་ཡ་ལྷག་བསྡད་པ་འདི་ང་ཚོས་ཀྱི་གང་ལྟར་འདི་འདྲའི་བཞག་བཞག་ན་རྩ་བ་ནས་འགྲིག་ཡ་མེད་པའི་གི་གནད་དོན་ཅིག་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་ཀྱི་ཚིག་བེད་སྤྱོད་བྱས་པ་ནང་བཞིན་དོན་ལ་ཡ་ལག་ལེན་འཁེལ་བ་འདི་ང་ཚོ་གནང་དགོས་རེད་བསམ་གྱི་འདུག་འདིའི་ཐོག་ལ་ཡ་གལ་སྲིད་ང་ལ་ཡ་རྒྱབ་སྐྱོར་གནང་བྱས་བྱས་གྲོས་ཚོགས་ཀྱི་འཐུས་མིའི་ཁོངས་ལ་ཡ་མི་མང་གི་འདོད་པ་གཞིར་བཟུང་ཡར་བཏང་པ་ཡིན་ན་དེ་ཚོའི་ཐོག་ལ་ཡང་གླེང་སློང་ཤུགས་ཆེན་པོ་བྱེད་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་རུང་ཞིག་ལ་ཐུགས་རྗེ་གནང་། དེ་ནས་ད་དྲི་བ་གཉིས་པ་ཅིག་ཡོད། དེ་འཆི་མེད་གཡུ་སྒྲོན་ལགས་ནས་འགོ་འཛུགས་ཞུ་གི་ཡིན། ང་ཚོ་རླུང་འཕྲིན་ཁང་ནས་སྤྱིར་བཏང་ད་བོད་ནང་གི་གནས་ཚུལ་མང་པོ་ཅིག་མཁོ་སྤྲོད་བྱེད་ཀྱི་ཡོད་རེད། ལྷག་དོན་དུ་ང་ཚོའི་ད་ཅིག་སྲིད་སྐྱོང་རེད། ཨ་ནི་གྲོས་ཚོགས་འཐུས་མི་གིས་ང་ཚོ་བགྲོ་གླེང་དེ་འགོ་འཛུགས་མ་ཞུས་གོང་བོད་ནང་ང་ཚོ་འབྲེལ་བ་ཞུས་ཀྱི་དྲི་བ་ཁ་ཤས་ཅིག་ལེན་པ་རེད། དེ་ནང་ནས་མི་གི་མཚོ་སྔོན་ཁུལ་ནས་མགོ་ལོག་ནས་དགེ་འདུན་པ་བཙོན་ཟུར་དེ་འདྲས་ཅིག་གིས་བཀའ་གནང་ཡ་བྱས་པ་ཡིན་པ་ཡིན་ན་དྲི་བ་འདི་ཕུལ་རོགས་གྱིས་ཟེར་དེ་འདྲས་ཁོང་ཚོས་གསུང་གི་འདུག་དེ་ག་རེ་ཁོང་ཚོས་བོད་ནང་ནས་ཚུར་བཙན་བྱོལ་གྱི་སྤྱི་ཚོགས་ལ་ཚུར་གཟིགས་དུས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་སྒྲིག་འཛུགས་མང་པོ་ཅིག་འདུག་བོད་ནང་ཚུར་གཟིགས་ཡིན་པའི་སྒང་ཚོགས་པ་སྒྲིག་འཛུགས་དེ་ཚོ་ཕྱོགས་གཅིག་ནས་ལྟ་སྟངས་གཅིག་བལྟས་པ་ཡིན་ན་ཅིག་ཕན་ཐོགས་ཡ་ལས་མཐུན་སྒྲིལ་ལ་གནོད་སྐྱོན་བཟོ་གི་འདུག་དེ་དང་དེ་ལ་ཨེ་ནི་ཐབས་ཤེས་ག་ཡོད་རེད། དེ་དྲི་བ་ཅིག་ཡིན་རྒྱུ་ཅིག་ཕུལ་གི་རེད་གསུང་གི་འདུག་བྱས་ཙང་དེ་གཅིག་དེ་ངའི་དྲི་བ་དེ་འཆི་མེད་གཡུ་སྒྲོན་ལགས་ནས་འགོ་འཛུགས་ཞུ་བ་ཡིན། ད་དྲི་བ་འདི་གི་ད་དང་པོ་ཉིད་ལ་དྲི་བ་འདི་ཕེབས་པ་འདི་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བོད་ནང་ནས་འདི་དྲི་བ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་རེད། སྤྱིར་བཏང་ནས་ཚོགས་པ་ཟེར་དུས་ག་ནས་ཁོ་ང་ཚོ་ད་ལྟ་དམངས་གཙོའི་གི་སྤྱི་ཚོགས་ཤིག་ནང་ལ་ཡ་ད་ཉིན་རེ་ཉིན་རེ་དུ་འགྲོ་བསྡད་ཡོད་པ། དམངས་གཙོའི་སྤྱི་ཚོགས་ནང་ལ་ཚོགས་པ་མ་འདྲ་བ་དེ་ཡོང་ཆོག་གི་ཡོད་རེད། ཡོང་གི་ཡོད་རེད། ཡིན་ནའི་ཚོགས་པ་ཚང་མའི་གི་དམིགས་ཡུལ་དང་ཕུགས་བསམ་དེ་བརྟན་པོ་ཞིག་དང་ཡག་པོ་ཡོད་ན་ཁོ་ཚོགས་པ་ག་འདྲ་ཞིག་བཙུགས་པ་ཡིན་ན་དེ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ཚོགས་པ་རང་གི་དམིགས་ཡུལ་དེ་བརྟན་པོ་ཞེ་དྲག་མེད་པ་དང་ཨ་ནི་ཚོགས་པ་དེ་གི་ལས་དོན་ཞེ་པོ་ཅིག་གལ་ཆེན་པོ་དེ་འདྲ་སྒྲུབ་ཐུབ་ཀྱི་མེད་ན་སྐབས་སྐབས་དེ་འགོག་རྐྱེན་བཟོ་ཡ་དེ་འདྲ་ཡོང་གི་ཡོད་རེད། སོང་ཙང་ཚོགས་པ་ཡོད་པ་དང་མེད་པ་གཉིས་ཨ་ནི་ག་རེ་ཡག་གི་རེད་ལབ་པ་ཡིན་ན། དམངས་གཙོའི་སྤྱི་ཚོགས་ནང་ཚོགས་པ་མང་པོ་ཡོད་པ་འདི་ལ་དམིགས་ཡུལ་ཡག་པོ་ཅིག་དང་ལས་དོན་ཡག་པོ་ཅིག་འགྲོ་ཐུབ་ཀྱི་ཡོད་ན་ཏན་ཏན་ཨ་ནི་ཕན་ཐོགས་ཀྱི་རེད། གཅིག་སྒྲིལ་ཡོང་ཡ་ལ་ཡང་ཕན་ཐོགས་ཀྱི་རེད། ཚོགས་པ་ཡིན་པ་ཙམ་གྱིས་ཁ་བྲལ་བཏང་གི་ཡོད་མ་རེད། ཚོགས་པ་མང་པོ་ཅིག་ཚུར་རུག་རུག་བྱས་བྱས་ཡང་ལས་ཀ་བྱས་ཡ་དེ་རེད་ཡོད་རེད། དཔེར་ན་8་ཀྱི་ལོ་ལ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་མཉམ་རུབ་ཀྱི་ཐོག་ནས་བོད་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་བ་འདི་སྤེལ་བའི་སྐབས་ལ་ཡང་དངོས་གནས་དྲང་གནས་ཀྱི་མི་མང་ནང་ལོགས་ལ་ཡིན་ན་རེད། ད་ཅིག་རྒྱལ་སྤྱིའི་གི་མི་མང་ནང་དང་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་གནས་ཚུལ་རབ་དང་རིམ་པ་ག་ལ་གང་འཚམ་སྐྱེལ་ཐུབ་པ་བྱུང་ཡ་དེ་ད་དེའི་སྐབས་ལ་ཚོགས་པ་མང་པོ་ཅིག་གིས་ཕན་ཐོགས་པ་རེད། ཡང་སྐབས་འགར་ཚོགས་པ་ཅིག་ཅིག་ཙག་ག་ཙིག་གེ་མང་པོ་ཞིག་བཙུགས་བྱས་ཡང་ལྟ་བའི་ཐོག་ནས་འགལ་ཟླ་ཡོང་བྱས་ཡང་དོ་ཕོག་འགྲོ་ཡ་དེ་འདྲ་ཡང་ཡོང་གི་ཡོད་རེད། སོང་ཙང་གང་ལྟར་དྲི་བ་དེ་ལ་ཡང་ལན་ག་རེ་ཕུལ་སྙིང་བྲོ་སོང་ལབ་ཡིན་ན། དམངས་གཙོའི་སྤྱི་ཚོགས་ནང་ལ་ཚོགས་པ་ཡང་དག་པ་མང་པོ་ཞིག་བཙུགས་ཀྱི་ཡོད་ན་འགྲིག་གི་འདུག་འདི་ལ་ཡང་འགོག་རྐྱེན་རྩ་བ་ཉིད་ནས་བཟོ་གི་མ་རེད། རེད་བ། སོང་ཙང་འདི་ཚོགས་པ་མང་པོ་བཙུགས་པ་དེ་ངས་སྐྱོན་གང་ཡང་མཐོང་གི་མི་འདུག་ཟེར་བྱས་འདི་ཞུ་ཡ་ཡིན། ལགས་སོ། རིན་ཆེན་ཚེ་རིང་ལགས། ལགས་སོ། དྲི་བ་འདི་གནད་འགག་ཆེན་པོ་ཞེ་དྲག་འདུག་ཐུགས་རྗེ་གནང་། འདི་ད་གིན་ངས་ཞུས་བསྡད་པ་དེ་རེད། ཚོགས་པ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཚོགས་པ་ཡོད་མ་རེད། ཚོགས་པ་སྐྱིད་སྡུག་འདི་གས་འདི་ཆབ་སྲིད་ཀྱི་ཚོགས་པའི་ངོ་བོའི་ཐོག་ནས་ཡོང་བསྡད་ཡོད་རེད། ཆབ་སྲིད་ཚོགས་པ་སྐྱིད་སྡུག་འདི་ཆབ་སྲིད་ངོ་བོའི་ཐོག་ནས་ཡོང་པ་ཡིན་ན། འདི་ཆབ་སྲིད་ཀྱི་ཚོགས་པ། ལས་ཀ་འདི་ཆབ་སྲིད་ཀྱི་ཚོགས་པ་འདི་བྱས། ཡིན་ནའི་འདི་ལ་ཡ་ཆབ་སྲིད་ཚོགས་པའི་གི་ཁྲིམས་དང་ལུགས་སྲོལ་ཁོ་ལ་ཡོད་མ་རེད། རྩ་བ་ཉིད་ནས་ཁྲིམས་གཏན་འབེབས་ཡོད་མ་རེད། ཚོགས་པ་འདི་ལ་ཡ་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་འགྲོ་བ་བྱས་པ་ལ། ད་རིང་ཆབ་སྲིད་ཀྱི་ཚོགས་པའི་ངོ་བོའི་ཐོག་ནས་བོད་པའི་སྤྱི་ཚོགས་འདི་འགྲོ་གི་ཡོད་པ་ཡིན་ན། ཚོགས་སྐྱིད་འདི་གས་ལ་ཡ་སྐྱིད་སྡུག་གི་ལས་ཀ་དེ་མ་གཏོགས་ཡོད་མ་རེད་ཁོང་ཚོ་ལ། ད་འདི་མེད་པ་ཡིན་དུས་སྒང་ལ་ཡ་ཚོགས་སྐྱིད་འདི་གས་ཀྱི་ཆབ་སྲིད་ཀྱི་ངོ་བོ་སྒང་ལ་ཕྱིན། ཆབ་སྲིད་ཀྱི་ངོ་བོ་སྒང་ལ་ཕྱིན་པའི་སྐབས་ལ་ཡ། འོས་བསྡུའི་སྐབས་ལ་ཡ་ད་ལྟ་election manifesto ཟེར་ཡ་འདི་གས་འོས་བསྡུ་གི་ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡ་མ་འོངས་པའི་མཛད་འཆར། ཨ་ནི་འོས་བསྡུའི་སྐབས་ལ་ཡ་ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི་ཡོད་མ་རེད། ཡིན་ནའི་ཆབ་སྲིད་ཀྱི་ལས་འགུལ་དེ་བྱས་བསྡད་ཡོད་རེད། མ་འོངས་པ་ལ་ཡ་ཆབ་སྲིད་ཚོགས་པའི་ངོ་བོ་ཐོག་ནས་ཕྱིན་པ་ཡིན་ན། འདི་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྲོ་གི་རེད། ཆབ་སྲིད་ཚོགས་པ་འདིས་བོད་པའི་སྤྱི་ཚོགས་ལ་ཡང་གནོད་སྐྱོན་ཡོང་བའི་བཀའ་མོལ་ཞིག་གནང་གི་འདུག་ན་ཚོགས་པ་ད་ག་རང་གིས་འཛིན་སྐྱོང་གི་སྟངས་འཛིན་བྱས་བྱས་ནས་བཏོན་བཞག་གི་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ཚོགས་པ་ཆབ་སྲིད་ཀྱི་ངོ་བོ་དམངས་གཙོ་ཡིན་པ་གང་ཞིག་ལ། ཆབ་སྲིད་ཚོགས་པའི་མེད་པའི་ངོ་བོ་ཐོག་ནས་འོས་ཤོག་བསྡུ་དགོས་ཀྱི་ཡོད་པ་ཡིན་དུས་སྒང་ལ་ཚོགས་པ་སྐྱིད་སྡུག་གིས་ཆབ་སྲིད་ཚོགས་པའི་གི་ལས་ཀ་དེ་བྱེད། ཁོང་ཚོ་ལ་ཡང་ཁྲིམས་དང་སྒྲིག་གཞི་མེད་པ་ཡིན་དུས་ད་ད་ལྟའི་གནད་འགག་འདི་སླེབས་བསྡད་ཡོད་རེད། ཨ་ནི་ལུང་ཚན་དང་ཆོས་ལུགས་དང་ཕ་ཡུལ་གཅིག་པ་དང་གཞིས་ཆགས་གཅིག་པ་ཟེར་ཡ་དེ་སྒྲིག་གཞི་ཡོད་མ་རེད་བ། དེ་བཞིན་སླེབས་ཡོད་རེད་བསམ་གི་འདུག་དེ་ཡིན་དུས་དེའི་ཐོག་ལ་ཡང་འགྱུར་བ་ཆེན་པོ་ཅིག་མ་བཏང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡང་ང་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་འདི། གཏིང་ཟབ་པོ་ཅིག་དང་རྩ་བ་ཚུགས་པོ་ཅིག་བཟོ་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཡང་འཐོར་བཤིག་གི་རྐྱེན་ཅིག་ངེས་པར་ཆགས་ཡོད་བསམ། ང་ལགས་སོ། དེའི་ཐོག་ལ་ཟླ་བ་ཕུན་ཚོགས་ལགས། སྤྱི་བཏང་བཅའ་ཁྲིམས་རིན་པོ་ཆེའི་ནང་ལ་ཡང་མི་མང་ལ་ཡང་མི་མང་ཅིག་ལ་ཡང་གང་ལྟར་ཐོབ་ཐང་ཅིག་གནང་ཡོད་རེད། ཚོགས་པ་བཙུགས་ཆོག་ཡ་གི་བྱས་ཙང་ཚོགས་པ་ག་ཚོད་བཙུགས་པ་ཡིན་ནའི་རྩ་ཁྲིམས་ཅིག་དང་འགལ་གྱི་ཡོད་མ་རེད། འགལ་ཟླ་ཆགས་ཡོད་མ་རེད། དེ་བཅའ་ཁྲིམས་ཀྱིས་གནང་བའི་ཐོབ་ཐང་ཅིག་རེད། ད་ཡིན་ནའི་ཚོགས་པ་བཙུགས་མཁན་དེ་གའི་ཚང་མས་ཀྱི་ཚོགས་པ་སོ་སོའི་གི་དམིགས་ཡུལ་ཡོད་རེད། ངོ་བོ་ཡོད་རེད། འདི་སོ་སོའི་ངོ་ཐོབ་པའི་ཐོག་ནས་ཕྱག་ལས་གནང་བ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལ་ཡང་ཕན་ཡ་མ་གཏོགས་ཅིག་གནོད་ཡ་མི་འདུག་བསམ་དྲན་གྱི་འདུག་ད་ལྟ་ཚོགས་པ་ཚང་མ་ལོག་གི་སོ་སོའི་དམིགས་ཡུལ་དང་དགོས་པ་དེ་ཕར་བཞག་བྱས་ཨ་ནི་ཚང་མའི་ནང་ལ་ཡང་ཕྱག་ཅིག་བརྐྱངས་བྱས་ཨ་ནི་འདིའི་ངོ་བོ་དེ་ཏག་ཏག་ཅིག་མ་བསྡད་པའི་ཐོག་ནས་སྤྱི་ཚོགས་ནང་ལ་ཡང་གཅིག་སྒྲིལ་ནང་ལ་གནོད་ཀྱི་འདུག་གསུང་ཡས་དང་དེ་འདྲའི་གི་དགོངས་གཞི་དང་དོགས་པ་ཡོང་ཡས་དེ་རང་བཞིན་གྱི་འདི་ནས་བྱུང་བ་རེད་བསམ་པ་དྲན་གྱི་འདུག་མ་གཏོགས་ཅིག་གི་གང་ལྟར་སོ་སོ་སོའི་ངོ་བོ་དེ་གསལ་པོ་ཞིག་ཧ་གོ་བ་ཡིན་ན་འདི་གི་གནོད་སྐྱོན་གང་ཡང་འགྲོ་གི་མ་རེད་ཟེར་ཞིག་ངས་ཞུ་ཡས་དེ་ཡིན། ཟླ་བ་ཕུན་ཚོགས་ལགས། དེ་ནས་ཟླ་བ་རིན་ཆེན་ལགས། ལགས་ད་ད་ལྟ་དང་པོ་དེ་ངའི་མི་ཚེའི་ནང་ལོགས་ལ་བོད་ནས་དྲི་བ་དེ་དང་པོ་རེད། ད་དེ་ཡིན་དུས་ང་དཔེ་མི་སྲིད་དགའ་པོ་བྱུང་ཞེས་ཞུ་བ་ཡིན། དེའི་དྲི་བ་དེ་ངས་ཀྱི་གནད་འགག་དང་ཚང་མ་ར་བརྩི་གི་ཡོད། འདི་ཡིན་དུས་ད་ངས་དེ་ལ་ཡ་ཁ་ཐུག་ཞུས་པ་ཡིན་ན་ང་རང་ཚོ་བཙན་བྱོལ་ལ་ཡ་གྱར་ཚར་བའི་རྗེས་ལ་དམངས་གཙོ་རང་དབང་ཐོབ་ཐང་འདི་གས་འདིའི་ཐོག་ལ་ཡ་ཞེ་པོ་གི་དོ་སྣང་ཆེན་པོ་དང་ཨ་ནི་གཅིག་སྦྱང་བཤད་བྱེད་ཡ་དང་ཨ་ནི་འདི་འདྲའི་གི་གནད་དོན་ཐོག་ལ་ཨ་ནི་ཅིག་ཏུ་གླེང་སློང་ཡ་དང་ཨ་ནི་རྩོད་ཡ་བྱེད་ཡ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་ད་རེས་བར་དུ་ང་རང་ཚོ་ད་ལྟ་འདས་པའི་གི་སྔོན་འགྲོ་དང་དངོས་གཞི་དང་འདིའི་འོས་བསྡུའི་སྐབས་ནས་མཐོང་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་བག་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། ངན་པ་དེ་འདི་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། འདིའི་གནད་དོན་འདི་ག་རེ་ལབ་པ་ཡིན་ན་ང་རང་ཚོའི་གི་དམངས་གཙོ་དང་རང་དབང་དང་ཐོབ་ཐང་འདི་རྩོད་པའི་སྐབས་ལ་ཡ་གཞི་བཞག་ས་ཅིག་ཡོད་རེད། རིན་ཐང་དང་བཟང་སྤྱོད་ཟེར་ཡ་ཅིག་རིན་ཐང་དང་བཟང་སྤྱོད་ཀྱི་སྒང་ལ་ཡ་ང་ཚོས་ཀྱི་ཞིབ་བཤེར་མ་བྱས་པའི་ཐོག་ནས་ཨ་ནི་གནད་དོན་འདི་ཚོ་ཡོང་གི་ཡོད་རེད། འདིའི་བག་ཆགས་སྡུག་ཅག་འདི་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་ཆེན་པོ་སླེབས་པའི་གི་གནས་སྟངས་ཆགས་པ་ཡིན་ན་ཚོགས་པ་མ་འདྲ་བ་མང་པོ་བཙུགས་ཡག་གི་གནད་དོན་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། འདི་གང་ཡིན་ཟེར་ན་ཁོ་ཁྲིམས་དང་སྒྲིག་གཞིའི་ཆ་ནས་ཐོབ་ཐང་ཡོད་པ་སོང་ཙང་ཁོས་ཐོབ་ཐང་འདི་དང་འདི་རྩོད་བྱས་འདི་བྱེད་ཀྱི་ཡོད་རེད། ད་དེ་ཚོའི་རིགས་དེ་སྤྱི་ཚོགས་ཀྱི་ནང་ལོགས་དམ་དོན་ཁྲིམས་དང་སྒྲིག་གཞི་ལ་ཡང་ཡང་བསྐྱར་བསྐྱར་བཅོས་དགོས་ཡ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་རྩ་འཛིན་དང་ལམ་སྟོན་དམིགས་བསལ་དགོས་ཀྱི་ཡོད་ནའི་རེད། དེ་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་གླེང་སློང་མ་བྱས་པ་ཡིན་ན་ཉི་མ་གཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གནད་དོན་མང་པོ་ཅིག་གི་ཐོག་ལ་ཤུགས་རྐྱེན་ཡོང་ཡ་དང་བག་ཆགས་སྡུག་ཅག་ཡོང་ཡ་དང་ཨ་ནི་སྤྱི་ཚོགས་ལ་ཡང་ཨ་ནི་ཅིག་གནོད་རྐྱེན་ཆེན་པོ་ཡོང་ཡ། ད་མཐའ་མའི་གི་ཚིག་སྡུག་ག་བེད་སྤྱོད་བྱས་ན་སྤྱི་ཚོགས་སྦོ་ལུག་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། ཚོགས་པས་གི་བཟོ་གི་ཡོད་རེད། རྙོག་དྲ་ཚང་མ་མི་བྱེ་བྲག་པས་གི་ཤི་བ་ཤི་བ་དེ་འདྲས་གི་འདི་བྱས་ཐུབ་ཀྱི་མ་རེད། དེ་ཡིན་དུས་ང་ཚོ་འདི་ཚོའི་ཐོག་ལ་ཡ་དམ་དོན་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བོད་ཀྱི་ནང་ལོགས་ལ་ཡོད་མཁན་གི་ཨ་ནི་ད་ལྟ་དྲི་བ་ཕེབས་པ་ནང་བཞིན་བློ་འཚབ་ཡོད་པ་འདི་ཞེ་པོ་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་བསྡད་ལ་བསྡད་མཁན་གི་རང་དབང་ལུང་པ་ལ་ཡོད་མཁན་གི་འདིའི་བློ་འཚབ་འདི་ཤེས་དགོས་རེད། འདིའི་ཐོག་ལ་ཡང་ཞིབ་བཤེར་བྱེད་དགོས་རེད། འདིའི་ཐོག་ལ་ཡང་དོ་སྣང་གནང་དགོས་རེད། ལག་བསྟར་གནང་དགོས་རེད་གསུང་གི་འདུག་ཐུགས་རྗེ་གནང་། མི་འགྱུར་ལགས་དེ་ནང་བཞིན་བློ་འཚབ་ཡོང་གི་ཡོད་དམ་མེད་དམ་དེ་བཀའ་ལན་ཞིག་གནང་རོགས་གནང་། ད་འདིའི་སྐོར་ལ་ཡང་ད་ལྟ་བོད་ནས་དྲི་བ་འདི་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ང་རང་ཚོ་ཁོ་རང་ཚོ་བཏང་གནང་མཁན་གྱི་དགོངས་པའི་ནང་ལ་ཡང་ཏོག་ཙམ་ཐུག་པ་ཡོད་མ་འདུག་ཁོ་རང་ཚོ་དམར་པོའི་གི་སྒྲིག་འཛུགས་ཀྱི་འོག་ལ་བསྡད་མཁན་གཞི་རིམ་གྱི་ཁོ་རང་ཚོ་གི་དྲི་བ་དེ་ལ་དྲི་བ་དེ་བྱེད་པ་ཚ་པོ་ཞེ་དྲག་འདུག་ཞུ་ཡ་ཡིན། ད་དེ་གང་རེད་ཟེར་ན་དཔེར་ན་བཀའ་ཤག་ང་ད་འཛིན་སྐྱོང་ནང་ཏོག་ཙམ་ཞིག་ཡོད་དུས་ལྟ་ཀློག་རྒྱག་པ་ཆགས་སོང་། བཀའ་ཤག་སྐབས་བཞིའི་ནང་ལ་ཡ་ང་བཀའ་དྲུང་གི་ལས་བཀའ་དྲུང་དང་ཆབ་སྲིད་དྲུང་ཆེའི་ལས་ཀ་བྱས་ཏེ་ཡོད་དུས་ད་ལ་ཡ་སྔོན་མ་ང་ཚོ་གསལ་པོ་ཞིག་ཡོད་རེད། རྩ་བའི་ཨ་ནི་ཚོགས་པ་སྐྱིད་སྡུག་ཟེར་ཡ་དེ་བཙུགས་ཆོག་ཡ་དེ་བཅའ་ཁྲིམས་རིན་པོ་ཆེའི་ནང་ལ་ཡ་གསལ་བསྡད་ཡོད་དུས་ད་ལ་ཡ་ཁོ་ སུ་ཡིན་ན་ཆོག་ཡ་ཅིག་རེད་ཁོ་ཆགས་ཡོད་རེད་བ། ཡིན་ནའི་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཟེར་ཏེ་ཁོ་གཉིས་ཀྱི་བཅད་མཚམས་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་གསལ་པོ་ཞིག་ཡོད་དུས་ཙང་ནས་ཡ། གཞུང་གི་ལངས་ཕྱོགས་དེ་གནས་སྟངས་གཅིག་རེད། ད་ག་ནང་བཞིན་གཞུང་འབྲེལ་མེད་པའི་གི་ཁོ་རང་ཚོ་ཚོགས་པ་དེ་གནས་སྟངས་གཅིག་རེད། གཞི་རྩའི་གི་གཞུང་འབྲེལ་མེད་པའི་ཚོགས་པ་མང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་གཞུང་གི་དབུ་འོག་དཔུང་འདེགས་ཞུ་མཁན་ཡིན་ཟེར་བྱས་ནས་གསུང་ཡག་གི་གསུང་གི་ཡོད་རེད་དེ། དོན་དག་ངོ་མ་ད་དེ་རིང་སང་ཨ་ནི་ཆབ་སྲིད་རགས་པའི་གི་སྲིད་དོན་པ་རགས་པ་དེ་ཚོ་གི་རྗེས་སུ་ཕྱིན་བྱས་ནས། ཨ་ནི་ད་སྤྱི་ཚོགས་ནང་ལ་ཡ་མཚམས་མཚམས་ལ་ཡ་ཏོག་ཙམ་ཞིག་བར་བར་ཞིག་ཡོང་བསྡད་ཡོད་རེད་བ། དེ་ཚོ་ང་ཚོ་ཚང་མ་བློ་ཕམ་བྱས་རང་རེད། ཁོ་རང་ཚོ་གི་ཚོགས་པ་གཅིག་གྱུར་བཙུགས་བཞག་པའི་གི་དགོས་པ་མ་བསམ་པ་རེད། དགོས་པ་དེ་གང་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་སྒྲུབ་མཁན་གྱི་འཛིན་སྐྱོང་ཅིག་ཡོད་པ་ཡིན་ན། དེའི་འོག་ལ་ཡ་ཨ་ནི་ཅིག་འགྲོ་ཐུབ་ཡག་གི། ཡང་གལ་སྲིད་གཞུང་འབྲེལ་མིན་པའི་ཚོགས་པ་ཁོ་རང་ཚོ་གི་ལངས་ཕྱོགས་དང་ལྟ་གྲུབ་ཀྱི་ཐོག་ནས་འགྲིག་གི་མེད་པ་ཡིན་ན་ཡང་། གཞུང་འཛིན་ཚོ་གཞུང་འཛིན་གྱི་ཐོག་ནས་བྱས་བྱས་ནས་དེ་ཚོ་དཀའ་ངལ་དེ་ཚོ་སེལ་ཐབས་ག་རེ་འདུག་བོད་སྐོར་སློབ་གསོ་ག་རེ་བྱས། དེ་འབད་བརྩོན་དེ་བྱས་པ་ཡིན་ན། ད་ལྟའི་བོད་ནང་གི་སྒྲིབ་པ་དེ་ལས་ཐུག་ས་ཡོད་པ་དེ་ལས་ཐུག་ས་སེལ་ཐུབ་པའི་གི་འབད་བརྩོན་དེ་འདུག་ང་རང་ཚོའི་གྲོས་ཚོགས་འཐུས་མི་ནང་སླེབས་པ་ཡིན་ན། དེ་ཚོའི་སྐོར་དེ་དེ་སྔའི་ཉམས་མྱོང་དང་ད་ལྟའི་འགྲོ་བཞིན་པའི་གནས་བབ་དང་དེ་ཚོ་ལ་གཞིགས་པའི་གི་སྐད་འབོད་ཅིག་ག་རེ་ཟེར་ཡི་གེ་ནང་ལ་ཡ་བགྲོ་གླེང་ནང་ཆ་ཤས་བླང་ཡ་དེ་ངེས་པར་ཞུ་གི་ཡིན་ཟེར་ཞུ་ཡ། རེད། ད་ལྟ་2016གི་འོས་བསྡུ་དེ་ག་ངས་གོང་ལ་ཞུས་ནང་བཞིན་གཅིག་བྱས་ན་རྣམ་པ་ཚོ་ད་སྤྱི་འཐུས་ཀྱི་འོས་མི་ལ་བཞེངས་ཀྱི་ཡོད་དུས་ཙམ་པ། ཁ་ཤས་ས་གནས་ལ་ཕྱོགས་བསྐྱོད་གནང་དགོས་ཡོད་ཀྱི་རེད། ཨ་ནི་ཡང་དེང་སང་ད་དྲ་རྒྱའི་དུས་ཚོད་ཡིན་དུས་ཙམ་པ་མང་པོ་ཞིག་དྲ་རྒྱའི་ནང་ལ་སོ་སོ་དྲིལ་བསྒྲགས་གནང་ཡ་དང་ཡང་དེ་ཡིག་ཆ་གྱང་ལ་ཡ་ཡི་གེ་དྲིལ་བསྒྲགས་ཡི་གེ་སྦྱར་གནང་ཡ་དེ་གནང་གི་འདུག་ཡིན་པ་ཡིན་ནའི་དོ་སྣང་ཆེ་ཤོས་འདི་རྣམ་པ་ཚོ་ཚང་མས་མོས་མཐུན་གནང་གི་རེད། མི་མང་གི་ཅིག་ཡིན་པའི་དངུལ་གྱི་འགྲོ་སོང་བཏང་ས་དོ་སྣང་ཆེ་གི་ག་ཚོད་རེད། སྲིད་སྐྱོང་གི་འོས་བསྡུ་ག་ཆགས་བསྡད་ཡོད་རེད། ངས་དྲི་བ་འཆི་མེད་འབྲུག་ལགས་ལ་འགོ་བཙུགས་པ་ཡིན། སྐྱབས་མགོན་རིན་པོ་ཆེ་གི་ད་འཛམ་བུ་གླིང་ནང་གི་ཅིག་ཆགས་བསྡད་ཡོད་རེད་ལ། གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་མི་བཟང་པོ་ཅིག་ཁོང་ཚོ་ལ་ཡ་བཟང་པོའི་ཡོན་ཏན་མང་པོ་ཡོད་གསུང་གི་རེད། 2016གི་འོས་བསྡུའི་འགྲན་བསྡུར་གྱི་རྣམ་པ་གཟིགས་པ་ཡིན་ན། འོས་བསྡུའི་འགྲན་བསྡུར་འདིའི་ཐོག་ནས་བོད་པས་སྐྱབས་མགོན་རིན་པོ་ཆེས་བཀའ་གནང་པའི་མི་བཟང་པོ་དེ་མཚོན་ཐུབ་ཡ་ཅིག་ཁྱེད་རང་གཟིགས་ཀྱི་འདུག་གཟིགས་ཀྱི་མི་འདུག་ད་ལྟའི་འོས་བསྡུ་ཅིག་གི་ནང་ལོགས་ལ་ཡ་འགྲོ་བཞིན་པའི་སྤྱི་ཚོགས་དང་འོས་མི་སུ་ཐད་ནས་ཕྱག་ལས་གནང་བཞིན་པ་འདིའི་ཐོག་ལ་ཡ། སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྤོབས་ཆེན་པོའི་ཐོག་ནས་ངའི་མི་བཟང་པོ་ཡོད་གསུང་ཡ་འདི་ཡོང་གི་ཡོད་ན་མེད་ན། ད་དྲི་བ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ལ། ད་ད་ལྟ་སྐབས་སུ་འགྲོ་བཞིན་པའི་ད་དུས་ཚོད་བརྒྱུད་རིམ་ཅིག་རེད་བསམ་གྱི་འདུག་འདི་ལ་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དངོས་གནས་འཛམ་བུ་གླིང་འདི་ནང་ལ་ཡ་ད་ངོམ་སོ་ད་ཐུགས་ཞེ་ས་མ་ངོམ་སོ་བསྐྱོན་ནས་ཕེབས་ཡ་འདི་ང་ཚོ་བཟང་སྤྱོད་ལྡན་པའི་ད་མི་རིགས་ཤིག་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དམིགས་བསལ་གྱི་འོས་བསྡུ་ལ་འབྲེལ་བ་བྱེད་བསྡད་མཁན་དང་། འོས་བསྡུ་ནང་ལ་མཉམ་ཞུགས་བྱེད་མཁན་དང་། མཉམ་ཞུགས་མ་བྱེད་བརྒྱུད་ནས་མཉམ་ཞུགས་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་གས་བལྟས་པ་ཡིན་ན་ང་ཚོ་བཟང་སྤྱོད་དེ་རྩ་བ་ཉིད་ནས་ཏག་ཏག་བསྡད་མི་འདུག་དེ་གས་ཀྱི་བཀའ་མོལ་གནང་སྟངས་དང་ད་དེང་སང་སྐད་འཕྲིན་གྱི་ནང་ལོགས་ལ་ཡ་མང་པོ་ཞིག་ལྟ་ཡ་འདུག་དེ་ནང་བཞིན་གྱི་ངོ་དེབ་ནང་ལ་ཡང་མང་པོ་ཞིག་མཐོང་ཡ་འདུག་དེ་འདྲའི་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད་པའི་སྐབས་ལ་ཚད་ལས་འདས་པའི་ཚིག་དེ་འདྲའི་བེད་སྤྱོད་བྱས་བསྡད་ཡོད་འདུག་དེ་དམིགས་བསལ་གྱི་ཨིན་ཇིའི་སྐད་ཡིག་ནང་བྱས་བསྡད་ཡ་དང་དེ་བྱས་བསྡད་པ་ཡིན་ན་ཁོ་རྒྱལ་ཁབ་གཞན་པ་གི་མི་རིགས་གཞན་པ་ལ་ཡ་ཨ་ནི་ང་ཚོའི་གི་སོ་སོའི་སྐད་དེ་མ་བྲིས་མི་གཞན་པའི་སྐད་ལ་བྲིས་ཡོང་དུས་ང་རང་ཚོ་རྡོག་རྒྱག་དང་ང་རང་ཚོ་སྟོན་གྱི་ཡོད་འགྲོ་ཆགས་འདུག་དེ་འདྲའི་གི་གནས་སྟངས་ཤིག་བལྟས་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་ད་ཛ་དྲག་འདི་གཅིག་དེ་རང་ཐུག་བསྡད་ཤག་ད་ཛ་དྲག་འདི་སོང་ཙང་ང་ཚོ་དངོས་གནས་དྲང་གནས་གཅིག་བྱས་ན་ང་ཚོ་ད་དེང་སང་གི་དུས་ཚོད་འདི་ལ་ནང་ཆོས་ཀྱི་ཐོག་ལ་ཡ་དོ་སྣང་བྱེད་ཡ་ཉུང་རུ་འགྲོ་གི་ཡོད་ན་གཅིག་བྱས་ན་ཡོང་སྲིད་པ་རེད། གཉིས་པ་དེ། ཕྱི་ད་ནུབ་ཕྱོགས་ཀྱི་ནུབ་ཕྱོགས་ཟེར་ན་མི་འདུག་ནུབ་ཕྱོགས་ལ་དེ་འདྲའི་གི་ངས་ཀྱི་མཐོང་མྱོང་མེད། ཅིག་དེ་འདྲའི་གི་ཚིག་རྩུབ་པོ་བེད་སྤྱོད་བྱེད་པ་དང་འོས་བསྡུ་བརྒྱུད་རིམ་ནང་ལོགས་དེ་འདྲ་བྱས་པ་ཞེ་དྲག་ཞེ་དྲག་གོ་མྱོང་མེད་ལ་མཐོང་མྱོང་མེད། ཡིན་ན་ང་ཚོའི་སྤྱི་ཚོགས་དེ་ཁྱད་མཚར་ཞེ་པོ་ཆགས་བསྡད་ཤག་ད་ལྟ་ཕར་ནུབ་ཕྱོགས་ཀྱི་དེ་ལ་དཔེ་བལྟས་པ་ཡིན་ན་ཅིག་ཏག་ཏག་གཅིག་པ་མེད་བསྡད་མཁན་བཟོ་འདྲ་ཅིག་བྱས་ཚུར་ང་རང་ཚོ་གི་ ནམ་རྒྱུན་དེ་གས་དེ་ང་ཚོ་ད་ལྟ་ཁོ་ནས་ཁ་ཕྱོགས་དེ་ཕར་ཅིག་ཏག་ཏག་ཅིག་ཚུར་བསྒྱུར་མ་ཐུབ་ན་མ་འོངས་པ་ང་ཚོའི་གི་འོས་བསྡུ་གི་བརྒྱུད་རིམ་ནང་ལ་དངོས་གནས་དྲང་གནས་ལྟ་ཉན་བྱེད་ཡ་མེད་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཤག་སོང་ཙང་རྩ་བ་ཉིད་ནས་བཟང་སྤྱོད་དང་ལྡན་གྱི་མི་འདུག་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ད། རིག་འཛིན་ལགས། ད་ལྟའི་འོས་བསྡུ་འདིའི་ཐོག་ནས་མི་རིགས་ཀྱི་སྤོབས་པ་མཚོན་ཐུབ་རེད། མི་རིགས་ཀྱི་སྤོབས་པ། ཆོས་ཕྱོགས་ནས་དད་གུས་ཐོག་ནས་ཉམས་བསྡད་ཡོད་རེད། འཇིག་རྟེན་གྱི་དེང་སང་འཇིག་རྟེན་གྱི་ཅིག་གི་ཚན་རིག་གི་ཐོག་ནས་ཡར་རྒྱས་ཕྱིན་བཞག་གི་མཐུན་རྐྱེན་དེ་གས་དེ་མང་དུ་ཕྱིན་ཡོད་རེད། དེའི་གི་རྒྱུ་མཚན་ལ་དེ་ནས་གང་ལ་གང་འཚམ་དེའི་ཤུགས་རྐྱེན་ཡང་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ང་ཚོས་མ་འོངས་པ་ལ་ཡ་འོས་བསྡུའི་ཁྲིམས་དང་སྒྲིག་གཞི་དེའི་ཐོག་ལ་ཡ་འགྱུར་བ་ཆེན་པོ་གཏང་དགོས་འདུག་བསམ། ད་བྱུང་ན་ཆབ་སྲིད་ཚོགས་པའི་ངོ་བོའི་ཐོག་ནས་འགྲོ་ཐུབ་པ་ཅིག་དེ་མེད་པ་ཡིན་ན་མ་འོངས་པ་ལ་ཡ་ཅིག་གི་ད་ལྟ་ངོ་དེབ་ཀྱི་ཐོག་ནས་འགྲོ་ཡ་དེ་གས་དེ་སྟངས་འཛིན་བྱེད་ཐུབ་པའི་གི་གནས་བབ་ཅིག་སྒང་ལ་ཡ་ད་ལྟ་ནས་བསམ་བློ་གཏང་དགོས་འདུག་བསམ། ད་ལྟའི་ཆ་ལ་ཡ་ངོ་དེབ་ལ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། སྐད་འཕྲིན་ལ་ཡ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བྱས་པ་ཡིན་ན་བྱེད་ས་ཅིག་ལ་ཡོད་ས་རེད། རྒྱལ་ཁབ་རང་བཙན་ཅན་འདི་གས་ཀྱི་བྱེད་ས་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ཅིག་སྔོན་མའི་གི་ང་ཚོ་ཅིག་གི་མི་རབས་གོང་མའི་གི་ཡ་རབས་སྤྱོད་བཟང་འདི་གས་དེ་གང་ལ་གང་འཚམ་གྱིས་ཉམས་འགྲོ་གི་ཡོད་པ་ཡིན་དུས་སྒང་ལ་ཡ་དེ་ཉམས་འགྲོ་ཡ་གི་གནད་འགག་འདི་གས་དེ་བཀག་ཐུབ་ཡ་ལ་ཡ་ཁྲིམས་དང་སྒྲིག་གཞི་གསར་པ་བཟོ་དགོས་འདུག་བསམ་གྱི་འདུག་ཟླ་བ་ཕུན་སྐྱིད་ལགས། ཁྱེད་རང་དགོངས་ཚུལ་ག་རེ་ཡོད། ད་ལྟ་2016་གི་ཅིག་འོས་བསྡུ་འགྲོ་བཞིན་པའི་ལས་རིམ་འདིའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོམ་གནང་ཡག་གི་ཅིག་བོད་པའི་མི་ལ་ཡ་བཟང་པོའི་ཡོན་ཏན་གང་ལྟར་མ་འདྲ་བརྗོད་སོང་ཡ་དེ་ཡོང་གི་ཡོད་ན། འདི་མཚོན་ཐུབ་ཀྱི་རེད་མཐོང་གི། འདི་ལ་ཡ་དོ་ཕོག་བཏང་གི་ཡོད་རེད། འདི་གཟི་བརྗིད་ལྡན་པ་ཅིག་ཡ་འོས་འཕྲོ་བཟོ་ཐུབ་ཀྱི་རེད། ད་འདིའི་ཐད་ལ་ཡ་ད་ཆ་ཚང་ད་འདི་གཟི་བརྗིད་ལྡན་པ་རེད་ཟེར་ཡ་དང་འདི་གཟི་བརྗིད་ལྡན་པ་མ་རེད་ཟེར་བྱས་མཐའ་གཉིས་ཕར་ཅིག་གསལ་པོ་ཞིག་ཕར་ཞུ་དགོས་ཡ་ཁག་པོ་ཞིག་རེད་བསམ་པ་དྲན། སྡོམ་བརྒྱབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་མི་རིགས་འདི་གཟི་བརྗིད་ལྡན་པ་ཡིན་ཟེར་ཡ་འདི་ད་ལྟ་གནས་ཡོད་རེད་བསམ་པ་དྲན། ཡ་གསལ་ཐོག་བསམ་བཏང་ཡིན་ན། ཡིན་ནའི་གི་མི་མང་པོ་ཡིན་པ་སོང་ཙང་མི་མང་པོའི་ནང་ནས་ཏོག་ཙམ་བཟང་སྤྱོད་དང་མ་མཐུན་པའི་བཀའ་མོལ་གནང་མཁན་དང་། ད་ང་ཚོ་ཚང་མ་ལོ་འཚེར་དགོས་ཡའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་རེད་བསམ་པ་འདུག་འགོ་ཁྲིད་ནང་ལ་ཡོད་རེད་ལ། མི་མང་ནང་ལ་ཡོད་རེད། གང་ལྟར་དངོས་སུ་འོས་བསྡུ་ནང་ལ་ཆ་ཤས་བཞེས་མཁན་ནང་ལ་ཡང་དགོངས་པ་བཞེས་པ་ཡིན་ན། བཟང་སྤྱོད་ལྡན་པ་རེད་ཟེར། མང་ཆེ་བཟང་སྤྱོད་ལྡན་པ་རེད་བསམ་པ་རེད། ད་དངོས་སུ་ཐོན་མ་ཐུབ་པའི་སྐད་འཕྲིན་ཁག་དང་། སོ་སོའི་གི་ངོ་བོ་མཚོན་མ་ཐུབ་པའི་པར་དང་གཞན་དག་དེ་འདྲ་མཚོན་རྟགས་གཞན་དག་དེ་འདྲ་སྦྱར་ནས་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་རིགས་དེ་གའི་ཚང་མ་ལོ་ད་མང་པོ་ཞེ་པོ་དེ་འདྲ་ཨ་ཡིན་བསམ་པ་དྲན་གྱི་འདུག་ཡིན་ནའི་ང་རང་ཚོ་སྤྱི་ཚོགས་ཁོ་དུས་རྒྱུན་དེ་ནས་བཟང་སྤྱོད་ལྡན་པའི་སྤྱི་ཚོགས་དང་བོད་པའི་གི་ངོ་བོ་དེ་དང་མ་མཐུན་པ་ཞིག་ཡིན་པ་སོང་ཙང་ང་ཚོ་ཞེ་པོ་ཅིག་ད་ང་ཚོ་བློ་ཕམ་དང་མ་འོངས་པ་ལ་ནི་བློ་འཚབ་སྐྱེ་དགོས་པའི་གནས་གཞི་ཅིག་རང་བཞིན་གྱིས་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་ལགས། ཟླ་བ་རིག་འཛིན་ལགས། དྲི་བ་གཅིག་པ་རེད། ལགས་རེད། ད་ད་ལྟ་འདི་སྤྱི་ཡོངས་ཀྱི་ཆ་ནས་བལྟས་པ་ཡིན་ན་ང་རང་ལ་ཡ་ཞེ་པོ་གི་སེམས་འཚབ་ཆེན་པོ་དེ་འདྲ་ཡོང་གི་མི་འདུག་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན། འདས་པའི་གི་ཨ་ནི་ད་མི་རབས་རྙིང་པ་མང་པོ་ཞེ་པོ་ཅིག་གིས་གཞི་རྟེན་ཞེ་པོ་ཡག་པོ་ཞིག་བཏིང་། སྐུ་ངལ་མང་པོ་བསྐྱོན། སྐྱབས་མགོན་རིན་པོ་ཆེ་གིས་2011་ལོ་ལ་ཡ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡ་རྩིས་སྤྲོད་གནང་། དེ་འདྲའི་གི་གནད་དོན་ལ་ཡ་ཞིབ་ཚགས་པོ་ཞིག་བལྟས་བྱས་པ་ཡིན་ན། ང་རང་ཚོའི་གི་ད་ལྟ་བཙན་བྱོལ་ལ་གྱར་པའི་གནས་བབ་དང་བཙན་བྱོལ་གཞན་པའི་དང་བསྡུར་བ་ཡིན་ན་ཆོག་པ་དང་བྱེད་ཆོག་པ་དང་། དངོས་གནས་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་པ་དང་། སྤྱིའི་གི་སྒྲོམ་གཞི་དེ་ཧ་ཏག་ཏག་ཡོད་པ་ཅིག་ལ་ཡང་ང་སྤོབས་པ་ཡོད་ཅེས་ཞུ་ཡ་ཡིན། འདི་ང་རང་སེམས་འཚབ་རྒྱུན་ནས་མེད་ཅེས་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་ཉེན་ཚབས་དང་འཕྲལ་སེལ་འཕྲལ་སེལ་གྱི་གནད་དོན་གྱི་ཐོག་ལ། ཉེན་ཁ་ཡོང་གི་ཡོད་པ་འདི་ང་ཚོས་ཀྱི་དམ་ཟབ་གནང་དགོས་ཡ་དང་སྔོན་འགོག་གནང་དགོས་ཡ་ཟེར་ཡ་འདི་ཁོ་རང་བཞིན་གྱི་གནད་དོན་ཅིག་གི་ཐོག་ནས་ཅིག་ཁོ་སྤྱི་ཚོགས་ཀྱི་འགྱུར་འགྲོས་རེད། ལོ་རྒྱུས་ཀྱི་འགྱུར་འགྲོས་རེད། ང་ཚོ་གཟབ་གཟབ་གནང་དགོས་ཆགས་བསྡད་ཤག་ནི་རེད། འདིའི་ནང་ལོགས་ལ་ཡ་གླེང་སློང་གནང་མཁན་ཡིན་པ་ནི་རེད། ད་སྐད་འཕྲིན་དང་ད་ལྟ་འདི་ངོ་དེབ་དང་ཅིག་གསུང་ཡ་དེ་ཚོ་མི་མང་པོ་ཞེ་པོ་ཅིག་རྒྱབ་ལོགས་ལ་ཡ་གབ་བྱས་བྱས། ད་མི་མང་པོ་ཟེར་ནས་ད་ཅིག་གི་ཁོ་བརྒྱ་ཆ་ཉུང་ཤས་ཅིག་འདི་གབ་བྱས་བྱས་ཅིག་གནང་བསྡད་འདི་ཁོ་སྤྱི་བཏང་ད་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་བསམ་བློའི་ཆུ་ཚད་དང་ཤེས་ཚད་དམའ་བའི་རྐྱེན་གྱིས་རེད་མ་གཏོགས། འདི་ངས་ཀྱི་ཞེ་པོ་ཉེན་ཁ་གི་མཐོང་མི་འདུག་ཡིན་པ་ཡིན་ནའི་འགྲན་རྩོད་གནང་མཁན་དང་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན་དང་གླེང་སློང་གནང་མཁན་འབྱོར་བ་འདི་གས་འདི་སྣང་བ་འཁྲུལ་བྱས་བྱས་པའི་ཧ་ལམ་རང་བཙན་རྒྱལ་ཁབ་ཅིག་གི་ཨ་ནི་ཅིག་གི་མི་ཅིག་ཡིན་པའི་གི་སྣང་བ་འཁོར་བྱས་བྱས། ཨ་ནི་འདིའི་ཐོག་ལ་ཡ་ཅིག་ཞེ་པོ་གི་ཨ་ནི་ཅིག་ཐལ་ཆ་ཆེན་པོ་འདི་འདྲ་གནང་ཡ་འདི་ངས་ཏག་ཏག་མ་རེད་བསམ་གྱི་འདུག་འདི་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་མེད་འགྲོ་བསམ་གྱི་འདུག་ཐུགས་རྗེ་གནང་། མི་འགྱུར་རྡོ་རྗེ་ལགས། ད་ད་ལྟ་འདི་དྲི་བ་འདི་གལ་ཆེ་ཤོས་དེ་སྐབས་སུ་འགྲོ་བཞིན་པའི་གི་སྲིད་སྐྱོང་དང་སྤྱི་འཐུས་དེ་དེ་ཙམ་མ་རེད། སྲིད་སྐྱོང་གི་འོས་གཞི་དེ་འདྲ་བའི་ཐོག་ནས་བྱས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྔ་ཕྱི་བར་གསུམ་ནས་ཡ་བཀའ་སློབ་དགོངས་དོན་གཙོ་བོ་གཅིག་ འཛམ་བུ་གླིང་འདིའི་ནང་ལ་ཡ་ང་ཚོའི་ངའི་གི་མི་དེ་གི་དེ་བཟང་སྤྱོད་ཡ་རབས་དང་ལྡན་པ་ཞིག་ཡོད་ཟེར་བྱས་ནས། ད་དེ་འདྲའི་གི་མཚོན་རྟགས་ཅིག་ལ་ཡ་དོ་ཕོག་ཅིག་འགྲོ་ཡག་གི་སྐད་ཆ་ཆགས་ཀྱི་འདུག་མི་འདུག་ཟེར་ཏེ་བཀའ་མོལ་དེ་གནང་གི་ཡོད་རེད། ད་དེའི་ཐོག་ལ་ཡ་ད་ལྟ་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་ལངས་བྱས་ནས་ཨ་ནི་ད་དོན་དེ་ངས་དེ་ཚོའི་ནས་འདྲ་འདུག་ད་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་དེ་ཚོའི་ནས་འདྲ་འདུག་ད་ང་ཚོ་ཚང་མས་དེ་བཟང་སྤྱོད་དང་མཐུན་པའི་གི་གནང་སྒོ་དེ་ག་དེ་ངེས་པར་དགོས་ཡ་དེ་གལ་ཆེན་པོ་ཞིག་ངས་མཐོང་གི་འདུག་གང་ལ་ཟེར་ན། དཔེར་ན་ང་རང་འདྲ་པོ་ཕྱིན་པས་ན་ང་དེ་གབ་ནས་ལས་ཀ་བྱེད་མཁན་དེར་ཁྱོན་མེད། ག་དུས་ནས་དེ་ཐོན་ན་ཁོ་མདུན་རང་ཐོན་གྱིན་ཁོ་ཡིན་པ་ཡིན་པ་རེད། མིན་པ་མིན་པ་རེད་མ་གཏོགས་དེ་འབད་འབད་སུ་སུ་བྱས་ང་རང་རྒྱུ་དགའ་པོ་ཞིག་མེད་ལ་གཤིས་ཀ་དེ་མེད། དེ་དུས་ཙམ་ནས་བར་སྐབས་དེ་ང་དེ་ནས་གཞིས་ཆགས་ཁག་དེ་ཚོ་འགྲོ་དུས་ཙམ་ནས་ངས་ད་ག་རང་འབོད་སྐུལ་ཞུས་པ་ཡིན། ངས་ཀྱི་འབོད་སྐུལ་གཉིས་དང་རེ་བ་ཡོད་ཟེར་གྱིན་དོན་དག་དེ་གསུམ་ནང་ནས་སྐད་ཆ་བཤད་དེ། ད་འབོད་སྐུལ་གཉིས་པ་དེ་དང་རེ་བ་དེ་ཞུས་མ་དགོས་བྱས། འབོད་སྐུལ་དང་པོ་དེ་ངས་ག་རེ་ཞུས་རེད་ཟེར་ན། ད་ལྟ་ནི་སྲིད་སྐྱོང་གི་འོས་བསྡུ་དེ་ཚ་ཚ་འུར་འུར་ནང་འགྲོ་གི་རེད། དེ་མང་གཙོའི་བརྒྱུད་ལམ་གྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་གྱིས་ནི་གཏམ་བཤད་ཅིག་བྱེད་ཆོག་གི་རེད། བགྲོ་གླེང་བྱེད་ཆོག་གི་རེད། བགྲོ་གླེང་དང་གཏམ་བཤད་དེ་ག་གི་ཐོག་ལ་བྱེད་དགོས་རེད་ཟེར་ན། སྲིད་བྱུས་དང་ལས་འཆར་ག་རེ་འདུག་དེའི་ཐོག་ལ་བགྲོ་གླེང་བྱེད། སུའི་ལས་འཆར་ཡག་འདུག་དཔེར་ན་སྲིད་སྐྱོང་ད་ལྟ་ད་ཡོད་སྲིད་སྐྱོང་ཡིན་ན་ལོ་5་གི་ནང་ག་རེ་ག་རེ་གནང་འདུག་དེ་གི་དཔྱད་པ་བྱེད། ད་གནང་མ་མྱོང་པ་ཅིག་ཡིན་ན་མ་འོངས་པར་ལོ་5་གི་ནང་ག་རེ་གནང་འཆར་འདུག་དེ་ཚོའི་ཐོག་ལ་དཔྱད་པ་བྱེད་ཅིག་བགྲོ་གླེང་བྱས་པ་ནི་ཡག་པོ་འདུག་མ་གཏོགས་པའི་གང་ཟག་བྱེ་བྲག་པ་ཞིག་ཐོག་ལ་ཡང་ཨ་ནི་གཞི་མེད་ཀྱི་གང་བྱུང་མང་བྱུང་བཤད་བསྡད་ཡ་དེ་ངས་སྐབས་དེར་ག་རེ་ཞུས་ཡོད་ཟེར་ན། ཉན་བསྡད་མཁན་རྒྱ་མི་གུང་ཁྲན་ཏང་གད་མོ་བགད་ཡ་ཅིག་དང་། གསན་བསྡད་མཁན་གཞིས་ལུས་མི་བོད་མི་དེ་གས་དེ་སེམས་པ་སྐྱོ་ཡ་ཆགས་ཀྱི་འདུག་ཟེར་ངས་དེ་འདྲ་ཞུས། མ་གནང་རོགས་གནང་ཟེར་འབོད་སྐུལ་དང་པོ་ཞུ་མཁན་ང་ཡིན། དེ་གཞུག་ལ་འབོད་སྐུལ་ཞུ་མཁན་དེ་འདྲ་བྱུང་སོང་། ད་ངས་འདི་རྣམ་པ་ཚོ་དགོངས་ཚུལ་མཐུན་མ་མཐུན་ག་འདྲ་ཡོད་མེད་ཅིག་ད་ང་ཚོ་ནམ་རྒྱུན་ལུང་པ་གཞན་དག་ཡིན་པ་ཡིན་ན་བགྲོ་གླེང་ཟེར་དུས་ཙམ་པ་གཅིག་གིས་བཀའ་མོལ་གནང་པ་དེ་གཞན་དག་གིས་དགོངས་པ་མ་མཐུན་པ་དེ་འདྲ་མང་པོ་ཡོང་གི་རེད། འདི་ཡོང་དགོས་ཀྱི་རེད་བསམ་གྱི་འདུག་ཡིན་དུས་ཙམ་པ་ངས་ད་ལྟ་རིན་ཆེན་ཚེ་རིང་ལགས་ཀྱི་བཀའ་མོལ་དེ་ནས་ཚུར་གཞི་རྩ་ལ་བཞག་ནས་རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་མེད་ཅིག་སྐད་ཆ་དྲིས་ཡིན། ད་འདིའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཀྱི་ངོ་བོ་དེ་ལ་འགྱུར་བ་གཏང་དགོས་འདུག་གསུང་ཡ་དེ་རིན་ཆེན་ཚེ་རིང་ལགས་ཀྱི་དགོངས་པ་ཆབ་སྲིད་ཀྱི་ཚོགས་པའི་ངོ་བོའི་ཐོག་ནས་དགོས་ཀྱི་འདུག་ཟེར་ཡ་དེ་རིན་ཆེན་ཚེ་རིང་ལགས་དང་པོ་མ་རེད། ད་འདས་པའི་ལོ་མང་པོའི་གོང་ནས་དཀའ་ངལ་སེལ་ཐབས་ཀྱི་བསམ་བློ་ཡིན་པའི་ནས་རེད། ད་གང་ལྟར་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཡིན་དུས་ཙམ་པ། ད་ལྟ་རིན་ཆེན་ཚེ་རིང་ལགས་གོང་ལ་ཡ་འདི་གསུང་མཁན་འདི་རིན་ཆེན་ཚེ་རིང་ལགས་གཅིག་པོ་མ་གཏོགས་བྱུང་ཡོད་མ་རེད། ཡིན་དུས་ཙམ་པ་ད་རིན་ཆེན་ཚེ་རིང་ལགས་ཀྱིས་ཆབ་སྲིད་ཀྱི་ཤོག་ཁག་གི་ངོ་བོའི་ཐོག་ནས་གྲོས་ཚོགས་ལམ་ལུགས་བཟོ་དགོས་རེད་གསུང་ཡ་དེ་ལ་ཟླ་བ་ཕུན་སྐྱིད་ལགས་ཁྱེད་རང་ད་རྣམ་པ་ཚོ་འདི་ཡིན་ད། བཀའ་མོལ་མགྱོགས་པོ་མགྱོགས་པོ་ཐོག་ནས་གསུང་ཡ་ལ་ཡ། ཟླ་བ་ཕུན་སྐྱིད་ལགས་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་དེ། ད། བྱུང་ན་ད་རིན་ཆེན་ལགས་གསུང་ཡས་དེ་རེད། ཡིན་ནའི་གི་གསུང་བ་ཙམ་མ་ཡིན་པ་ལག་ལེན་ཐོག་ལ་ང་ཚོ་སྐྱེལ་ཐུབ་རེད་ཐུབ་མ་རེད་ཟེར་འདི་ད་ང་ཚོ་བསམ་སྟངས་ལྟེ་བ་ཞིག་བསམ་དྲི་བ་ནི། ད་ལྟའི་གྲོས་ཚོགས་ཀྱི་སྒྲོམ་གཞི་འདིའི་ནང་ལ་ཡང་ང་ཚོ་ལ་དགོས་ཡ་དེ་ཡོང་ཡ་རེད་ཟེར་ན་ཡོང་ཡ་ཡོང་མ་རེད། ཡོང་ཡ་རེ་བ་ཁྱོན་ནས་མི་འདུག་ག་ཟེར་ན། ཆོལ་ཁ་རེ་རེ་ནས་སྐུ་ཚབ་10་10་དང་ཆོས་བརྒྱུད་རེ་ནས་སྤྱི་འཐུས་གཉིས་གཉིས་བྱས་བྱས་སྤྱི་འཐུས་40་ཐམ་པ་ད་ག་རང་རེད། འདིའི་གི་གྲུབ་ཆ་འདི་ལ་ལྟ་དུས་ཙམ་པ། འདིའི་གྲུབ་ཆ་འདི་ཡོད་པ་འདིའི་རྐྱེན་གྱིས་བཅའ་ཁྲིམས་བསྐྱར་བཅོས་ལ་འཁྱེར་བ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་འགྲོ་ཡ་གི་རེ་བ་ཁོ་རང་ཁྱོན་ནས་མི་འདུག་བྱས་ཙང་། མེད་པ་འདི་གསུང་མ་ཆོག་པ་ལ་ང་ཚོ་གསུང་ཆོག་གི་རེད་དེ། ཡིན་ནའི་གི་དོན་ལ་ཕན་ཡ་ཅིག་ངས་དངོས་ཡོད་གནས་ཚུལ་ཐོག་ནས་བལྟས་ཡིན་ན་ཁག་པོ་ཞིག་རེད་ཤག་ཞུ། ཇི་ཡིན་ལགས། ད་ད་ལྟ་ཆབ་སྲིད་ཚོགས་པ་འདྲ་མིན་སྤྱི་ཚོགས་ནང་ལ་ད་དམངས་གཙོ་སྤྱི་ཚོགས་ནང་ལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རིན་ཆེན་ལགས་གསུང་ཡ་ལ་རྒྱ་སྐྱེད་དེ་མོས་མཐུན་ཡོད་ལ། ང་ཆབ་ཚོགས་པ་ཞིག་ལ་ལས་ཀ་བྱེད་མྱོང་མེད། ད་དེ་རིན་ཆེན་ཚེ་རིང་ལགས་འདི་གསུང་གི་ཡོད་མ་རེད། རིན་ཆེན་ཚེ་རིང་ལགས་གསུང་ཡ་འདི་གྲོས་ཚོགས་ཀྱི་ལམ་ལུགས་འདི་ཆབ་སྲིད་ཤོག་ཁག་ད་ང་ཚོ་ད་ལྟ་བོད་པའི་གྲོས་ཚོགས་ཟེར་གྱི་ཡོད་རེད། ད་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ངོ་བོ་འདི་འགྱུར་བ་བཏང་སྟེ་ངས་ནོར་ཡོད་ན་རིན་ཆེན་ལགས་གསུང་རོགས་གནང་། འདི་ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་པའི་མཉམ་འདུས་ཀྱི་ཚོགས་པ་ཅིག་དགོས་ཀྱི་ཡོད་རེད། གྲོས་ཚོགས་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། འདི་ཁྱེད་རང་རིན་ཆེན་ལགས་དེ་མོས་མཐུན་གནང་གི་ཡོད་ན་མེད་ན། ཁྱེད་རང་དགོངས་ཚུལ་གང་ཞིག་ན་ག་རེ་ཡིན་ན། ཆབ་སྲིད་ཀྱི་ལྟ་གྲུབ་མ་འདྲ་བའི་གི་ཨ་ནི་ད་ཅིག་ཚོགས་པ་མ་འདྲ་བའི་ཐོག་ནས་གཞུང་འཛིན་ཡ་ཞིག་ཡོད་རེད་བ། འདི་དཔེ་མི་སྲིད་གལ་ཆེན་པོ་རེད། དམངས་གཙོའི་སྤྱི་ཚོགས་ལ་དམིགས་བསལ་གལ་ཆེན་པོ་རེད་བསམ་འདུག་གང་ཡིན་ཟེར་ན་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་མང་པོ་ཡོང་བསྡད་ཡ་དང་འཐེན་འཁྱེར་མང་པོ་ཡོང་བསྡད་ཡ་གི་གཞི་གཅིག་ག་རེ་ཟེར་ན། གཞི་གཅིག་ད་ད་ལྟ་གི་སྒྲོམ་གཞི་དེ་ནས་སྒྲོམ་གཞི་འགྲོ་སྟངས་འགྲོ་ལུགས་སྒྲོམ་གཞི་དེ་ནས་ཡོང་གི་ཡོད་རེད། གལ་སྲིད་སང་ཉིན་ཆབ་སྲིད་ཀྱི་ལྟ་གྲུབ་མ་འདྲ་བ་ཐོག་སླེབས་པ་ཡིན་ན། ད་ལྟ་གི་ཆབ་སྲིད་ལྟ་གྲུབ་མཐུན་པའི་གི་མི་དེ་གའི་གི་ཤོག་ཁག་གཅིག་དང་། ཡང་ཆབ་སྲིད་ལྟ་གྲུབ་གཞན་པ་ཞིག་གི་མཐུན་པའི་མི་ཤོག་ཁག་གཞན་པ་ཞིག་ཡོང་པ་ཡིན་ན། དེ་གཉིས་གཉིས་ཀྱི་དེ་ཚོ་གཉིས་ཀྱི་ཨ་ནི་གཅིག་གི་གཞུང་འཛིན་དང་གཅིག་གི་ཨ་ནི་གཞུང་འཛིན་མ་ཡིན་པའི་ཚོགས་པ་གཅིག་ཤོག་ཁག་ བཙན་བྱོལ་བོད་མིའི་སྤྱི་འཐུས་ཀྱི་འགྲོ་སྟངས་དེ་ལ་ཆབ་སྲིད་ཤོག་ཁག་མང་མོས་ཡོད། ཆབ་སྲིད་ཤོག་ཁག་མང་པོ་གྲུབ་པའི་ཚོགས་པ་གྲོས་ཚོགས་དེ་དགོས་ཀྱི་རེད་དགོས་ཀྱི་མ་རེད། ད་ཁྱེད་རང་སེ་ཀན་ཅོ་ལ་ དགོས་ཀྱི་རེད་ཞུ། དེ་ད་རྒྱུ་གོང་དུ་ངས་ཚར་རེ་གཅིག་གསུངས་སོང་། ལག་ལེན་འཁེལ་ཡ་མེད་པ་ཞིག་རེད། དེ་ཡིན་དུས་ཙང་ནས་ངས་ཀྱི་འདི་གི་རྒྱབ་རྟེན་དེ་ག་རེ་ཞུ་གི་ཡོད་ཟེར་ན། 1960ཐམ་པའི་ལོ་ནས་བྱས་མར་བྱས་ཏེ་བྱས་ང་ཚོས་ད་དང་པོ་རྩ་ཁྲིམས་རེད། དེ་ནས་བཅའ་ཁྲིམས་རེད། ད་མང་པོ་སྦྱངས་པའི་གཏན་འབེབས་བྱས་ཚེ་སྐབས་དེ་ལ་ཡ། ང་ཚོས་འདི་གི་དམིགས་ས་དེ་བོད་ནང་ཕར་དམིགས་ཡོད་རེད་བ། དེ་ཡིན་དུས་ཙང་ནས་ཡ་དེ་ལ་ཡ་མི་མང་ཉུང་གི་གནས་སྟངས་མ་ཡིན་པའི་ཐོག་ནས། ད་ད་ལྟ་བོད་182སྤྱི་འཐུས་ལ་སླེབས་ཀྱི་ཡོད་རེད། བོད་10000ལ་ཡ་སླེབས་ནས་སླེབས་ལ་མ་སླེབས་པའི་གནས་ཚུལ་འབྱོར་བ། དེ་གས་དེ་ང་ཚོ་དོན་དག་ཆུང་ཆུང་རེད་ཟེར་བ་ད། དོན་དག་ཆེ་ས་ག་རེ་ཟེར་ན་འདི་རྒྱལ་བ་རིན་པོ་ཆེ་གི་སྐབས་དེ་ལ་ཡ། མ་འོངས་མངོན་གཟིགས་ཀྱི་གཟིགས་པ་དེ་ག་པར་གཟིགས་ཀྱི་ཡོད་དུ་གཙོ་བོ་དེ་བོད་ནང་གི་མི་དེ་གས་ཀྱིས་ང་ཚོར་ལྟ་སྟངས་དེ་གཙོ་བོ་གཟིགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཡ། ཇི་སྲིད་བར་དུ་རེད་ང་ཚོའི་གི་སྐྱབས་བཅོལ་ལ་འདི་ཤུལ་བར་དུ་དེ་ལ་ཡ་ངས་ང་དེ་ལ་ཡ་ཡོད་པ་དང་ལ་མོས་མཐུན་མེད། ལགས་ལགས། ད་བར་ཟེར། ལགས་རེད། ངས་གི་དེ་ལ་ཡ་ད་མོས་མཐུན་ཞུ་ཐུབ་ས་མ་རེད་བྱས་བྱས་དང་པོ་དེ་ངས་ཁ་ཐུག་ཞུས་བཞག་ན་བསམ་སོང་། ཡིན་པ་ཡིན་ནས། ཚིག་སྐམ་པོའི་ཁ་ཐུག་ཞུས་པ་ཙམ་གྱིས་ལ་དག་གི་མ་རེད། དེ་ཡིན་དུས་ངས་གི་འདི་གནས་སྟངས་ག་རེ་མཐོང་གི་ཡོད་རེད་ཅེས་ཞུས་པ་ཡིན་ན། གནས་སྟངས་འདི་ང་རང་ཚོའི་གི་ཆབ་སྲིད་ཀྱི་ནང་ལོགས་ལ་ཡང་ཆ་ཤས་ལེན་མཁན་མི་འབོར་གྱི་ཆ་ནས་ད་ལྟ་ང་ཚོའི་གི་གྲོས་ཚོགས་ད་ལྟ་གསུང་ཡ་འདི་འགྲུབ་མ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོའི་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་མི་འབོར་འདི་འབུམ་གཅིག་དང་ཕྱེད་ཀ་རེད། ཧ་ལམ་ཚོད་དཔག་བྱས་པ་ཡིན་ན། ད་འདི་ས་ཆ་གཅིག་དང་འདི་ཨ་ནི་ག་རེ་ཟེར་དགོས་རེད། ད་གཅིག་ང་ཚོ་མདོག་འགྲིག་པོ་ར་བ་ཅིག་རྩ་བ་ནས་ཡོད་མ་རེད། ད་ལྟ་ཁ་ཐུག་ཞུས་པ་ཡིན་ན་གཅིག་གིས་གཅིག་ལ་ཡ་མཐུན་མ་ཐུབ་ཡ་ད་གཅིག་ཁ་འཁྱར་བྱས། ད་ལྟ་ང་རང་ཚོ་ཁ་ཐུག་ཞུས་པ་ཡིན་ན་རང་དབང་དཔྱ་ཁྲལ། དེ་ང་ཚོ་དེ་ཚོའི་ཐོག་ལ་ཡང་ལག་ལེན་འཁེལ་མེད་པ་དང་དངོས་ཡོད་གནས་ཚུལ་ཐོག་ཏག་ཏག་མ་རེད། དེ་ཚེ་རིང་ལགས་ཞུ་རོགས་གནང་། ད་འདི་ཁོ་རང་ཚོ་བཞི་གིས་བཀའ་ལན་གནང་ཚར་རེད། རིན་ཆེན་ཚེ་རིང་ལགས། ཁོ་རང་ཚོ་མང་ཆེ་གིས་གསུང་ཡ་ལ། རྒྱུ་མཚན་འདི། ད་ལྟ་ཟླ་བ་ཕུན་སྐྱིད་ལགས་གསུང་ཡ་ཞིག་ད་ཟླ་བ་ཕུན་སྐྱིད་ལགས་སྤྱི་འཐུས་དེ་ད་ལྟ་ཁྲིམས་བཟོ་ལྷན་ཁང་གི་ག་རེ་ཟེར་འཐུས་མི་ཡིན་པ་ཅིག་གི་ཐོག་ནས་གསུང་དུས། ད་ལྟའི་སྤྱི་འཐུས་ཀྱི་གྲུབ་ཆ་འདིའི་ཐོག་ནས། ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་གྲུབ་ཆ་འདིའི་ཐོག་ནས། འདི་ཁྱེད་རང་གི་དགོངས་པ་འདི་བཅའ་ཁྲིམས་འགྱུར་བ་བཏང་ཡག་གི་ཁྲིམས་འཆར་ཆགས་ཡོང་གི་རེད། འདི་རྩ་བ་ཉིད་ནས་ཡོང་གི་མ་རེད་གསུང་དུས། གལ་ཏེ་ཁྱེད་རང་ལ་འདི་འདྲ་ཞིག་དགོངས་པ་ཡོད་པ་ཡིན་ནའི། འདི་དགོངས་པའི་དཔྱད་གཞི་རང་ལ་བཞག་ཡག་ཞིག་མ་གཏོགས་སྒྲུབ་ཡག་མེད་པ་ཅིག་མ་རེད་པས། སྒྲུབ་མ་ཐུབ་ཡག་ཅིག་དེ་སྒྲུབ་ཐུབ་ཡག་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ཆབ་སྲིད་ཚོགས་པ་ཟེར་ཡག་དེ། ད་ལྟ་སྐུ་ངོ་གསུང་ཡག་དེ། ད་ལྟའི་གི་གྲོས་ཚོགས་འདི། ད་ལྟའི་གི་གྲོས་ཚོགས་འདི། གྲོས་ཚོགས་རང་སྒྲོམ་གཞི་རང་འགྱུར་བ་བཏང་དགོས། གྲོས་ཚོགས་གོང་གཉིས་བཟོ་དགོས། གྲོས་ཚོགས་འགྱུར་བ་བཏང་པ་ལ། སྤྱི་འཐུས་གསུམ་ཆ་གཉིས་ཀྱི་མང་མོས་དགོས་ཀྱི་ཡོད། ལགས་ལགས། ད་དེ་ངས་དེ་ཡིན། གཞི་རྩ་འདི། གྲོས་ཚོགས་གོང་འོག་གཉིས་བཟོ་དགོས་དང་པོ། སྐུ་ངོ་གསུང་ཡ་འདི་ད་ཆོས་ལུགས་དང་གཅིག་དང་གཉིས་ཟེར་ཡ་འདི་གྲོས་ཚོགས་གོང་མའི་ནང་ལ་སྐྱེལ་དགོས། གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཆོས་ལུགས་སྤྱི་འཐུས་འདི་གས་དེ་ཆོས་ལུགས་སྤྱི་འཐུས་མང་དུ་འགྲོ་གི་རེད། ཁ་ཆེར་ཕུལ་དགོས་ཀྱི་རེད། ཡེ་ཤུར་ཕུལ་དགོས་ཀྱི་རེད། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཁ་ཆེ་2000་3000ཡོད་རེད། དེ་ལ་ཕུལ་དགོས་ཀྱི་རེད། འདི་གས་ལ་ཡ་མ་ཕུལ་བས་ན་ད་ལྟ་ཇོ་ནང་འདི་ང་རང་ཚོ་ནང་ལོགས་གནས་ཚུལ་རེད་དེ། ཁ་ཆེ་ལ་ཡ་མ་ཕུལ་བས་ན་འཛམ་བུ་གླིང་ཁ་ཆེ་རྒྱལ་ཁབ་འདི་གས་ང་ཚོ་རྩ་དོན་ལ་ག་རེ་བསམ་བཏང་རེད། ཡེ་ཤུ་གི་འཐུས་མི་མེད་པ་ཡིན་ན་ཡེ་ཤུ་འཛམ་བུ་གླིང་རྒྱལ་ཁབ་དེ་གས་ང་ཚོའི་རྩ་དོན་ཐོག་ལ་ག་རེ་བསམ་བཏང་རེད། ངེས་པར་དུ་ཕུལ་དགོས་ཀྱི་རེད། སྒོའི་འགྲམ་ལ་མ་སླེབས་པའི་སྔོན་ལ་ཡ་ཕུལ་དགོས་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་གྲོས་ཚོགས་གོང་མའི་ནང་ལ་བཞག་དགོས་ཀྱི་འདུག་དེ་ནས་གཞན་དག་དེ་གས་ད་དུང་ངས་ཡོད། ད་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལྟའི་སྤྱི་འཐུས་དེ་གས་དེ། ད་ལྟ་ དེ་རེད། དེ་གང་ད་ལྟ་རིན་ཆེན་ལགས་ཡིན་ནའི་ཁྱེད་རང་གི་འདི་དེ་གས་ཁྱེད་རང་ཡང་དེ་སྒྲུབ་བྱེད་ནང་འགྲོ་གི་རེད། ཡིན་པ་ཡིན་ནའི་ཁྲིམས་ཀྱི་ལམ་ལུགས་ཀྱི་ཐོག་ནས། ད་དེ་འགྱུར་བ་བཏང་ཡས་དེ་སུས་བཏང་གི་རེད་ཞུས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནས་བཏང་དགོས་ཀྱི་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ད་ལྟ་ཟླ་བ་ཕུན་སྐྱིད་ལགས་གསུང་ཡ་བྱས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་ད་ལྟའི་གྲུབ་ཆའི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་འདི་འདྲས་ཆེན་པོ་ཅིག་རྩ་བ་ཉིད་ནས་བྱེད་ཀྱི་མ་རེད་གསུང་གི་ཡོད་རེད། ཁྱེད་རང་གི་དགོངས་པ་ལ་འདི་འདྲས་བཅའ་ཁྲིམས་ཆེན་པོ་ཅིག་བསྐྱར་བཅོས་བྱེད་ཡ་རེ་བ་ཡོད་རེད་གསུང་གི་ཡོད་རེད། ལགས་འོང་། རེ་བ་ཏན་ཏན་ཡོད་རེད། གང་ཡིན་ཟེར་དུས་སྒང་ལ་མི་རིགས་གསར་པ་འདི་གས་ལ་ཡ་མཁོ་བསྡད་ཡ་དེ། མི་རིགས་གསར་པ་འདི་གས་ཀྱི་ཏན་ཏན་དེ་སྒང་ལ་ཡ་འཐབ་རྩོད་བྱེད་ཀྱི་རེད་དྲན། ལགས་ལགས་སེ་འདི་སྐར་ཆ་30། འཆི་མེད་གཡུ་སྒྲོན་ལགས་དེ་གས་ཆེ་སོ་སྐར་ཆ་30བྱས་ན་ཡང་ང་ཚོ་མགྱོགས་པོ་མཇུག་སྒྲིལ་རེད་འདུག་ད་ལྟ་འདི་བོད་ཀྱི་ལོ་རྒྱུས་ལ་བལྟས་པ་ན་བྱུང་ཡོད་ཀྱི་མ་རེད། ཡིན་ནའི་མ་འོངས་པ་གི་སྐད་ཆ་འདི་ད་ལྟ་བཤད་ཐུབ་མ་རེད། སོང་ཙང་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་རེད། གྲོས་ཚོགས་ནང་ལོགས་ནས་འཐུས་མི་གསར་པ་ག་ལ་གང་འཚམ་ཞིག་སླེབས་ཡོང་དུས་ག་ནས་བསམ་བློ་གསར་པ་མང་པོ་ཞིག་ཡོང་གི་ཡོད་རེད། སོང་ཙང་དམངས་གཙོའི་སྤྱི་ཚོགས་ཚད་དང་ལྡན་པ་བཟོ་ཡ་ཡིན་ན་འདི་ནང་གི་བྱེད་སྒོ་ཞིག་ལ་དག་པ་འཆང་དགོས་རེད་བ། སོང་ཙང་ང་ཚོ་ད་ལྟ་ཁོ་ནས་གྲ་སྒྲིག་བྱེད་དགོས་རེད་ཟེར་གསུངས་ཡོད་རེད། གྲ་སྒྲིག་བྱེད་ཡ་འདི་ཨ་ནི་འདུག་བྱས་བྱས་གྲ་སྒྲིག་བྱེད་འགྲོ་དགོས་ཀྱི་རེད་མ་གཏོགས་ཨ་ནི་འདི་ཡང་འདུག་བཞག་བྱས་ན་ཡོང་གི་མ་རེད། བཞག་བྱས་ན་རྩ་བ་ནས་ཡོང་གི་མ་རེད། ཟླ་བ་རིན་ཆེན་ལགས། ལམ་སང་ཡིན་ང་མགྱོགས་པོ་ཞུ། འདི་ངས་ཀྱི་ད་ལྟ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ང་ཚོ་འདི་སྔོན་ལ་ཡ་འདས་པའི་དུས་ཚོད་ནང་ལོགས་ལ་སྒྲོམ་གཞི་འདི་གཅིག་པོ་བཟོ་ཡ་ལ་དུས་ཚོད་ཞེ་པོ་ཅིག་བཏང་བ་རེད་པ། ད་ལོ་50་60་དེ་རྫོགས་པ་རེད། ད་མ་འོངས་པ་ལ་ཡ་ང་ཚོ་ད་ལྟ་ཛ་དྲག་གི་བཀའ་མོལ་གནང་གི་ཡོད་རེད། རྒྱ་བོད་འབྲེལ་མོལ་དང་མགྱོགས་པོ་ཞེ་པོ་ཅིག་གི་བོད་ཀྱི་ནང་གི་ཛ་དྲག་གི་གནད་དོན་སེལ་ཡ་གི་བཀའ་མོལ་གནང་གི་ཡོད་རེད། ད་ང་ཚོ་སྒྲོམ་གཞི་བཟོ་ཡ་གི་དུས་ཚོད་ཡོད་རེད་པས། དང་པོ་ངས་ལ་ང་འདི་སེམས་འཚབ་ཞེ་པོ་ཅིག་འདུག་ཅེས་བརྗོད་ཡ་ཡིན། ཐུགས་རྗེ་གནང་། ཟླ་བ་ཕུན་སྐྱིད་ལགས་ཁོང་གི་དགོངས་ཚུལ་དེ་ལ་ཁོ་རང་ཚོ་རིན་ཆེན་ཚེ་རིང་ལགས་དང་ཁོ་རང་ཚོ་གསུང་ཡ་བྱས་པ་ཡིན་ན། དཔེར་ན་འཆི་མེད་གསུང་ཡ་བྱས་པ་ཡིན་ན། བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་ལ་གྲོས་ཚོགས་ཀྱི་འཐུས་མི་གསར་པ་ཡོད་རུང་ཁོ་ཚོའི་རེ་བ་ཡོད་རེད། ཁོ་ཚོས་བསྒྱུར་བཅོས་བཏང་མ་སྲིད་མ་ཐུབ་པ་མ་རེད་གསུང་གི་ཡོད་རེད། ད་འདི་རེད། རེ་བ་སྐྱོན་ཆོག་གི་རེད། རེ་བ་བཟང་ས་ནས་སྐྱོན་ཆོག་གི་རེད། ཡིན་དང་ཡིན། རེ་བ་བཟང་ས་ནས་སྐྱོན་དང་སྐྱོན། ཡིན་ནའི་གི་གྲོས་ཚོགས་ནང་ལ་ད་ལོ་མང་པོ་ཞིག་བསྡད་པ་དང་། ད་ལྟའི་འཐུས་མི་ཡང་གསར་པ་ཕེབས་མཁན་དེ་ཚོའི་གི་ག་ས་ད་རྒྱབ་ལྗོངས་ལ་དེ་གའི་ལྟ་དུས་ཙམ་པ་ངས་རེ་བ་གང་ཡང་ཐུག་གི་མི་འདུག་ལགས་ལགས་སོ། ད་ང་ཚོ་འདི་བགྲོ་གླེང་གི་ལས་རིམ་ངོ་མ་དེ་དེ་མཇུག་བསྒྲིལ་ནས། ད་རྣམ་པ་ཚོ་མཇུག་བསྡོམས་ཀྱི་བཀའ་མོལ་གནང་ཡ་དེ། ད་ང་ཚོ་དུས་ཚོད་འདི་ཐུང་ཡོང་དུས་ཙམ་པ་རྣམ་པ་ཚོ་སྐར་མ་1་1་གནང་རོགས་གནང་ཞེས་ཞུ་གི་ཡིན། ད་དེ་གན་གན་ཡོད་པ་ནང་བཞིན་བྱས་བྱས་ཐོག་མར་ཟླ་བ་ཕུན་སྐྱིད་ལགས་བྱས་མར། ཐུགས་རྗེ་གནང་། ད་མཇུག་བསྡོམས་ཐོག་ལ་ཡང་ཞུ་ཡས་ལ་ཡང་གང་ལྟར། སྤྱི་འཐུས་ཟེར་དུས་ཙམ་པ་གདམ་ས་དེ་ཆོལ་ཁ་སོ་སོ་དང་ཆོས་ལུགས་སོ་སོའི་སྐུ་ཚབ་བྱས་བྱས་ཡར་ཕེབས་ཀྱི་ཡོད་རེད། ཡིན་ནའི་བདམས་ཚར་བའི་གཞུག་ལ་ཡང་སྤྱི་མི་ཞིག་དགོས་རེད། བྱས་ཙང་གྲོས་ཚོགས་སྦུག་ལ་ཡང་ད་ལྟ་བར་དུ་ཡིན་ནའི་གི་བཀའ་ཤག་སུ་འདྲ་ཞིག་སླེབས་པ་ཡིན་ནའི་གི་སྤྱི་མི་བྱས་བྱས་དྲི་བ་ཁུལ་ཡིན། ལས་ཀ་བྱས་ཡིན། མ་འོངས་པ་ཡིན་ནའི་གི་བཀའ་ཤག་སུ་འདྲ་ཞིག་ཕེབས་པ་ཡིན་ནའི་གི་གང་ལྟར་ལས་ཀ་བྱས་ཏེ་བོད་སྤྱི་པའི་གི་སྐུ་ཚབ་ཅིག་བྱས་པའི་ཐོག་ནས་ངས་ལས་ཀ་གཙང་མ་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། རིན་ཆེན་ལགས། ད་ང་སྤྱི་འཐུས་ཆགས་པ་ཡིན་ན་ངའི་བསམ་ཚུལ་ཁ་ཤས་ཅིག་ཕུལ་དགོས་ཡ་ཡོད། འདི་ག་རེ་ཡིན་ཟེར་དུས་སྒང་ལ་ད་སྔོན་མ་ཞུས་པ་ནང་བཞིན་བྱས་ནས། གྲོས་ཚོགས་གོང་འོག་གཉིས་དགོས་ཀྱི་འདུག་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཆོས་ལུགས་ཀྱི་འཐུས་མི་དེ་གྱད་དང་། ཨ་ནི་ས་གནས་ཀྱི་འཐུས་མི་དེ་གྱད། གཞིས་ཆགས་ཀྱི་འཐུས་མི་དགོས་ཀྱི་འདུག་གསར་འབྱོར་ལ་ཕེབས་པའི་གི་གསར་འབྱོར་གྱི་འཐུས་མི་དགོས་ཀྱི་འདུག་ཨ་ནི་ཁ་ཐོར་ལ་བོད་མི་ཡོད་དེ་ངས་དེ་གྱད་ཀྱི་འཐུས་མི་དགོས་ཀྱི་འདུག་གང་ཡིན་ཟེར་ན་དེ་སྤྱི་ཚོགས་དེ་གྱད་ལ་ཡ་བདེ་སྡུག་ཁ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 ་ཡོད་རེད། དེ་གྱད་ཁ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 ་སོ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 ་གི་དེ་ཕྱོགས་གཏོགས་ནས་འཐུས་མི་སླེབས་པ་ཡིན་ན། ཨ་ནི་དེ་གྱད་ཀྱི་བདེ་སྡུག་དེ་གཞུང་ལ་ཡ་ཞུ་ཐུབ་ཀྱི་རེད། མཐའ་སྡོམ་དེ་ལ་ཡ་ཨ་ནི་ང་རང་སྤྱི་འཐུས་ཆགས་པ་ཡིན་ན་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་ཡས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་མ་འགལ་བའི་ཐོག་ནས་ཆོལ་གསུམ་གཅིག་གྱུར་གྱི་མཐུན་སྒྲིལ་གྱི་ཐོག་ལ་ཡ་ངས་འབད་བརྩོན་ལྷོད་མེད་བྱེད་ཀྱི་ཡིན། གང་ཡིན་ཟེར་ན་ང་ཚོ་ཆོལ་གསུམ་གཅིག་གྱུར་གྱི་ཐོག་ལ་ཡ་འབད་དེ་མཐུན་ལམ་བྱེད་དགོས་ཡ་རིན་པོ་ཆེ་གི་ཞབས་བརྟན་རེད། དེ་མཐུན་ལམ་དེ་མ་ཐུབ་པའི་ཉིན་མོ་དེ་ང་ཉེས་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ངས་གལ་ཏེ་ད་ག་རང་བྱེད་ཀྱི་ཡིན། བོད་མི་ཡོངས་རྫོགས་ཀྱིས་སོ་སོའི་འགན་འཁྲི་བྱས་ནས་མཐུན་སྒྲིལ་ཐོག་ལ་ཡ་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན། འཆི་མེད་ལགས། ངས་ཞུ་ཡ་དེ་ད་མཐའ་མ་དེ་ལ་ཡ། རྩ་བའི་ད་སྤྱི་འཐུས་བྱེད་ཀྱི་ཡིན་ཟེར་དུས་མི་མང་སྐུ་ཚབ་བྱེད་ཀྱི་ཡིན་ཟེར་དུས་མི་མང་གི་བདེ་སྡུག་ལྟ་ཡ་དེ་དང་མི་མང་གི་མངོན་འདོད་སྒྲུབ་ཡ་དེ་ང་ཚོ་ལས་འགན་གཙོ་བོ་ཞིག་རེད། འདི་ལྷག་བསམ་རྣམ་དག་དང་ཧུར་ཐག་པ་དང་ཞིབ་འཇུག་བྱས་པའི་ཐོག་ནས་མི་མང་ནང་མར་འཛུལ་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་གྲོས་ཚོགས་སྡིངས་ཆ་ནང་ལ་སྤུངས་ཐུབ་པ་བྱེད་ཡ་དང་། དམིགས་བསལ་གྱི་གལ་ཆེན་པོ་ཞིག་ག་རེ་ཞུ་ཡ་ཟེར་ན། ད་ང་ཚོ་མ་འོངས་པ་གི་སོན་རྩ་དེ་གའི་གལ་ཆེན་པོ་ཡིན་ཙང་། སོན་རྩ་དེ་གའི་གི་སྣེ་ཁྲིད་མཁན་དང་མ་འོངས་པ་གི་སོན་རྩ་གྲ་སྒྲིག་བྱེད་མཁན་དེ་སུ་རེད་ཟེར་ན། ཨ་ནི་སློབ་གྲྭའི་དགེ་རྒན་དེ་ག་རེད། དགེ་རྒན་དེ་གའི་ནང་ནས་དམིགས་བསལ་གྱི་ད་ལོ་15་ཕྱག་ལས་གནང་མྱོང་རྒྱུ་དགེ་རྒན་དེ་གའི་ལ་ང་ཚོ་ལོ་རེ་རེ་དེ་གའི་འཕྲོད་བསྟེན་གྱི་བརྟག་དཔྱད་བྱེད་ཡ་དང་། གང་ཡིན་ཟེར་ན་དེ་གའི་དེ་ང་ཚོ་མ་འོངས་པ་ཅིག་ད་ང་ཚོའི་སོན་རྩ་གསོ་སྐྱོང་བྱེད་ཀྱི་ཡོད་རེད། དེ་གའི་ང་ཚོ་ཡ་ད་ཅིག་འགོ་ཁྲིད་བཟོ་ཡོང་དགོས་རེད་བ། སོང་ཙང་ད་ང་ཚོ་སྤྱི་ཚོགས་དེ་ནང་ལ་དགེ་རྒན་ལ་ཡ་མཐོང་དེ་སྔོན་མ་ཙམ་ཞེ་པོ་ཆུང་འགྲོ་དེ། དེ་གའི་ཆེ་མཐོང་ཆེ་རུ་བཏང་ཡ་དང་། དམིགས་འདི་མཉམ་དུ་ལ་ཡ་བལ་ཡུལ་ནང་ལ་ཡིན་ན་དཀའ་ངལ་ཞིག་ད་དཔེར་ན་ད་ཡིག་ཆ་དཀའ་ངལ་ཞིག་ཡོད་རེད་བ། གནས་སྡོད་ཆོག་པའི་ཡིག་ཆ་དཀའ་ངལ་འདི་གའི་ང་ཚོ་ཐབས་ཤེས་བྱས་བྱས་འདི་གའི་ཅིག་རག་ཐབས་བྱེད་ཡ་ལ་ཡ། སྤྱིར་བཏང་ང་ཚོ་བྱེད་ཀྱི་ཡིན་ཟེར་ད་ལབ་ཆོག་གི་མ་རེད། ལབ་ཐུབ་ཡ་ཡོད་མ་རེད། ང་ཚོ་འཛིན་སྐྱོང་མ་རེད་བ། ཡིན་ནའི་གྲོས་ཚོགས་ནང་ལོགས་ལ་ང་ཚོ་གླེང་སློང་བྱེད་ཡ་ཅིག་ཡོད་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ཨ་ནི་ད་འདི་ལས་གལ་ཆེ་ཡ་ཅིག་ངས་ག་རེ་ཞུ་གི་ཡིན་ཟེར་ན། ད་གཅིག་བྱས་ན་ཁ་ཧམ་པ་ཆེ་དྲགས་འདུག་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཁྱིམ་མཚེས་རྒྱལ་ཁབ་གཉིས་འབྲུག་དང་བལ་ཡུལ་ནང་ལོགས་ལ་ཡ་ནང་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་དེ་གས་ཀྱི་ཨ་ནི་དམིགས་བསལ་གྱི་ད་འབྲུག་ནང་ཡིན་ན་དངོས་གནས་སྐྱབས་མགོན་རིན་པོ་ཆེ་རྩ་བའི་བླ་མ་བརྩིས་བྱས་ཞུ་གནང་བསྡད་དགོས། དེ་ནས་དུ་བ་ལ་ཡ་ཕེབས་ཐུབ་ཡ་གི་གནས་སྟངས་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་གས་ཅིག་ད་གླེང་སློང་བྱེད་དགོས་རེད་བསམ་གྱི་ཡོད་རེད་མ་གཏོགས་བྱེད་ཀྱི་རེད་བྱེད་ཐུབ་ཀྱི་རེད་ཟེར་ཞུ་ཐུབ་ཡ་གལ་མི་འདུག་དེ་ཡང་ཞུ་ཡ་ཡིན། ཐུགས་རྗེ་གནང་། མི་འགྱུར་རྡོ་རྗེ་ལགས། ཐུགས་རྗེ་གནང་། ད་ལྟ་མཇུག་བསྡོམས་འདི་གསུང་དགོས་པ་རེད། ད་མཇུག་བསྡོམས་འདི་ལ་ཡ་ད་གལ་ཆེ་ཤོས་དེ་ང་རང་ཚོ་གྲོས་ཚོགས་འཐུས་མི་ཆེན་པོ་ཡིན་ན། ངས་ཀྱི་དམ་བཅའ་རྩ་བ་གཅིག་དེ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་གས་དེ་དེ་སྔའི་གི་འདས་པའི་གི་ནས་རིམ་པ་བྱས་བྱས་ནས་ཨ་ནི་དགོངས་གཞི་ག་རེ་ག་རེ་ཡོད་འདི་གས་དེ་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་ཡ་དང་། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཟེར་དུས་ཙ་ནས་ཡ་ཨ་ནི་འཛིན་སྐྱོང་སུ་སླེབས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་གཅིག་གི་ཡིག་ཆ་འདི་ག་བྱས་ནས་གཏན་འཁེལ་མེད་ན་གསར་པ་དགོས་ཡ་གང་ཡང་མི་འདུག་གསར་གཏོད་བྱེད་དགོས་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད་གསུངས། དེ་ནས་བྱས་བྱས་ནས་ད་ང་ལ་ཡ་གཞན་དག་གང་ཡང་ཡོད་མ་རེད་དེ། ཤེས་བྱ་ཡོན་ཏན་གང་ཡང་ཡོད་མ་རེད་དེ། ལོ་30་སོ་གྲངས་ཅིག་ལྷག་པར་དུ་ཡང་དགའ་ལྡན་ཕོ་བྲང་གི་ཨ་ནི་ཅིག་ད་བཀའ་དྲུང་ལོ་རྒྱུས་ཀྱི་ནང་བཞིན་ལྡན་པའི་དགའ་ལྡན་ཕོ་བྲང་གི་ད་བཀའ་དྲུང་མཐའ་མ་དེ་ཡང་ད་ཆགས་བསྡད་འདུག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་ངས་ཁ་ཚ་དགོས་གཏུགས་ཀྱི་འབྲེལ་བ་ཅིག་ང་ལས་བྱེད་པ་དེ་ཚོ་ཆགས་ཡོང་གི་ཡོད། གང་ལ་ཟེར་ན་ལས་བྱེད་པ་ཟེར་མཁན་དེ་ངས་ཡང་ད་ག་ཚོད་ང་རང་ལས་བྱེད་ལ་ཐོན་པའི་རྒྱུ་མཚན་ཤེས་ཀྱི་མེད། གཞུང་གཅིག་ཚགས་ཚུད་པོ་བཅུག་དགོས་ཀྱི་ཡོད་ན། གཞུང་གི་ལས་བྱེད་པ་དེ་ཚོ་གསོ་སྐྱོང་བྱ་བ་རེད། གཞུང་གི་སྒལ་ཚིགས་ལྟ་བུ་དེ་ལས་བྱེད་པ་རེད། ལས་བྱེད་པ་དེ་ཚོའི་གི་བདེ་བ་སྡུག་བསྔལ་ཐོག་ལ་ཡ་ང་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཅིག་ང་ལ་འོས་འབབ་བྱེད་དགོས་འདུག་ལ་ཞབས་ཕྱི་ཞུ་གི་ཡིན། ཨ་ནི་གལ་ཆེ་གི་དབུས་གཙང་ཆོལ་ཁའི་མང་ཚོགས་ཀྱི་འོས་ཤིག་ལེན་དུས་ཙམ་ནས་མང་ཚོགས་ཀྱི་རེ་བ་ག་རེ་གནང་བཞག་པ་དེ་གས་ནི་ཨ་ཁ་ཁ་ཁོ་ལ་འོས་བླུགས་ཀྱིན་འཕྲོ་བརླག་ཕྱིན་འདུག་བ་མེད་པ་ཞིག་ཡོད་ཐུབ་ཀྱི་རེད་བསམ། ལགས་ལགས་སོ། ཐུགས་རྗེ་ཆེ། ཟླ་བ་རིན་ཆེན་ལགས། ལགས་རེད། ཐུགས་རྗེ་གནང་། ད་མཇུག་སྡོམ་དེ་ལ་ཡ་གསན་གཟིགས་གནང་མཁན་བོད་མི་ཡོངས་རྫོགས་ལ་ཡ་ད་ག་འདྲ་ང་དེ་བོད་མི་གི་ཨ་ནི་ཅིག་གི་ད་འཐུས་མི་ཅིག་དང་ཨ་ནི་ཅིག་གྲོས་ཚོགས་ནང་ལ་ཡ་ཚབ་བྱས་བྱས་འགྲོ་མཁན་ཟེར་དུས། ད་དེ་ལ་ཡ་ག་འདྲ་གྲོས་ཚོགས་ཀྱི་ཨ་ནི་འགྲོ་ཡ་དེ་ལོ་ལྔའི་ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ཚང་མ་དེ་ཕལ་ཆེར་ཞུ་ཐུབ་ཡ་ཁག་པོ་རེད། བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཞེ་པོ་ཅིག་དང་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་པ་དེ་གསལ་པོ་རེད། ད་ང་ཙམ་མ་རེད། དེ་ཁོ་རང་ཚོ་ལ་ཡོད་རེད། ད་དེ་ཡིན་དུས་ངས་ད་ལྟ་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། འདས་པའི་སོ་སོ་དུས་ཚོད་ཀྱི་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ལས་ཀ་རྐྱང་རྐྱང་ཅིག་བྱས་བྱས་བྱས་སོ་སོས་གང་ཐུབ་ཅི་ཐུབ་ཞུས་ཡོད་བྱས་བྱས་དང་པོ་དེ་ངས་འདི་ཞུ་གི་ཡིན། གཉིས་པ་དེ་ལ་ཡ་ང་སྤྱི་འཐུས་ལ་ཡ་སླེབས་པ་ཡིན་ན། དམ་བཅའ་བརྟན་ཤོས་དེ་ག་རེ་ཟེར་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་དང་མ་འགལ་བ་དང་དགོངས་པ་མ་དཀྲུག་ཡ་གི་དམ་བཅའ་བརྟན་པོ་ཡོད། ཆོལ་གསུམ་གཅིག་སྒྲིལ་གྱི་གཏོར་བཤིག་ཐོག་ལ་ཡ་སྲོག་ཕྱིན་པ་ཡིན་ནའི་སྤྲད་ཡ་གི་གྲ་སྒྲིག་ཡོད་ཅེས། འདི་གཅིག་ཞུ་ན་བསམ་སོང་། གཞན་པའི་ང་འདི་ལ་ཞུ་ཡ་གང་ཡང་མེད་ཅེས་ཞུ་ཡ། ཐུགས་རྗེ་གནང་། ལགས་ལགས་ལགས་སོ། ད་རྣམ་པ་ཚང་མ་གིས་ད་རིང་གི་ང་ཚོའི་བགྲོ་གླེང་འདི་དཔེ་མི་སྲིད་གྲ་རྒྱས་པོ་ཡག་པོ་བྱུང་སོང་། སྤྱིར་བཏང་གི་ད་ད་རིང་ང་ཚོའི་བགྲོ་གླེང་རིམ་པ་འདི་ནང་ལོགས་ཡིན་པ་ཡིན་ནའི་དམིགས་བསལ་གྱི་ད་ནི་དབུས་གཙང་ཆོལ་ཁའི་ངོས་ནས་ཡིན་པ་ཡིན་ན་ཐུགས་ཁུར་ཆེན་པོ་གི་ཐོག་ནས་མཉམ་ཞུགས་གནང་མཁན་ད་ལྟ་གོང་དུ་ང་ཚོས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཚོགས་ཐེངས་གཉིས་ཆར་གྱི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ཚོགས་མི་མང་པོ་ཅིག་ཕེབས་ཡ། ད་ལྟ་ཡིན་པ་ཡིན་ནའི་ཕེབས་ཡ། འབྱུང་འགྱུར་གྱི་ང་ཚོ་ད་དབུས་གཙང་ཆོལ་ཁའི་གི་ཐོག་ནས་ང་ཚོ་བགྲོ་གླེང་ཁྲིད་ཡོད་རེད། དེའི་ཐོག་ནས་ཡིན་པ་ཡིན་ནའི་རིམ་པས་ཀྱི་མི་མང་པོ་ཕེབས་ཡ་གི་དེ་ད་ཅིག་ལས་རིམ་ཅིག་བསྒྲིགས་བཞག་ཡོད། དེ་བྱེད་དུས་ཨ་ནི་འབྱུང་འགྱུར་གྱི་ང་ཚོ་ད་ཅིག་གོང་དུ་སྐལ་ལྡན་ལགས་གསུངས་པ་ནང་བཞིན་བྱས་ནས་ཨ་ནི་3པའི་11་ཉིན་མོ་དེ་དམིགས་བསལ་གྱི་སྲིད་སྐྱོང་གི་བགྲོ་གླེང་ཅིག་ཡོད། དེ་ནང་བཞིན་གྱི་ཨ་ནི་བཞུགས་མོལ་གྱི་དཔྱད་ཞིབ་ལེ་ཚན་དེ་འདྲས་ཡོད། དེ་འདྲས་བྱེད་དུས་རྣམ་པ་ཚང་མ་ང་ཚོ་ད་རིང་ལས་རིམ་འདི་ནང་མཉམ་ཞུགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། རེད། ད་ངས་བཅར་འདྲི་གསུངས་ནང་བཞིན་ཨ་ནི་རྣམ་པ་ཚོ་ད་དབུས་གཙང་སྤྱི་འཐུས་ནང་ནས་མི་20འི་ནང་ལོགས་ལ་ཕེབས་པ་རེད། མི་20འི་ནང་ལོགས་ནས་རྣམ་པ་ཚོ་ད་མི་ཕྱག་ལས་དང་དེ་མང་པོ་ཡོད་རེད། དེ་རིང་འདིར་ཕེབས་པ་བགྲོ་གླེང་འདི་མི་མང་གི་ཆེད་དུ་གལ་ཆེན་པོ་ཅིག་རེད། ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་གོང་ཞུས་ནང་བཞིན་ང་ཚོའི་བགྲོ་གླེང་གི་རིམ་པ་འདི་གའི་འདི་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཡང་མུ་མཐུད་བྱས་ཡོད། ད་སང་ཉིན་བོད་མིའི་སྒེར་ལངས་ཉིན་མོ་གསུམ་བཅུའི་དུས་དྲན་རེད། ཨ་ནི་གསུམ་བཅུའི་དུས་དྲན་རྗེས་ཀྱི་ཚེས་པ་11་ཉིན་ཀ་དེ་ལ་ཡ་གོང་ལ་ཞུས་པ་ནང་བཞིན་སྲིད་སྐྱོང་འོས་མི་གཉིས་ཀྱི་ད་བགྲོ་གླེང་ཕལ་ཆེར་མཐའ་མ་དེ་ཆགས་ཀྱི་རེད། འདི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་གོ་སྒྲིག་ཞུ་གི་ཡོད། ཚོགས་ཡུལ་འདི་ཟློས་གར་ཚོགས་པ་ལ་ཡིན། ཡིན་པ་ཡིན་ནའི་མང་ཚོགས་ཀྱིས་འདི་བརྙན་འཕྲིན་དང་ཨ་ནི་རྗེས་ཀྱི་རླུང་འཕྲིན་གྱི་ལས་རིམ་རེད། ལྷག་པར་དུ་ཨ་ནི་ Radio Free Asia www.org ཐད་ཀར་ཡོང་གི་རེད། ཡི་གེ་བགྲོ་གླེང་གི་ཚར་བའི་རྗེས་ལ་ང་ཚོ་བགྲོ་གླེང་གི་ནང་དོན་ལ་ཡང་དཔྱད་ཞིབ་ཀྱི་ཨ་ནི་ཡང་གླེང་མོལ་འདི་འདྲས་བྱེད་ཞུ་གི་ཡོད། ཡིན་དུས་ཙམ་པ་རྣམ་པ་ཚོས་ང་ཚོའི་ལས་རིམ་འདི་གའི་འདི་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ཡང་མགྱོགས་པོ་མཇལ་ཡོང་།